འདུན་རིན་པོ་ཆེ་ང་རང་ཚོ་ད་སྔ་འགྱུར་རྙིང་མ་པ་གི་ད་དབུ་འཛིན་དང་ཤོས་ཆགས་ཀྱི་ཡོད་རེད་བ། པཱ་ལགས་དང་ངའི་སྤོ་བོ་ཐམས་ཅད་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སློབ་མ་བྱས། ཨ་ནི་ང་ཆུང་དུས་ནས་ད། ང་ཚོ་གི་ད་དྲ་རྒྱ་ནང་དང་ཅིག་མཐོང་མཐོང་པ་འདྲ་བོ་ཞིག་རེད། བླ་མ་གི་ཁྲོམ་མ། ཁྲོམ་མ་ཟེར་རོ། ཁྲོམ་མ་སྒང་ལ་མང་པོ་ཅིག་ད་སློབ་ཕྲུག་ཡོད་སྐྱོ་དང་ཁྲོམ་མ་གི་སློབ་མ་ཡོད་སྐྱོ་དང་ཁྲོམ་མ་སྒང་ལ་ཅིག་ཆོས་གསུང་སྐྱོ་དེ་འདྲ་མང་པོ་འདུག་བ་བླ་མ། ཆོས་དེ་ཁོ་ཚོ་ག་ཅིག་རེད་ཟེར་ད། བྱུང་སང་ཁོ་ཚོ་ནས་བྱུང་བ་རེད། ང་ཚོས་ཁོ་ཚོ་ལ་ཕར་རྩིས་སྤྲད་ཟེར་ན་ལ་ཡ་ཞུ་རོ། ཆོས་དེ་ངོ་སྤྲོད་བྱས་ཏེ་གལ་ཆེན་པོ་ཅིག་རེད་འདུག་ཟེར། ག་ཅིག་ང་རང་སྐད་ཞེ་དྲག་ཤེས་ཀྱི་ཡོད་མ་རེད། ཧིན་དི་སྐད་ཡང་ངས་མི་ཤེས། ཨིན་ཇི་སྐད་ཡང་ངས་མི་ཤེས་དུས་སྐབས་སུ་ལ་ད་ངེད་ཀྱི་གདུལ་བྱ་འདྲ་བོ་དེ་བོད་པ་གཅིག་པོ་ཅིག་རེད་འདུག་ཨ་བསམ་ནས། དེ་ནས་བོད་པ་རང་ལ་ངེད་ཀྱི་ད་བདུན་པ་ལྔ་པ་འདི་སྐབས་སུ་ལ་ཨོ་རི་ས་ནང་ལོགས་ལ་ཨ་ནི་གསང་སྔགས་ཀྱི་ཆོས་ཨོ་རི་ས་ལ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་དུས་རབས་ལྔ་པ་དྲུག་པ་བདུན་པ་བརྒྱད་པ་བར་དུ་ལ་ཨ་ནི་འདི་སྐབས་སུ་ལ་དེ་ནས་བོད་ལ་ཡང་དུས་རབས་བརྒྱད་པའི་སྟེང་ལ་ཨ་ནི་བོད་ལ་ཡང་གུ་རུ་རིན་པོ་ཆེ་ཕེབས་ནས། ཨ་ནི་ས་ལུ་བ་རི་མ་བཞེངས་དགོས་པའི་གི་ད་ཅིག་གང་ཞིག་གལ་ཆེན་པོ་ཡིན་ན། ཨ་ནི་འདི་བླ་མ་ལ་ཅིག་བཞེངས་ཡས་ཀྱི་ཅིག་དམིགས་ཡུལ་དེ་འདྲ་ག་འདྲས་ལ་ཅིག་ག་ལ་འཁྲུངས་ཡིན་ན། དེ་ནི་འདི་བཞེངས་དུས་ཙམ་པ་ལ་ཡང་ཅིག་དཀའ་ངལ་གདོང་ལེན་བྱེད་མཁན་མང་པོ་ཞིག་ཡོད་རེད་བ་བླ་མ། ཨ་ནི་འདི་འདྲས་དཀའ་ངལ་དེ་འདྲས་ག་འདྲས་ལ་ཅིག་བྱུང་ཡིན་ན། གཏམ་གླེང་གི་ལེ་ཚན་འདི་ནི་FNV་ཡིས་གཙོ་སྐྱོང་གནང་ཞིང་གདན་ཞུའི་སྐུ་མགྲོན་རྣམ་པས་དགོངས་ཚུལ་མཉམ་སྤྱོད་བྱས་པ་བརྒྱུད་འོད་ལ་ཕབ་རྒྱུའི་བརྩམས་པའི་མིག་དཔེ་བཞིན་དོན་དུ་ཕྱི་ནང་ཀུན་གྱི་གསན་གཟིགས་གནང་མཁན་ཡོངས་ལ་ཕྲན་བུའི་བློ་སྐྱེད་ཡོང་བ་ཞིག་དང་། དེ་ལྟར་མ་བྱུང་ན་གཙོ་གནད་ཆེ་བའི་གནད་དོན་ཁག་ལ་མཚམས་འདི་ནས་ས་བཅད་མ་གཏོང་ཙམ་ཞིག་གི་ཚུལ་དུ་ཁ་བརྡ་བྱས་པ་ཞིག་ལ་ངོས་འཛིན་བྱས་ཀྱང་མ་ཆོག་པ་མེད། སྟོང་ཉིད་སྙིང་རྗེ་གཟུགས་སུ་བཅུག་པའི་ལམ། ཆོས་རྗེ་སྲས་མཆོག་གངས་ལྗོངས་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། ཐོག་མ་དེ་ལ་རྒྱ་གར་རྒྱལ་ས་ལྡི་ལི་དུ་ཆགས་པའི་འཚེ་བ་མེད་པའི་ཉམས་ཞིབ་ལྟེ་གནས་ཁང་། ཡང་ན་Foundation of Non-Violent Alternative་ནས་རིགས་གཅིག་གི་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག། དེ་རིང་གི་ང་ཚོའི་གི་གཏམ་གླེང་གི་ལེ་ཚན་ནང་བསྟན་འགྲོ་ཡོངས་ཀྱི་ལྷག་བསམ་ཅན་བླ་མ་བསོད་ནམས་བཀྲ་ཤིས་རིན་པོ་ཆེ་མཆོག་དང་ལྷན་དུ་གླེང་མོལ་ཞུ་གི་ཡིན་པ་དང་། དེ་རིང་གི་གླེང་མོལ་གྱི་བརྗོད་གཞི་གཙོ་བོ་ནི་ཟངས་མདོག་དཔལ་རི་རིན་པོ་ཆེ་མཆོག་དང་ཁྲོམ་མ་དང་བླ་མ་ཁོང་རིགས་ཀྱི་མཛད་པ་འཕྲིན་ལས་ཀྱི་སོགས་ལ་གླེང་མོལ་ཡིན། བླ་མ་བཀྲ་ཤིས་བདེ་ལེགས། དང་པོ། བཀྲ་ཤིས་བདེ་ལེགས། ང་ཚོའི་གི་གླེང་མོལ་ནང་རྒྱ་གར་གྱི་གཟིགས་མོ་བ་མང་པོ་ཡོད་དུས། ང་ཚོས་གི་ཅིག་ཨིན་སྐད་ཐོག་ལ་ཁ་ཤས་ཅིག་ཚིག་ཁ་ཤས་ཅིག་ཞུ་བཞག་གི་ཡིན། So today here we are gathered here for a future conversation series with the Lama Sonam Tashi Rinpoche Mchog. Then I will go briefly with the introduction of the Zangdok Pelri project. Zangdok Pelri, the glorious copper color mountain, is a pure land of Guru Padmasambhava, the great master who brought Vajrayana Buddhism to Tibet. The Zangdok Pelri project and monastery are not merely a physical undertaking, they are scale manifestation of Guru Rinpoche's pure land on earth. Rooted in the aspiration of Dudjom Tersar lineage, this living mandala embodies devotion, preservation, and the collective aspiration to benefit all sentient beings. Located at the Dudul Rabdey Ling Monastery in Odisha, India, founded by His Holiness Dudjom Jigdal Yeshe Dorje and now led by Lama Sonam Tashi Rinpoche. Zangdok Pelri is envisioned as a spiritual hub for the global Nyingma, especially Dudjom Tersar and the Chöd initiatives. Since its inception in 2017, the project has overcome many challenges due to the remote location and complexity. Today, nearly 50% or more than, I think, 80% is now complete. So it is in the brink of completion. ཨ་ནི་དེ་རིང་ང་ཚོ་གླེང་མོལ་ནང་ནི་ད་ང་ཚོ་དྲི་བ་ཁ་ཤས་ཅིག་བླ་མ་བསོད་ནམས་བཀྲ་ཤིས་མཆོག་དང་ང་ཚོ་གི་དྲི་བ་ཁ་ཤས་ཅིག་ང་ཚོ་ཞུ་གི་ཡིན། དང་པོ་དེ་ལ་བླ་མ་བསོད་ནམས་བཀྲ་ཤིས་རིན་པོ་ཆེ་མཆོག་གིས་ཅིག་ངོ་སྤྲོད་དང་ཨ་ནི་བདུད་འདུལ་རབ་བརྟན་གླིང་དང་དེ་དང་མཉམ་དུ་གི་ཨ་ནི་ཅིག་བདུད་འདུལ་རབ་བརྟན་གླིང་དང་གཞིས་ཆགས་ཨོ་རི་ས་གི་བར་གྱི་ལོ་རྒྱུས་དང་། ཨ་ནི་དེ་དང་མཉམ་དུ་ད་ལྟའི་གི་དགོན་པའི་གི་ནང་ལ་གྲྭ་པ་ག་ཚོད་ཡོད་ན། ཨ་ནི་སློབ་དཔོན་ཐོན་ཚར་མཁན་ག་ཚོད་ཡོད་ན། ཨ་ནི་དེ་དང་མཉམ་དུ་ཨ་ནི་ད་ད་ལྟ་གྲྭ་པ་ག་ཚོད་ཡང་སློབ་སྦྱོང་བྱས་དང་བྱེད་བཞིན་པ་ཡིན་ན། ང་འདི་ཅིག་བླ་མ་ལ་བཀའ་འདྲི་ཞུ། ཁྱེད་རྣམ་པ་གི་ཚོགས་པ་ལས་བྱེད་རྣམ་པ་རྒྱབ་སྐྱོར་གནང་མཁན་ལྷག་པར་དུ་གཟིགས་མོ་དེ་གཟིགས་མཁན་ཐམས་ཅད་ལ་ཡང་དང་པོ་ངའི་ངོས་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ད་ལན་ཁྱེད་རྣམ་པ་གིས་འདི་ལྟ་བུ་ཅིག་གོ་སྒྲིག་གནང་ནས་ད་ཅིག་ཨོ་རི་ས་གཞིས་ཆགས་ནང་ལོགས་ལ་ཡང་ཟངས་མདོག་དཔལ་རི་ཨ་ནི་སྐོར་གྱི་སྐོར་ནས་ད་མི་མང་པོ་ཅིག་ཧ་གོ་གི་ཡོད་མ་རེད། ཡིན་ནའི་ད་འདི་འདྲ་འདྲ་བོ་ཅིག་གནང་འོང་ན་མི་མང་པོ་ཅིག་ལ་ཡང་ཧ་གོ་རྟོགས་སྤེལ་ལ་དཔེ་མི་སྲིད་པའི་གལ་ཆེན་པོ་ཡོད་དུས་འདི་ལྟ་བུ་གོ་སྒྲིག་གནང་བ་དེ་ལ་ཨ་ནི་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་དང་པོ་གི་ཁྱེད་རང་གི་དྲི་བ་དེ་ལ་ངའི་སྐོར་ཅིག་ལབ་འདུག་ཨ། ད་ང་འདྲ་བོ་བྱས་ན་ཨོ་རི་ས་གཞིས་ཆགས་རང་ནས་འཚར་ལོངས་བྱེད་ཕྱོགས་ད་སྤུ་གུ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཆུང་དུས་ནས་ངའི་ཕ་མ་ཚང་མ་ཨ་ནི་ད་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་སློབ་མ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ང་རང་ཚོ་ད་སྔ་འགྱུར་རྙིང་མ་པ་གི་ད་དབུ་འཛིན་དང་ཤོས་ཆགས་ཀྱི་ཡོད་རེད་བ། ཨ་ནི་དེ་འདྲ་ཡིན་དུས་དེ་ངའི་པཱ་ལགས་དང་ངའི་སྤོ་བོ་ཐམས་ཅད་ སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སློབ་མ་བྱས། ཨ་ནི་ང་ཆུང་དུས་ནས་ད་བདུད་འཇོམས་རིན་པོ་ཆེ་དགོན་པ་ལ་ཡ་ཕུལ་བཞག་པ་ཅིག་དེ་འདྲ་རེད། ད་ཆུང་དུས་ནས་དགོན་པ་ད་ག་རང་ནས་འཚར་ལོངས་བྱས་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཨ་ནི་ད་དགོན་པ་འདིའི་སྐོར་འདྲ་བོ་ཅིག་ཡང་ཞུ་བ་འདྲ་བོ་བྱས་ན། ཨ་ནི་ད་དགོན་པ་འདི་སྤྱི་ལོ་1963་ལོ་ལ་ཡ་ཨ་ནི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ལ་གོང་ས་མཆོག་རྒྱལ་དབང་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་གིས་དེ་ནས་ད་ང་རང་ཚོ་སྤྱི་ལོ་1959་ལོ་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་དབུས་ཁྲིད་ནས་ཨ་ནི་ཆོས་བརྒྱུད་རིས་སུ་མ་ཆད་པའི་བླ་ཆེན་ཐམས་ཅད་རྒྱ་གར་ལ་བཙན་བྱོལ་ཕེབས་པ་རེད་བ། ཨ་ནི་59་ལོ་ལ་ཕེབས་ཡོང་དུས་ཨ་ནི་60་གྲངས་ནང་61 62་ནང་ཨ་ནི་གོང་ས་མཆོག་གིས་ད་ང་རང་ཚོ་རྙིང་མ་པ་གི་ད་སློབ་སྦྱོང་བྱེད་ས། གུ་རུ་རིན་པོ་ཆེ་གི་ད་སློབ་སྦྱོང་བྱེད་ས། རྙིང་མ་པ་གི་སློབ་སྦྱོང་བྱེད་ས་ཅིག་ལྟེ་གནས་ཅིག་ད་འཚོལ་སྒྲུབ་ཅིག་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ལ་ཡ་ཨ་ནི་གསུང་བ་ནང་བཞིན་གྱི་ཨ་ནི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གཞིས་ཆགས་འདི་ཨ་ནི་ད་ཅིག་དང་པོ་བཙུགས་ཏེ་དེ་ག་རེ་ལབ་ན་ཨ་ནི་ང་རང་ཚོ་ད་རྙིང་མ་པ་གི་ད་ཅིག་སློབ་མ་རེད། རྙིང་མ་པ་གི་ཉམས་ལེན་བྱེད་ས་འདྲ་བོ་ཞིག་ད་ལོ་རུ་འདྲ་བོ་ཅིག་གོང་ས་མཆོག་གི་བཀའ་ཕེབས་པ་ནང་བཞིན་གྱི་ཨ་ནི་དེ་ནང་བཞིན་ནི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཨོ་རི་ས་ལ་ཕེབས་ནས་ཨ་ནི་བདུད་འཇོམས་རིན་པོ་ཆེ་གི་སློབ་མ་དང་མང་པོ་ཅིག་ད་དེ་ནང་བཏང་ནས་དེ་ནས་གཞིས་ཆགས་དེ་བཙུགས། ད་ག་ཟེར་བ་དགོན་པ་དེ་ཕྱག་བཏབ་གནང་བྱས། ཨ་ནི་དེ་ནས་ད་ལྟ་བར་དུ་ལ་ཡ་ད་ག་རེ་ཟེར་དགོས་རེད། མི་མང་དང་ང་ཚོ་བར་འབྲེལ་བ་འདྲ་བོ་ཅིག་ཞུ་བ་འདྲ་བོ་བྱས་ན་དཔེ་མི་སྲིད་ཡག་པོ་རེད། ཨ་ནི་དཔེ་འདྲ་བོ་བྱས་ན་ད་དགོན་པ་དེའི་ནང་ལོགས་ལ་ཡ་ཚོགས་པ་འདྲ་བོ་ད་སྒྲུབ་མཆོད་ཚོགས་ཡ་ཡིན་ན་འདྲ། ཨ་ནི་ཅིག་ཚོགས་པ་འདྲ་ཚོགས་དགོས་ཡིན་ན་འདྲ། ཡང་དགོན་པ་དེ་ཅིག་ཡར་རྒྱས་འདྲ་བོ་བཏང་དགོས་ཡ་དེ་འདྲས་ད་ཅིག་ཅིག་བྱེད་དགོས་ན་མི་མང་ཚོ་གི་ཅིག་དང་བླངས་བྱས་ནས་ཕེབས་ཡོང་མཁན་དེ་འདྲས་ཡོད་རེད། ཡང་མི་མང་ཁ་ཤས་ཀྱིས་སྦྱིན་བདག་གནང་། ཨ་ནི་མི་མང་ཁ་ཤས་ཀྱིས་ད་ང་ཚོ་དགོན་པ་གི་མ་ལབ་ན་མ་ལབ་རེད་མ་གཏོགས་ལབ་ཚར་ན་མི་མང་གིས་རོགས་པ་བྱེད་རྐྱང་རེད། ཨ་ནི་དེ་འདྲས་ཡིན་དུས་ག་ཚོད་མི་མང་དང་ད་དགོན་པ་གྲྭ་པ་ངོས་ནས་མི་ཤི་ན་འདྲ་མི་ན་ན་འདྲ་ག་རེ་བྱེད་ན་ཞབས་བརྟན་བྱེད་འོང་ན་གྲྭ་པ་ཚོ་གིས་གནང་གི་ཡོད་རེད། བླ་མ་ཚོ་ཕེབས་ཀྱི་ཡོད་རེད། མི་མང་ཚོ་ཡིན་ན་པའི་ཡིན་ཤག་ཤག་བྱས་ནས་ད་དགོན་པ་ལ་ཡ་ག་ཅིག་གང་རག་གང་དྲག་དྲག་གང་ཐུབ་ཐུབ་ཁ་ཤས་ད་སྔོན་མ་འདྲ་བོ་དུས་ཚོད་ཅིག་ལ་གྲྭ་པ་ཁ་ཤས་ལ་མི་མང་གི་སྦྱིན་བདག་ཡོད་རེད། གྲྭ་པ་རེ་རེ་ལ་མི་མང་སོ་སོ་འདི་ངའི་སྦྱིན་བདག་བྱེད་ཀྱི་ཟེར། ལོ་རེ་རེ་ལ་དུག་ལོག་འདྲ་བོ་སྤྲད་ཡ་འདྲ་བོ་རེད། པོ་ཀེཊ་མ་ནི་སྤྲད་ཡ་འདྲ་བོ་དེ་འདྲས་གནང་མཁན་དེ་འདྲས་ཡང་ཡོད་རེད། དེ་འདྲས་ཡིན་དུས་ད་ཟངས་མདོག་དཔལ་རི་བཞེངས་པའི་སྐབས་སུ་ཡིན་ན་མི་མང་ཚོ་དངོས་གནས་དྲང་གནས་དེ་ལ་ག་རེ་ཟེར་དགོས་རེད། ཁ་ཤས་གླ་མེད་སླེབས་ནས་ལས་ཀ་བྱེད། གཟུངས་འབྲི་ཡ་རེད། ཅིག་ཅིག་ལས་ཀ་སེ་ལེབ་སླེབས་པའི་སྐབས་སུ་ལས་ཀ་བྱེད་ཡ་རེད། དཔེ་མི་སྲིད་པའི་སོ་སོ་འགྲོ་ཐུབ་ན་འགྲོ། འགྲོ་མ་ཐུབ་ན་བས་རྒྱ་གར་མི་བཏང་ནས་ལས་ཀ་བྱེད་ག་གླ་ཆ་སྤྲད་དེ་འདྲས་བྱེད་སྟངས་བྱེད་ཡོད་རེད། དེ་འདྲས་མ་ཚད་དེ་ནི་ཟངས་མདོག་དཔལ་རི་གི་ཆེད་དུ་དཔལ་འབྱོར་འདོད་དགུའི་ཆེད་དུ་ལ་ཡ། ཨ་ནི་ལོ་རེ་རེ་ལ་དེ་ནས་དེ་ང་རང་ཚོ་ཨོ་རི་ས་ལ་ཡ་གཞིས་གྲོང་གསུམ་པ་ནང་ལོགས་ལ་ཡ་གཞིས་གྲོང་གསུམ་པ་གི་ཨ་མ་ཚོགས་པ་རེད། གཞིས་གྲོང་གསུམ་པ་གི་དམག་མི་དྭང་ཟུར་ཚོགས་པ་རེད། གཞིས་གྲོང་གསུམ་པ་གི་པན་ཇབ་བོ་ཚོགས་པ་རེད། ཕོ་གསར་ཚོགས་པ་རེད། དེ་དམག་མི་ཚོགས་པ་རེད། ཁོ་ཚོ་ཚང་མ་གོ་སྒྲིག་བྱས་ནས་འདི་ལ་ཡ་དཔལ་འབྱོར་འདོད་དགུའི་བྱེད་དུས་སྐབས་སུ་གཞིས་ཆགས་ཁག་ཀེམ་ལྔ་མི་སླེབས་ནས་འདི་ལ་ཡ་མཉམ་ཞུགས་བྱས་ནས་དེ་འདྲ་བྱེད་ཀྱི་ཡོད། དེ་ཙམ་མ་ཡིན་པའི་ཁ་སང་ང་ཨ་རི་ལ་འགྲོ་བའི་སྐབས་སུ་ཡིན་ན་ཕེབས་ཁོ་ཚོ་གི་དཔལ་འབྱོར་འདོད་དགུ་དེ་འདྲ་གནང་གི་རེད། ཡང་སུད་སི་ལ་ཡིན་ན་དེ་འདྲ་གནང་། ཨ་ནི་སོ་སོ་དེ་ནི་ཨ་རི་ལ་ཀ་ལི་ཧྥོར་ནི་ཡ་ལ་ཡིན་ན་དེ་འདྲ་ཁོ་རང་ཚོ་ཨོ་རི་ས་ཟུར་པ་དེ་ཚོ་ཡོད་རེད་བ། དེ་འདྲ་གི་དཔལ་འབྱོར་འདོད་དགུ་དེ་འདྲ་བྱས་ནས་ཡང་དེ་དཔལ་འབྱོར་དེ་ལ་བཏང་། དེ་བྱས་ནས་ད་གང་ལྟར་མི་མང་དང་ང་ཚོ་བར་ལ་དཔེ་མི་སྲིད་པའི་འབྲེལ་བ་ཡག་པོ་རེད་ཞུ་ཡ་ཡིན། ལགས་སོ། དེ་ནས་མཐའ་མ་དེ་ལ་དེ་ནས་དེ་ལ་ད་ལྟ་སློབ་སྦྱོང་བྱེད་མཁན་ག་ཚོད་ད་ལྟ་ཐོན་སྡོད་ཀྱི་ཡོད་རེད། དེ་ནས་སློབ་སྦྱོང་གནང་སྟངས་ག་འདྲ་ག་འདྲ། ད་དེ་ལ་འདྲ་བོ་བྱས་ན་གྲྭ་པ་མང་པོ་ཅིག་ད་བལ་ཡུལ་ནས་རེད། བལ་ཡུལ་ནས་ཆགས་ཀྱི་ཡོད་རེད། ཨ་ནི་འབྲུག་ནས་ཆགས་ཀྱི་ཡོད་རེད། ཨ་ནི་དེ་ལ་ཡང་ད་ད་ལྟ་བར་དུ་ལ་ད་ལྟ་ང་རང་ཚོ་རིག་གནས་དང་རྒྱལ་རབས་དང་གཞུང་དང་ཆ་ཚང་ཡོད་རེད་ལ། ཨ་ནི་དཔེ་འདྲ་བོ་བྱས་ན་ད་གཞི་རིམ་གྱི་སློབ་གྲྭ་འདྲ་བོ་བྱས་ན་ཡན་ལག་གི་ད་ག་ད་ཀ་ཁ་འཛིན་གྲྭ་ནས་བྱས་ནས་ཨ་ནི་འཛིན་གྲྭ་8་པ་བར་དུ་ལ་ཡ་ཨ་ནི་བོད་ཡིག་གི་སློབ་ཚན་དང་ཆོ་ག་དང་ཨ་ནི་མདོས་དང་གློག་ཀླད་དང་རྩིས་དང་འཆམ་དང་ད་དེ་ནས་འདྲ་མི་འདྲ་སྦྱང་ཡ་ཡོད་རེད། ཁོ་ཚོ་ལོ་8་བར་དུ་ལ་དེ་འདྲས་སྦྱང་། དེ་ལོ་8་རྗེས་ལ་དེ་ནས་ཡང་ལོ་གཅིག་སྔོན་འགྲོ་བཏང་དགོས་རེད། སྔོན་འགྲོ་བཏང་། ཨ་ནི་སྔོན་འགྲོ་བཏང་ཚར་བའི་རྗེས་ལ་གཞི་ནས་དེ་ནས་བཤད་གྲྭ་འགྲོ་དགོས་རེད། བཤད་གྲྭ། བཤད་གྲྭ་ལོ་རིམ་དང་པོ་ནས་ལོ་རིམ་9་པ་བར་དུ་ལ། ད་ལྟ་བར་དུ་སློབ་དཔོན་ང་ཚོ་འདི་དགོན་པ་རང་ནས་ད་ཐོན་བཞིན་པའི་སློབ་དཔོན་དྲུག་ཙམ་ཐོན་ཡོད་རེད། སློབ་དཔོན་དྲུག་ཙམ་ཐོན་ཡོད་རེད། ད་ལྟ་སློབ་དཔོན་ཁ་ཤས་ད་ལྟ་མཚམས་ཁ་ཤས་མཚམས་ལ་བསྡད་ཡོད་རེད། ཁ་ཤས་ད་ལྟ་ང་རང་དེ་ནང་བསྡད་ནས་ཁ་ཤས་ཀྱིས་བཤད་གྲྭ་གི་ཚོགས་གཙོ་གི་ལས་འགན་འཁྱེར། ཁ་ཤས་ཀྱིས་ད་ནི་སྤུ་གུ་ཚོ་ལ་ད་གང་ལྟར་དེ་ལ་བསྡད་མཁན་ཚང་མ་ཨ་ནི་ཡང་སྤུ་གུ་ཆུང་བ་ལ་མར་འཛིན་གྲྭ་ཁྲིད། འཛིན་གྲྭ་ཁྲིད་ཡང་ཞབས་ཏོག་ཞུ་གི་ཡོད་རེད། ཁོ་རང་ཚོ་རང་གི་ཁང་པ་ལ་ཡང་ཞབས་ཏོག་ཞུས་ནས་ད་སོ་སོ་འཚར་ལོངས་དང་སློབ་སྦྱོང་བྱེད་ས་སོ་སོ་བསྡད་ཡིན་དུས་སྐབས་སུ་ལ་སོ་སོ་ངོས་ནས་པའི་སོ་སོ་ད་སྤུ་གུ་གསར་པ་དེ་ཚོ་ལ་ཡང་མར་སློབ་སྦྱོང་སྤྲད་ཡ་རེད། ཆ་ཚང་ཁོ་རང་ཚོ་གི་ད་ཡང་ཞབས་ཏོག་དེ་འདྲ་གནང་ནས་བཞུགས་དང་བཞུགས་བཞིན་པ་འདྲ་བོ་རེད། ད་ལྟ་དེ་ལ་ཡང་དགོན་པ་ནང་ལོགས་ལ་ གྲྭ་པ་དང་ཚང་མ་བརྩིས་འོང་དུས་90་འདྲ་བོ་ཅིག་ཡོད་རེད། 90་ཙམ་དེ་བཞུགས་བསྡད་ཀྱི་ཡོད་རེད། ཨ་ནི་ད་ད་ལྟ་དུས་ཚོད་ཡིན་ན་ད་ཡང་འཛིན་གྲྭ་ཆ་ཚང་ཡང་རང་འཇགས་ཡང་འགོ་བཙུགས་ནས་ཡང་ཕྱིན་བོད་ཟླ་10་པ་བར་དུ་ལ་ད་ཡང་འཛིན་གྲྭ་ཆ་ཚང་མུ་མཐུད་འགྲོ་གི་ཡང་བོད་ཟླ་10་པ་བྱས་ནས་ལོ་འཁོར་ཡིག་ཚད་བཏང་དེ་འདྲ་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་འདྲ་བོ་ཞིག་བླ་མ་དྲི་བ་གཉིས་པ་དེ་ལ་ངས་འདི་ཅིག་ཞུ་དགོས་བསམ་སོང་བླ་མ། ད་ནི་སང་ཏོ་པ་རི་དགོན་པ་བཞེངས་དགོས་པའི་གི་ད་འདི་གང་གི་གལ་ཆེན་པོ་ཡིན་ན། འདི་བླ་མ་ལ་ཅིག་བཞེངས་ཡས་ཀྱི་ཅིག་དམིགས་ཡུལ་འདྲ་བོ་དེ་འདྲ་ག་འདྲའི་ར་ཅིག་ག་ལ་བར་འཁྲུངས་ཡིན་ན། དེ་ནི་འདི་བཞེངས་དུས་ཙམ་པ་ལ་ཡང་ཅིག་དཀའ་ངལ་གདོང་ལེན་བྱེད་མཁན་མང་པོ་ཅིག་ཡོད་རེད་བ་བླ་མ། དེ་འདྲའི་དཀའ་ངལ་དེ་འདྲ་ག་འདྲའི་ར་ཅིག་བྱུང་ཡིན་ན་ཟེར། ལགས་སོ། ད་ཁྱེད་ཀྱིས་དྲི་བ་གསུམ་འདྲ་བོ་འདུག་བ། སང་ཏོ་པ་རི་དེ་བཞེངས་དགོས་དང་སང་ཏོ་པ་རི་གི་ད་ཕན་ཡོན་འདྲ་བོ་ཅིག་རེད་ད། ད་དཔེ་གནད་འགག་ཆེན་པོ་རེད། ད་དེ་ད་དེ་རིང་ང་ཚོ་དེ་སྐད་ཆ་བརྙན་ཐུང་ནང་བཤད་པ་འདྲ་བོ་ཅིག་བརྙན་ཐུང་རིང་པོ་ཆགས་འགྲོ་ས་རེད་དེ། ད་དེ་མདོར་བསྡུས་འདྲ་བོ་ཅིག་ཡང་ཞུས་པ་འདྲ་བོ་ཅིག་ན་ཨོ་རི་ས་གཞིས་ཆགས་དེ་ཆོས་དེ་དར་སྟངས་ལ་བསམ་བློ་བཏང་བ་འདྲ་བོ་ཅིག་ན། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཞལ་བཞུགས་ཐུབ་དུས་ཁོ་ན་སངས་རྒྱས་ཀྱི་བསྟན་པ་དར་སོང་རེད། ཨ་ནི་དར་ས་ད་དེ་ལ། དེ་ནས་དེའི་རབ་དང་རིམ་པ་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ཚར་བའི་རྗེས་སུ་ལ་ཡང་། དེ་ནས་ལྷག་པར་དུ་དུས་རབས་དྲུག་པ། བདུན་པ། ལྔ་པ། འདི་སྐབས་སུ་ལ་ཨོ་རི་ས་ནང་ལོགས་ལ་ཨ་ནི་གསང་སྔགས་ཀྱི་ཆོས། ང་རང་ཚོ་བོད་ཀྱི་ཆོས་དེ་ད་ལྟ་དཔེ་འདྲ་སངས་རྒྱས་ཀྱི་ཆོས་ནང་ལོགས་ལ་ཨ་ནི་ཐེག་པ་ཆུང་བ་དང་ཐེག་པ་ཆེ་བ་དང་སྔགས་ཆ་ཚང་ཡོད་རེད་བ་ལ། དེ་ནས་ང་ཚོ་བོད་བརྒྱུད་ནང་བསྟན་ལ་དམིགས་བསལ་དར་ཡས་དེ་གསང་སྔགས་ཀྱི་ཆོས་དེ་ཤུགས་ཆེན་པོ་དར་འོང་དུས་སྐབས་སུ་ལ། འདི་ཡང་དེ་གསང་སྔགས་ཀྱི་ཆོས་དར་ས་དེ་ཨོ་རི་ས་ལ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་དུས་རབས་ལྔ་པ་དྲུག་པ་བདུན་པ་བརྒྱད་པ་བར་དུ་ལ། འདི་སྐབས་སུ་ལ་དེ་ནི་བོད་ལ་ཡང་དུས་རབས་བརྒྱད་པའི་སྟེང་ལ་ཨ་ནི་བོད་ལ་ཡང་གུ་རུ་རིན་པོ་ཆེ་ཕེབས་ནས་ཨ་ནི། མཁན་ཆེན་བོ་དྷི་ས་ཏྭ་ལ་སོགས་པ་དང་དེ་ནས་བོད་ཀྱི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ་སོགས་པ་དང་ད་དེ་འདྲ་བྱས་ནས་མཁན་སློབ་ཆོས་གསུམ་དང་དེ་བོད་ཀྱི་བླ་མ་མང་པོ་ཅིག་གིས་རྒྱ་གར་གྱི་ཆོས་ཐམས་ཅད་གཅིག་ཀྱང་མ་ལུས་པ་དེ་ནི་བོད་ལ་ཡང་རིམ་པ་བཞིན་དེ་འདྲ་ཞུས་གནང་རོགས་ལ། ཨ་ནི་དེ་འདྲ་བྱས་ཏེ་དུས་རབས་11་འདབ་ཤོས་དེ་མ་ལ་དེ་ནི་ཨོ་རི་ས་ལ་སངས་རྒྱས་ཀྱི་ཆོས་པུ་ར་ཉམས་ཆག་ཆེན་པོ་བྱུང་བ་ད། ཉམས་སོང་ད་རྩ་མེད་བཏང་ད་མེད་པ་འདྲ་ཆགས་འགྲོ་ད། དུས་ད་ལྟ་གི་བར་དུ་ལ་ཡང་ཨ་ནི་ཨོ་རི་ས་ཡི་ད་ལྟ་གནས་དེ་མ་མང་པོ་ཞེ་པོ་ཅིག་ད་ས་བཀབ་བཞག་ཡོད་རེད་ལ། ད་བསམ་བློ་ཡག་པོ་བཏང་འོང་དུས་ད་59་ལོ་ལ་ང་ཚོ་བཙན་བྱོལ་ལ་མར་སླེབས་འོང་དུས་ཕྱོགས་གཅིག་ནས་ད་སེམས་པ་སྐྱོ་དགོས་འདྲ་བོ་ཅིག་རེད། ཡང་ཕྱོགས་གཅིག་ནས་བསམ་བློ་བཏང་འོང་ན་ང་ཚོ་གནས་དེ་ཉམས་པ་སླར་གསོ་བྱེད་མཁན་འདྲ་བོ་ཞིག་ད། ད་ལྟ་ང་རང་ཚོ་བོད་པ་གི་ད་མི་རེད། བོད་པ་གི་བླ་མ་ཚོ་གི་ཨོ་རི་ས་དེ་ལ་རྒྱ་གར་གཞུང་མཉམ་དུ་ད་ལྟ་འབྲེལ་བ་བྱས་ནས་ཨོ་རི་ས་གནས་ཡ་ད་ལྟ་ཕྱེ་བ་འདྲ་བོ་ད་གནས་སྒོ་ཕྱེ་བ་འདྲ་བོ་དེ་ལ་ད་ལྟ་ཨོ་རི་ས་ལ་སྨོན་ལམ་ཚོགས་དགོས་རེད་ད། སྨོན་ལམ་དེ་འདྲ་ཚོགས་འདུག་སྐབས་སུ་ལ་ད་ལྟ་ང་ཚོ་ཨོ་རི་ས་དེ་མུ་མཐུད་ནས་ཡང་བསྐྱར་སངས་རྒྱས་ཀྱི་ཆོས་དེ་རྒྱ་གར་ལ་ཡང་མར་ངོ་སྤྲོད་བྱེད་ཡ་འདྲ་བོ་ཅིག་དེ་འདྲ་བྱེད་ཡོང་དུས་སྐབས་སུ་ལ་ཨ་ནི་དེ་ཟངས་མདོག་དཔལ་རི་དེ་གལ་ཆེན་པོ་གཅིག་དེ་རྒྱུ་མཚན་དེ་འདྲ་བོ་རེད། ག་ཅི་ན་ཨོ་རི་ས་དེ་གུ་རུ་རིན་པོ་ཆེ་དང་འབྲེལ་བ་ཆེན་པོ་ཆགས་རེད། ཨ་ནི་གུ་རུ་རིན་པོ་ཆེ་དང་འབྲེལ་བ་ཆེན་པོ་ཆགས་འོང་དུས་ཨ་ནི་ཟངས་མདོག་དཔལ་རི་དེ་གུ་རུ་རིན་པོ་ཆེ་གི་ཞིང་ཁམས་ཆགས་ཀྱི་ཡོད་རེད། རྒྱུ་མཚན་གཅིག་དེ་རེད། ཨ་ནི་རྒྱུ་མཚན་གཉིས་པ་དེ་གཅིག་ག་རེ་རེད་ཟེར་ན། ཨ་ནི་ཟངས་མདོག་དཔལ་རི་དེ་ད་ང་རང་ཚོ་ཨོ་རི་ས་གཞིས་ད་ལྟ་ང་རང་ཚོ་ད་ལྟ་འདི་དགོན་པ་འདི་ལ་བདུད་འདུལ་རབ་བརྟན་གླིང་ཞུ་གི་རེད་བ། བདུད་འདུལ་རབ་བརྟན་གླིང་གི་དེ་ནི་དགོན་པ་འདི་གི་བདག་པོ་ད་གཙོ་བོ་སུ་རེད་ལབ་ན་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་རེད། ཨ་ནི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སུ་རེད་ལབ་ན་ད་ང་ཚོ་རྙིང་མ་ཐུན་མོང་གི་ད་གཅིག་གྲགས་རེད། ད་གུ་རུ་རིན་པོ་ཆེ་རེད་གསུང་གི་ཡོད། ད་ཁོང་གུ་རུ་རིན་པོ་ཆེའི་སྤྲུལ་པ་རེད་གསུང་གི་ཡོད། ཁོ་རང་ག་བ་ལ་ཕེབས་པ་འདྲ་བོ་བྱས་ན། ད་བོད་ལ་བཞུགས་ན་ཀོང་པོ་ལ་བཞུགས་ན་འདྲ། པདྨ་བཀོད་ལ་བཞུགས་ན་འདྲ། དེ་ནས་དེ་ཙམ་མ་ཡིན་པའི་རྒྱ་གར་ལ་ཕེབས་འོང་ན་འདྲ། ག་བ་ག་ས་ལ་ཕེབས་པ་འདྲ་བྱས་ན་ཁོང་ཟངས་མདོག་དཔལ་རི་བཞེངས་ནས་ཕེབས་བསྡད་ཀྱི་ཡོད་རེད་ད། ཟངས་མདོག་དཔལ་རི་བཞེངས་ནས་ཕེབས་བསྡད་ཀྱི་ཡོད་རེད་ད། དེ་ཡིན་དུས་ད་ཁོ་རང་གི་གདན་ས་འདི་ལ་ཡང་ང་ཚོ་འདྲ་བོ་ཅིག་ད་སློབ་མ་ད་ད་ལྟ་དུས་རབས་21་ད་ང་ཚོ་སློབ་མ་གསར་པ་ཚོ་གིས་ང་ཚོ་གི་ངོས་ནས་དེ་འདྲ་ཅིག་བཞེངས་ཐུབ་ན་རིན་པོ་ཆེ་གི་ཐུགས་དགོངས་ཅིག་དང་རིན་པོ་ཆེ་གི་ཁོང་གི་དགོངས་གཞི་དེ་ང་ཚོ་གིས་ཡང་མུ་མཐུད་ནས་དེ་འདྲ་ཅིག་ད་དཀའ་ལས་ད་དཀའ་ལས་ཡོད་རེད་དེ། ཡིན་ནའི་ད་དེ་འདྲ་ཞིག་སྒྲུབ་ཐུབ་ན་ང་ཚོ་ཚོགས་དཔེ་རྒྱ་ཆེན་པོ་ཅིག་དང་རིན་པོ་ཆེ་ཐུགས་དགོངས་འགྲུབ་སོང་ན་དེ་ལས་ལྷག་པ་ཅིག་སྐལ་བ་ཅིག་ཡོད་མ་རེད་བ་ལ། འོ་དེ་འདྲ་ཅིག་བསམ་བློ་བཏང་ན་གཉིས་པ་དེ་ད་དེ་རེད་ད། འདི་འདྲ་ཡིན་དུས་སྐབས་སུ་ཟངས་མདོག་དཔལ་རི་བཞེངས་དགོས་དེ་རེད་ད། གསུམ་པ་དེ་ག་རེ་བསམ་བློ་བཏང་པ་རེད་ལབ་ན་ད་ང་རང་ཚོ་དགོན་པ་ད་ག་རང་རྙིང་པ་དེ་རེད་བ། རྙིང་པ་དེ་དགོན་པ་དཔེ་རྙིང་པ་རེད་ལ། དཔེ་རྙིང་པ་རེད་ད། ལྟ་ན་ཕྱི་ལོགས་ནས་ལྟ་ན་ཅིག་ཐོག་བརྩེགས་གསུམ་འདྲ་བོ་ཅིག་ཡོད་རེད་དེ། ཡིན་ནའི་ད་གནས་སྟངས་དཔེ་སྐྱོ་པོ་རེད་ལ། ཆར་པ་ཟགས་པ་ན་ཐིགས་པ་ཟགས། དེ་ནས་ལྕགས་དེ་ཚོ་མར་ཐོན་དགོན་པ་དེ་ཚོ་གས་བསྡད་ཡོད་རེད་ལ། དེ་འདྲའི་གས་དེ་ཚོ་སྐབས་སུ་ད་དེ་དུས་ང་ཕལ་ཆེར་ནེ་པཱལ་ལ་ས་ཡོམ་བརྒྱབ་སོང་ང་། འདི་2000་ག་ཚོད་རེད་གོ། 2017་ཡིན་ན། 17། ད་ག་ཚོད་ད་ནེ་པཱལ་ལ་ས་ཡོམ་ཅིག་བརྒྱབ་སོང་ང་། ཤུགས་ཆེན་པོ་བརྒྱབ་སོང་། ཤུགས་ཆེན་པོ་བརྒྱབ་སོང་། 17། ཨ་ནི་དེ་དུས་ང་དགོན་པ་ད་ག་རང་གི་གདོང་ལ་ཡོད། དེ་ནི་ང་ཚོ་ཨོ་རི་ས་ལ་ས་ཡོམ་དེ་སླེབས་སོང་། སེམས་ཆུང་ཆུང་ཅིག་སླེབས་སོང་དེ། སེམས་ཆུང་ཆུང་ཅིག་སླེབས་འོང་དུས་སྐབས་སུ་ལ་དེ་རྗེས་ལ་གང་འཚམ་ཞིག་ལ་དེ་ནས་ནེའུ་སི་ལན་ཆ་ཚང་ནེ་པཱལ་གྱི་ནང་ལོགས་ལ་དེ་ནས་དགོན་པ་མང་པོ་ཅིག་འཕྲོ་བརླག་འགྲོ་ཆོག་ཏུ་ཁང་པ་ལུག་ཏུ་ཆོག་ད་མི་མང་པོ་དཀའ་ངལ་འཕྲད་དུ་དེ་འདྲ་ངའི་མིག་ལ་མཐོང་སོང་། ཨ་ནི་ལམ་སང་གློ་བུར་དུ་ལམ་སང་ང་རང་ག་རང་བསམ་བློ་ནང་ལ་ཨ་ཙི་ད་དེ་འདྲ་བོ་ཅིག་ཆག་སྒོ་ཅིག་ཨོ་རི་སར་སླེབས་པ་འདྲ་བོ་བྱས་ན་ད་དགོན་པ་དེ་ད་ཅིག་དེ་དེ་ཅིག་རེད་མི་འདུག་ད་ང་རང་ཚོ་པེག་ཊི་ཀལ་ལི་བསམ་བློ་བཏང་དགོས་རེད། པེག་ཊི་ཀལ་ལི་བསམ་བློ་བཏང་དགོས་རེད། ད་ང་རང་ཀ་དགོན་པ་དེ་གི་དབུ་འཛིན་ཡིན་དེ་དུས་སྐབས་སུ་ལ་བསམ་བློ་དེ་ད་ཅེ་རེ་བ་དེ་ཆེ་ས་ཅེ་བསམ་བློ་ལ་སྡུག་ས་བཏང་དགོས་རེད་གསུངས་པ་ནང་བཞིན། གལ་སྲིད་དཀའ་ངལ་དེ་འཕྲད་ན་དཀའ་ངལ་དེ་ནས་ཐར་ཐབས་ག་རེ་བྱེད་དགོས་རེད་བསམ་བཏང་དགོས་རེད་བ། ཨོ་ད་དེ་འདྲའི་འདྲ་བོ་ཅིག་ལས་ཀ་བྱས་ན་ད་དགོན་པ་དེ་ཡོང་ས་མ་རེད་ཟེར་ནས། ད་ཨོ་དེ་ནས་འདི་ད་ག་རེ་མོ་ག་རེ་བྱས་ན་ད་ང་ཟངས་མདོག་དཔལ་རི་ཟངས་མདོག་དཔལ་རི་ཞེས་དང་པོ་དེ་སྐད་ཆ་ཡོད་མ་རེད། ད་དང་པོ་ང་ད་ག་རེ་མོ་ག་རེ་བྱས་ན་དགོན་པ་ཅིག་ད་བཞེངས་དགོས་ཀྱི་འདུག་འདྲ་བོ་ཅིག་ད། དེ་མ་བཞེངས་ན་མ་འོངས་པ་ལ་ང་ད་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གིས་ད་ཁོང་གིས་དཀའ་ལས་རྒྱབ་ཆོག་ཅིག་བཙུགས་བཞག་ཆོག་དགོན་པ་འདི་མུ་མཐུད་ནས་སྐྱོང་དགོས་ཀྱི་ཡོད་དུས། ད་དེ་ཆེད་དུ་ལ་དེ་ནས་ད་དགོན་པ་ཅིག་མ་བཞེངས་ར་མེད་རེད་འདུག་ཨ་འདྲ་བོ་དྲན། དེ་ནས་དེ་འདྲའི་འདྲ་བོ་ཅིག་བསམ་བློ་ལ་ད་ང་རང་གི་བསམ་བློ་ལ་སླེབས་སྟངས་ལ་དེ་འདྲ་སླེབས་པ་ད། དེ་ནས་ག་ལེ་ག་ལེ་བྱས་ནས་ད་དགོན་པ་དེ་ཨ་ནི་ཟངས་མདོག་དཔལ་རི་ལ་ཆགས་སོང་། དེ་བསམ་བློ་མང་པོ་བཏང་ནས་ད་བསམ་བློ་སླེབས་སྟངས་འདྲ་བོ་དེ་འདྲ་རེད་ཞུ་ཡིན། ད་དམིགས་ཡུལ་དེ་གཙོ་བོ་དེ་ག་རེ་ཟེར་ན་ད་ད་ལྟ་གཅིག་པ་འདྲ་བོ་རེད་ལ། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དགོན་པ་དེ་བཙུགས་དགོས་ཡ་དེ་ད་ཅིག་གུ་རུ་རིན་པོ་ཆེ་ལ་བསྟན་པ་གི་ད་སངས་རྒྱས་བསྟན་པ་ལ་ཞབས་ཏོག་ཞུ་ཐུབ་ན་བསམ་རེད། གོང་ས་མཆོག་གི་ཡིན་ན་པའི་དེ་ལ་ཡང་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ལ་གུ་རུ་རིན་པོ་ཆེ་གི་བསྟན་པ་མི་ཉམས་པ་འཛིན་སྐྱོང་སྤེལ་གཏོང་བྱེད་ཐུབ་ན་བསམ་ནས་རེ་བ་གནང་བ་རེད། དེ་ནས་དེ་ག་ནང་བཞིན་གྱི་དེ་ནས་སྔོན་མ་དེ་ལ་ཡང་གུ་རུ་རིན་པོ་ཆེ་ཞབས་བཅགས་ཞབས་བཅགས་ནས་ཆོས་ཀྱི་འཁོར་ལོ་བསྐོར། དེ་གུ་རུ་རིན་པོ་ཆེ་ཙམ་མ་ཡིན་པ་མ་ཧཱ་པཎྜི་ཏ་མང་པོ་ཅིག་གིས་ཨོ་རི་ས་ལ་ཆོས་ཀྱི་འཁོར་ལོ་བསྐོར། དེ་ནས་བར་སྐབས་ཅིག་ཉམས་པ་རེད། ད་དེ་དུས་རབས་21་གི་སྟེང་ལ་ང་ཚོས་མུ་མཐུད་ནས་སྐྱོང་ཡ་དེ་ང་རང་ཚོ་གི་ལས་འགན་ཆགས་ཀྱི་ཡོད་རེད། ནི་ད་ག་ཚོད་སྐྱོང་ཐུབ་དང་མ་ཐུབ་ང་ཚོ་བཤད་ཐུབ་མ་ག་རེ་བྱས་ན་ན་ད་ང་ཚོ་བོད་པ་ཆགས་བསྡད་ཀྱི་ཡོད་རེད། བཙན་བྱོལ་ཆགས་བསྡད་ཀྱི་ཡོད་རེད། དེ་མིའི་ལུང་པ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ང་རང་ཚོའི་ངོས་ནས་སྐྱབས་མགོན་རིན་པོ་ཆེ་གསུངས་པ་ནང་བཞིན་རེད། རྒྱ་གར་དེ་ང་ཚོ་གི་དགེ་རྒན་རེད། ང་ཚོ་ཁོ་ཚོའི་དགེ་ཕྲུག་ཡིན། ཨ་ནི་ད་ལྟ་དུས་ཚོད་ལ་ད་ང་ཚོས་ཕར་རྩིས་སྤྲད་པ་ནང་བཞིན། ཆོས་དེ་ཁོ་ཚོ་ག་ཅིག་རེད་ད། བྱུང་སང་ཁོ་ཚོ་ནས་བྱུང་བ་རེད། ང་ཚོས་ཁོ་ཚོ་ལ་ཕར་རྩིས་སྤྲད་ཐུབ་ན་ལབ་ཡ་ཞུ་རོགས། དེ་ནང་བཞིན་དེ་ང་ཚོ་མ་འོངས་པ་ལ་བོད་བརྒྱུད་ནང་བསྟན་གྱི་ཆོས་དེ་རྒྱ་གར་ལ་མར་ངོ་སྤྲོད་སྤྲད་ཡ་རེད་ད། མཇུག་མ་རྒྱ་གར་སྐད་ལ་ཕར་བསྒྱུར་ཐུབ་ཡ་འདྲ་བོ་དང་དབྱིན་ཇིའི་སྐད་ལ་ཕར་བསྒྱུར་ཐུབ་ཡ་འདྲ་བོ་བྱུང་ན་ལོ་ཀལ་སྐད་ཨུ་རི་ཡ་གི་སྐད་ལ་ཕར་བསྒྱུར་ནས་དེ་ནི་ཁོ་རང་ཚོ་ཆོས་དེ་ཁོ་རང་ཚོ་ལ་ཕར་རྩིས་སྤྲད་ཐུབ་ཡ་འདྲ་བོ་ཞིག་མ་འོངས་པ་ལ། དེ་ཚོ་གལ་ཆེན་པོ་བྱེད། དེ་ནས་དེ་ཙམ་མ་ཡིན་པའི་དེ་ནས་གཞིས་བྱེས་དགོན་པ་དེ་ནང་ལོགས་ལ་ད་དེང་སང་དུས་ཚོད་ལ་ནང་པ་གི་སྤུ་གུ་མང་པོ་ཡོད་རེད་བ། ཨ་ནི་དེ་ནང་ལ་ཡང་ཕེབས་ནས་དེ་ནས་སློབ་སྦྱོང་བྱེད་ས་ཡག་པོ་ཞིག་ད། ཡ་དེ་ནས་དེ་སློབ་སྦྱོང་དེ་ཡང་ད་སྔོན་མ་འདྲ་བོ་ཡོད་མ་རེད། སྔོན་མ་འདྲ་བོ་ཡིན་ན་ང་ཚོ་དཔེ་ཆ་རྐྱང་རྐྱང་ལྟ་འགྲོ་བསྡད་དགོས། ད་དེང་སང་འདྲ་བོ་བྱས་ན་རེ་བ་འདྲ་བོ་ཞིག་ག་རེ་བྱེད་ཀྱི་ཡོད་ལབ་ན་ད་དབྱིན་ཇི་ཡག་པོ་ཆགས་ཐུབ་པ་འདྲ་བོ་ད། དེ་ནས་མཇུག་མ་ག་ལེ་ད་ཚན་རིག་གི་སློབ་ཚན་དང་པོ་རེ་མ་སོང་ན་ནང་ཆོས་ཀྱི་ཚན་རིག་འདྲ་བོ་ཅིག་སློབ་ཚན་བཅུག་ཐུབ་པའི་འདྲ་བོ་དང་། དེ་ནས་རྩིས་ཀྱི་དེ་འདྲ་བཅུག་ཐུབ་པ་འདྲ་བོ་དང་། དེ་ནས་དེ་ཙམ་མ་ཡིན་པའི་དེང་དུས་དང་མཐུན་པའི་གློག་ཀླད་ཀྱི་སྡེ་ཚན་འདྲ་བོ་དེ་འདྲ་ཕར་བཅུག་ཐུབ་པའི་འདྲ་བོ་དང་། དེ་འདྲ་ག་ལེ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 ་མ་འོངས་པ་ལ་ད་ཅིག་ནང་ཆོས་མཉམ་དུ་ལ་ཨ་ནི་རིས་མེད་ཀྱི་ག་ལ་བར་ད་ང་རང་ཚོའི་སྐད་རིགས་འདྲ་མིན་སྣ་ཚོགས་སྒང་ལ་སློབ་སྦྱོང་བྱེད་ཐུབ་པ་དེ་འདྲས་འདུག་དང་། དེ་ནས་མ་འོངས་པ་ལ་སེམས་ཁམས་རིག་པ་ལ་སེམས་པ་ད་སེམས་དཀའ་ངལ་འཕྲད་འོང་དུས་དེ་ཚོ་གི་ཆེད་དུ་ལ་ང་ཚོ་གི་བི་པ་ས་ན་སེན་ཊར་ཟེར་འགྲོ་ཟེར་དེ་ལ་སྒོམ་རྒྱག་ས་འགྲོ་དེ་ལ་ཀོར་སི་འདྲ་བོ་ཅིག་ཉི་མ་10་འདྲ་བོ་དེ་འདྲས་བྱས་ནས་དེ་འདྲས་ཀྱི་འཆར་གཞི་འདྲ་བོ་དང་། དེ་མ་འོངས་པ་ལ་ང་ཚོ་བོད་པ་ཕྲུ་གུ་ད་ཨོ་རི་ས་ནས་ཕྲུ་གུ་མང་པོ་ཅིག་ཕྱི་རྒྱལ་ལ་ཕར་འགྲོ་གི་ཡོད་དེ། ད་ཕྱི་རྒྱལ་ལ་སླེབས་སོང་ན་ཁག་ཡོད་མ་རེད། མི་ལུང་པ་སླེབས་འོང་དུས་བོད་སྐད་དེ་རྒྱབ་ཐུབ་ཀྱི་ཡོད་མ་རེད་པ་ལ། རེད་ལ། ད་དེ་ནང་ལ་དེ་ནས་ལོ་གཅིག་ལ་ཉི་མ་10་15་དེ་འདྲ་ལ་བོད་སྐད་ཀྱི་ཀོར་སི་འདྲ་བོ། ལྷག་པར་དུ་གཞིས་ཆགས་ཀྱི་ཕྲུ་གུ་དེ་ཚོ་ལ། གཞིས་ཆགས་བོད་ནི་བུ་དང་བུ་མོ་ཐམས་ཅད་ལ་དགོན་པ་ངོས་ནས་དེ་ནས་དགེ་རྒན་བཞག་དེ་ལ་ཡང་བསྡད་ས་སྤྲད། ནི་ཁ་ལག་སྤྲད། ཨ་ནི་ཧབ་ཏ་གཅིག་གི་རིང་ལ་དེ་ནི་བོད་པའི་གི་བཟང་སྤྱོད་ག་རེ་ཡིན་པ། བོད་པའི་གི་ཆོས་དེ་ག་རེ་ཡིན་པ། བོད་པའི་གི་སྐད་ཡིག་དེ་ག་རེ་ཡིན་པ། དེ་ཚོ་ཕྲུ་གུ་དེ་ཚོ་ཉི་མ་10་15་ལོ་རེ་ལ་ཉི་མ་10་15་ཀོར་སི་འདྲ་བོ་དེ་འདྲ་སྤྲད་དེ་ནི་དེ་འདྲའི་གི་མཐུན་རྐྱེན་མ་འོངས་པ་ལ་དེ་འདྲའི་སྦྱར་ཡའི་འཆར་གཞི་ཡོད། སྐད་ཆ་བཤད་དང་བཤད་བཞིན་པ་འདྲ་བོ་ཡིན། ད་གསུམ་པ་དེ་ཁྱེད་ཀྱི་དཀའ་ངལ་ག་རེ་བྱུང་། ད་དཀའ་ངལ་མང་པོ་རེད་ལ། དཀའ་ངལ་རེད། ད་ལྷག་པར་དུ་ང་འདྲ་བོ་བྱས་ན་བླ་མ་ཆེན་པོ་དེ་འདྲ་གང་ཡང་མེད། ང་གྲྭ་པ་དཀྱུས་མ་ཅིག་རེད། ང་གྲྭ་པ་དཀྱུས་མ་ཅིག་རེད། ཨ་ནི་ངེད་ཀྱི་བླ་མ་དེ་ན་ད་དགོན་པ་དེ་གི་བླ་མ་གཙོ་བོ་དེ་སྤྲུལ་སྐུ་ཚེ་འཕེལ་རིན་པོ་ཆེ་ཞུ་གི་རེད། སྔོན་མ་འདྲ་བོ་བྱས་ན་སྤྲུལ་སྐུ་ཚེ་འཕེལ་རིན་པོ་ཆེ། ད་སྤྲུལ་སྐུ་ཚེ་འཕེལ་རིན་པོ་ཆེ་ཁོ་རང་འདྲ་བོ་བྱས་ན་བདུད་འཇོམས་རིན་པོ་ཆེ་གི་སློབ་མ་བསམ་གྱིས་མི་ཁྱབ་པ་ཆགས། བདུད་འཇོམས་རིན་པོ་ཆེ་བཀའ་བསྒྲུབས་ནས་ད་དགོན་པ་དེ་ལ་ཆ་ཚང་འཛིན་སྐྱོང་ཁོང་གིས་གནང་བསྡད་ཀྱི་ཡོད་རེད། ཁོང་སྐུ་ཚེ་སྨད་ལ་ད་ཞབས་ཕྱི་ང་རང་ཆགས་བསྡད་ཀྱི་ཡོད་རེད། ཁོང་མཉམ་དུ་ཞབས་ཕྱི་ཞུ་ཞུ་ནས་དེ་ནས་ཨ་ནི་ཁོང་སྐུ་ཡར་ད་དགུང་ལོ་མཐོ་པོ་ཕེབས་འོང་དུས་དེ་ནས་ཁོ་རང་ད་ཅིག་དབུགས་བསགས་ཀྱི་སྙུང་གཞི་ཡོད་རེད་པ། ད་དེ་འདྲ་བྱས་ནས་ད་ང་དགོན་པ་དེ་ད་དཔེ་ཁོ་རང་ཉམས་ཆག་ཆེན་པོ་འགྲོ་རེད། ད་དེ་འདྲ་བྱས་ནས་འགྲོ་དུས་སྐབས་སུ་ལ་ ང་གཞིས་ཆགས་ཁག་ལ་ཞལ་འདེབས་གནང་ག་འགྲོ་ཡིན། གཞིས་ཆགས་ཁག་ལ་ཞལ་འདེབས་གནང་ག་འགྲོ། དེ་ནས་ལྷོ་ཕྱོགས་གཞིས་ཆགས་རེད། ཁྲོམ་ས་ཁག་ཐམས་ཅད་ཕལ་ཆེར་ཟླ་བ་མང་པོ་ཅིག་ཞལ་འདེབས་སློང་། ཨ་ནི་དེ་ཞལ་འདེབས་དེ་གི་པེ་ཤ་ཏིས་ར་ཇོ་དེ་གི་དེ་ནས་ངེད་ཀྱི་ག་རེ་བྱས་རེད། གྲྭ་པ་གསར་པ་བཙུགས་ད། གྲྭ་པ་གསར་པ་བཙུགས། དེ་དུས་གྲྭ་པ་15་ཙམ་བཙུགས་རེད་ད། གྲྭ་པ་དེ་དེ་དུས་ཕལ་ཆེར་2009 8་དེ་མ་རེད་ད། 2009་8་དེ་མ་རེད། ད་ཕལ་ཆེར་9་དེ་མ་རེད་ད། དགུ་གི་འགོ་སྟོད་དེ་མ་འགྲོ་རེད་ལ། ཨ་ནི་དེ་དུས་ག་ཚོད་དེ་ནས་གྲྭ་པ་གསར་པ་ཡར་བཙུགས། ཨ་ནི་དེ་ལ་དགེ་རྒན་མེད་ཚེ་ང་རང་རང་གི་ད་བོད་ཡིག་འདྲ་བོ་བསླབ། ཨ་ནི་རྒྱ་གླིང་བཏང་ཡག་འདྲ་བོ་བསླབ། དུང་ཆེན་བཏང་ཡག་འདྲ་དེ་འདྲ་བྱས་ནས་ད་དཀའ་ལས་བརྒྱབ་བརྒྱབ། དེ་ནས་དེ་རྗེས་ལ་དེ་ནས་མི་མང་པོ་ཅིག་གིས་ངོ་འདྲ་བོ་ཤེས་བྱས། ཨ་ནི་དེ་རྗེས་སུ་དེ་ནས་ད་གྲྭ་པ་ཚོ་ལ་དེ་དུས་སྐྱབས་མགོན་རིན་པོ་ཆེ་2010་ལོ་ལ་སྐྱབས་མགོན་རིན་པོ་ཆེ་ཕེབས་རེད། སྐྱབས་མགོན་རིན་པོ་ཆེ་གིས་དེ་ནས་གྲྭ་པ་ལ་ཡ་གྲྭ་པ་དེ་ཚོ་ལ་དེ་ནས་ཆོ་ག་ཙམ་མ་ཡིན་པ་ཨ་ནི་གཞུང་དེ་འདྲས་བསླབ་ཐུབ་ན་ཡག་པོ་རེད། ཨ་ནི་ཞབས་བརྟན་འགྲོ་ཡ་ཙམ་དེ་མ་ཡིན་པ་གཞུང་བསླབ་ཐུབ་ན་ཡག་པོ་རེད། དེ་ནས་གཞུང་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲས་གསུངས་པ་ནང་བཞིན་གྱི་དེ་ནས་འདི་ལོ་དེ་ལ་དེ་ནས་སློབ་དཔོན་དེ་འདྲས་ཞུས། ཨ་ནི་ཕྲུ་གུ་ཚོ་ལ་ཡ་དེ་ནས་རིག་གནས་དང་གཞུང་ཐམས་ཅད་ཨ་ནི་བསླབ་ཡ་གི་གོ་སྐབས་དེ་འདྲས་ཕུལ་དེ་འདྲས་བྱུང་བ་རེད། ད་དཀའ་ངལ་ད་མང་པོ་རེད་ལ། དེ་ནས་ད་དེ་རེད། ད་ཅིག་སོ་སོ་ཅིག་གི་གྲྭ་པ་དཀྱུས་མ་ཡོང་། གྲྭ་པ་དཀྱུས་མ་འདྲ་ཡང་ཁ་ཤས་ཡང་བླ་མ་དང་ཅིག་མིང་དང་དེ་ཡོད་དེ་དུས་ཨ་ནི་ཡང་ཅིག་སོ་སོ་མགོ་ལ་ཡང་ཅིག་ཡང་བླ་མ་ཆེན་པོ་དེ་འདྲས་ཀྱི་རྒྱབ་སྐྱོར་ཡོད་དེ་དུས་ཡང་དཔེ་ཡག་པོ་ཡོང་གི་འདུག་ལ། ད་ང་འདྲ་བོ་ཅིག་ལ་དེ་འདྲས་དམིགས་བསལ་མེད་དེ་དུས་དཀའ་ངལ་ཏོག་ཙམ་བྱུང་སོང་ལ། ཡིན་ནའི་ད་གུ་རུ་རིན་པོ་ཆེ་བཀའ་དྲིན་གྱིས་དང་ཨ་ནི་ང་རང་ཚོ་ད་སྐྱབས་རྗེ་རིན་པོ་ཆེ་གི་བྱིན་རླབས་ལ་བརྟེན་ནས་ཨ་ནི་ད་ལྟ་གྲྭ་པ་ཚོ་ཡིན་ན་དཔེ་ད་ཁ་ཤས་ཡིན་ན་སློབ་སྦྱོང་སྦྱངས་ནས་ཡང་ཁ་ཤས་བསམ་བློ་བཏང་ཤེས་མཁན་ཡག་པོ་ཡོད། དེ་འདྲའི་བསམ་བློ་བཏང་འོང་དུས་སྐབས་སུ་ལ་དེ་ཁོ་ཚོ་གི་བྱེད་སྟངས་མཐོང་འོང་དུས་ཡང་སེམས་ཤུགས་འཕར་འོང་དུས་དཀའ་ངལ་ཞེ་དྲག་ཚོར་གི་མི་འདུག་དཀའ་ངལ་ཞེ་དྲག་ཚོར་གི་མི་འདུག་ད་དེ་འདྲ་འདྲ་རེད། ད་དཀའ་ངལ་སྐོར་ནས་ད་མང་པོ་མང་པོ་རེད་ལ། དེ་ནས་ད་ཟངས་མདོག་དཔལ་རི་རྒྱང་སྡོད་ལ་ད་དཔལ་འབྱོར་ཆེན་པོ་འགྲོ་སོང་ཆེན་པོ་འགྲོ་གི་ཡོད་རེད་ལ། དེ་འདྲ་བྱས་ནས་ག་བ་ག་ས་ལ་འགྲོ་ནས་ཨ་ནི་མི་རེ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 ་ཐུག་དེ་འདྲའི་སྐད་ཆ་བཤད་ནས་ད་ནི་རོགས་པ་ཞུ་བསྡད་ཀྱི་ཡོད། ད་ལྟ་ཡང་རོགས་པ་ཞུ་བསྡད་ཀྱི་ཡོད། དེ་འདྲ་དེ་དཀའ་ངལ་དེ་འདྲ་དེ་འདྲ་རེད་ལ། ད་དེ་ནས། ང་ཚོ་གི་ད་དྲ་རྒྱ་ནང་དང་ཅིག་མཐོང་མཐོང་པ་འདྲ་བོ་ཅིག་རེད། བླ་མ་གི་ཁྲོམ་མ། ཁྲོམ་མ་ཟེར་རོ། ཁྲོམ་མ་སྒང་ལ་མང་པོ་ཅིག་ད་སློབ་ཕྲུག་ཡོད་སྐྱོ་དང་ཁྲོམ་མ་གི་སློབ་མ་ཡོད་སྐྱོ་དང་ཁྲོམ་མ་སྒང་ལ་ཅིག་ཆོས་གསུང་སྐྱོ་དེ་འདྲ་མང་པོ་འདུག་བ་བླ་མ། ད་ངེད་ཀྱི་དྲི་བ་འདི་འདི་ཡིན། ད་ཅིག་ང་ཚོ་སྤྱོད་འཇུག་ཆེན་པོ་འདྲ་བོ་ཅིག་ཡིན་པ་ཡིན་ན་འདི་གི་བསླབ་བྱ་གཙོ་བོ་དེ་བྱང་ཆུབ་སེམས་འདྲ་བོ་ཅིག་རེད་རོ། དབུ་མ་འདྲ་བོ་ཅིག་ཡིན་པ་ན་སྟོང་ཉིད་རྟོགས་པའི་ཤེས་རབ་སྒང་ལ་སྐད་ཆ་བཤད་དགོས་རེད། ད་ཁྲོམ་མ་འདི་གི་སྙིང་པོ་གཙོ་བོ་འདི་ག་རེ་ཡིན་རང་ཟེར་ཟེར་རོ་བླ་མ། བླ་མ་ཁྲོམ་མ་གི་ལམ་ལ་ཞུགས་ཡས་དེ་དང་པོ་འདི་འདྲ་ག་འདྲ་རེད། འདི་གི་ལོ་རྒྱུས་འདྲ་བོ་ཅིག་བླ་མ་ག་འདྲ་རེད་ཅེས་ཞུ་གི་ན། ད་ལྟ་སློབ་མ་ག་ཚོད་ཡོད་ན་བླ་མ་ཨ་ནི་ཞུ་འདི་ཁྲོམ་མ་གི་ལུང་དེ་འདྲ་ཞུ་ས་ཡོད་ན། ཨ་ནི་ཞུས་ཡོད་ན་ཞུས་ཡོད་པ་རེད་ཅིག་ཡིན་པ་ཡིན་ན་བླ་མ་གིས་ག་ནས་ཞུས་ཡོད་ན་ཟེར། ངས་འདི་ཅིག་ད་ནི་བཀའ་འདྲི་ཞུ་དགོས་བསམ་སོང་། ང་ཁྲོམ་མ་དེ་ཕལ་ཆེར་2016་རེད། ཨ་ནི་2016་ལོ་ལ་ཅི་ད་ང་མི་དེ་ཨེ་འདྲ་རེད། ག་དུས་ཡིན་ན་ཅིག་བསམ་བློ་བཏང་བསྡད་མཁན་ཅིག་རེད་ང་། བསམ་བློ་ཞེ་པོ་ཅིག་བཏང་ང་། ད་ག་རེ་ག་ཅིག་བྱེད་དགོས་ན་ཅིག་དེ་འདྲ་བཏང་མཁན་འདྲ་བོ་རེད། དེ་འདྲ་ཡིན་དུས་སྐབས་སུ་ད་དེ་དུས་ང་རང་ཡང་གྲྭ་པ་ལྟ་བསྡད་དགོས་རེད། གྲྭ་པ་ཆུང་ཆུང་མང་པོ་རེད། གྲྭ་པ་དེ་ཚོ་ལ་ད་ཅིག་ལྟོ་གོས་ཆོས་ཐམས་ཅད་སྤྲད་བསྡད་དགོས་རེད། ད་ཆ་ཚང་སྤྲད་བསྡད་དགོས་རེད། དཀའ་ངལ་ཡོད་ཡོད་རེད་དེ། ཡིན་ནའི་མཉམ་དུ་ལ་ག་རེ་མཐོང་སོང་ལབ་ན། ཨ་ནི་ང་ཚོའི་མི་སྐྱ་ཕོ་མོ་མང་པོ་ཅིག་གིས་ད་སྙིང་རྗེ། འགའ་ཤས་ཞིང་ཁ་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་ཞིང་ཁ་ལས་ཀ་ལོ་གང་ཚང་ཡོད་མ་རེད། རེད། དེ་ནི་དེ་རྗེས་ལ་དགུན་ཁ་ཚོང་ལ་འགྲོ་གི་ཡོད་རེད། དགུན་ཁ་ཚོང་དེ་ཟླ་བ་ཁ་ཤས་ཤིག་རེད། ད་དེའི་བར་ཤོད་རིང་ལ་མི་སྐྱ་ཕོ་མོ་མང་པོ་ཅིག་ད་རྩེད་མོ་འདྲ་བོ་ད་ག་ལ་བར་ད་ཅིག་ལྷོད་ཡངས་འདྲ་བོ་ཞིག་བྱས་ནས་བཞག་འོང་དུས་དཔེ་ཕངས་པོ་འདྲ་བྱུང་ང་། དེ་ནི་ངའི་ངོ་ཤེས་པ་ཁ་ཤས་ཤིག་ད་ཁྱེད་ཚོ་དེ་འདྲ་བཞག་འོང་ན་ཕངས་པོ་འདུག་དེ་ངས་ཁྱེད་ཚོ་ལ་ཡ་ཁྲོམ་མ་ཟེར་ཅིག་ངས་ངོ་སྤྲོད་བྱེད་ཀྱི་ཡིན། ཁྱེད་ཚོ་དོ་སྣང་ཡོད་ན། ངས་བསླབ་དགོས། ཨ་ནི་འདི་འདོན་ན་ཡག་པོ་ཡོད་རེད་ཟེར། ངས་དེ་ནས་གཞི་ནས་ད་འགོ་ཚུགས་རེད། 2016་དེ་ནས། ཨ་ནི་དེ་ནས་དང་པོ་ཨོ་རི་ས་ལ་ཡང་འགོ་ཚུགས་ནས། ཨོ་རི་ས་ལ་འགོ་ཚུགས་འོང་དུས་དེ་དུས་མི་40་ཞེ་གྲངས་ཡོད་རེད། དེ་དུས་ང་ཚོ་ལའོ་སི་མི་ཡོད་རེད། མན་ད་ཀ་རི་ཡོད་རེད། ཀེམ་གཉིས་པ་ཡོད་རེད། དེ་དུས་ཅན་ད་ཀ་རི་ཡང་ཡོད་རེད། ཨ་ནི་ཇི་རང་ཡོད་རེད། ཀེམ་ལྔ་མི་ཡོད་རེད་ད། དེ་དུས་མི་40་ཞེ་གྲངས་འདྲ་བྱས་ནས་འགོ་བཙུགས་ནས་དེ་ནས་ཁྲོམ་མ་འདོན་ཡ་ཅིག་དེ་ཁོ་ཚོ་ད་རྟག་པར་རེ་ཞིག་ཁོ་ཚོ་ལ་ཡ་དེ་ནས་ཉིན་ལྔ་རྟག་པར་རེ་ཞིག་ཚོགས་དགོས་ཡ་མཁའ་འགྲོ་གི་དུས་ཆེན་དེ་ལ། མཁའ་འགྲོ་དུས་ཆེན་ལ་ཚོགས་ཡ་འདྲ་བོ་ད་དེ་ནས་ཉི་མ་རྟག་པར་ཞོགས་ཀའི་སྔོན་འགྲོ་ལ་ཡ་ཞོགས་ཀའི་ཐུན་བཏང་ཡ་དེ་འདྲ་ཡོད་རེད། ཨ་ནི་འོ་དེ་འདྲ་བྱས་ནས་དེ་ཨོ་རི་ས་ནང་ལ་ཡག་པོ་འདྲ་བོ་ཆགས་སོང་དེ། ཡག་པོ་འདྲ་བོ་ཆགས། དེ་ནས་དེ་རྗེས་ལ་དེ་ནས་ཉིས་སྟོང་ད་ཕལ་ཆེར་19། 2019་དེ་མ་རེད། 2019་དེ་མ་ལ་དེ་ནས་ད་ལྟ་ས་དོན་གཞིས་ཆགས། ས་དོན། ས་དོན་གཞིས་ཆགས་ཧི་མ་ཅལ་ལ། ཧི་མ་ཅལ་ལ། ས་དོན་གཞིས་ཆགས་ལ་དེ་ནས་རིན་པོ་ཆེ་ཅིག་ཡོད་རེད་ད་ལྟ། ཁོང་གི་སློབ་མ་དེ་ཚོ་ལ་ཡང་ཅིག་ང་ལ་ཡང་གཅོད་ཀྱི་སྐོར་ནས་ཅིག་བཤད་རོགས་བྱེད་ཟེར་ནས་ང་ཡང་སྐད་བཏང་བྱས་ནས། ཉི་མ་10་གྲངས་ཅིག་ངས་འདི་བྱས་པ་རེད། དེ་ནས་ཁོ་ཚོ་ཆོ་ག་འདོན་ཡ་ཤེས་པ་རེད། དེ་ནས་འདི་རྗེས་སུ་དེ་ནས་སྦེལ་ཀོབ་ལ་སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ་གི་སློབ་མ་ཁ་ཤས་ཤིག་གིས་ང་ལ་ཡང་རེ་འདུན་གནང་བ་ནང་བཞིན་2019་ལོར་ང་སྦེལ་ཀོབ་ལ་འགྲོ། དེ་ནས་སྦེལ་ཀོབ་དེ་དུས་མི་ཕལ་ཆེར་ངས་ལབ་འོང་དུས་མི་བརྒྱ་ཕྲག་མི་100་ལྷག་ཞིག་རེད་ད། མི་100་དེ་ནང་ལོགས་ལ་དེ་ནས་སྤྲུལ་སྐུ་དང་དགེ་བཤེས་དང་། ཁ་ཤས་དེ་ནས་བླ་མ་དང་མི་སྐྱ་ཕོ་མོ་བྱས་ནས་ཕལ་ཆེར་བསྡོམས་ནས་100་ལྷག་ཙམ་ཅིག་ལ། ངེད་ཀྱི་ཁྲོས་མ་དེ་ཚོ་ཕར་དེ་བྱས་ནས་2010་ད་དེ་འདྲ་བྱས་ནས་འོ་དེ་ནས་ཤུགས་ཆེན་པོ་འགྲོ་བ་ཆགས། དེ་ནས་ཁོ་ཚོས་རྟག་པར་ཞིག་ངན་སྔགས་འཚོགས་ཡ་འདྲ་བོ་དང་དེ་ནས་ཐུན་བཏང་ཡ་དེ་འདྲ་འགོ་ཚུགས་པ་རེད། དེ་ནས་དེ་རིང་ག་ལེ་ག་ལེ་བྱས་ནས་བ་ལུ་བ་ལ་བྱས། དེ་ནས་དེ་རྗེས་སུ་དེ་ནས་ཧུན་སུར་བྱས། ཨ་ནི་ཀོ་ལི་གྷལ་བྱས། ད་གཞིས་ཆགས་ནང་ལ་ག་ཅི་ན་ན་ད་ངེད་ཀྱི་གཙོ་བོ་འདྲ་བོ་དེ་ད་བོད་པ། མི་དེ་ཚོ་ཐམས་ཅད་སྙིང་རྗེ། ཅིག་ཆོས་དེ་ངོ་སྤྲོད་བྱས་ཏེ་གལ་ཆེན་པོ་ཅིག་རེད་འདུག་ཟེར། ག་ཅིག་ང་རང་སྐད་ཞེ་དྲག་ཤེས་ཀྱི་ཡོད་མ་རེད། རེད། ཧིན་དི་སྐད་ཡང་ངས་མི་ཤེས། ཨིན་ཇི་སྐད་ཡང་ངས་མི་ཤེས་དུས་སྐབས་སུ་ལ་ད་ངེད་ཀྱི་གདུལ་བྱ་འདྲ་བོ་དེ་བོད་པ་གཅིག་པོ་ཅིག་རེད་འདུག་བསམ་ནས་དེ་ནས་བོད་པ་རང་ལ་ངེད་ཀྱི་ད་ཅིག་ཁྲོས་མ་དེ་ལབ་པ་བྱས། གཞན་པ་སི་ཀིམ་ཕྱོགས་ནས་ང་ལ་སྐད་ཆ་དེ་སླེབས་སོང་། ངས་ལབ་ཡ་ད་ང་ནེ་པཱལ་སྐད་མི་ཤེས་དུས་སྐབས་སུ་ངས་ཁྱེད་རང་ཚོ་ལ་ཕན་གང་ཡང་ཐོགས་ཀྱི་མ་རེད། ཨ་ནི་དེ་ཡིན་དུས་སྐབས་སུ་ལ་ཁྱེད་རང་ཚོ་ང་སྐད་བཏང་པ་རེད་དེ་དཔེ་དགའ་པོ་བྱུང་། ཡིན་ནའི་ང་སྐད་མི་ཤེས་ཕན་ཐོགས་ཀྱི་མ་རེད་ལབ་ཡིན་པ། ད་འོ་དེ་འདྲ་བྱས་ནས་ད་ཁྲོས་མ་དེ་བསླབས་ནས་ད་ལྟ་ཕྱོགས་མཐའ་ཁག་མང་པོ་ཅིག་ལ་ཡང་ཁྲོས་མ་འདོན་ཡ་ཆགས་བསྡད་ཡོད་རེད་ཞུ་ཡིན། ད་ཁྲོས་མ་གི་སྐོར་དེ་བསམ་བློ་འདྲ་བོ་བཏང་ན་ཁྲོས་མ་ཟེར་དེ་ཨེ་འདྲ་རེད། ང་ཚོ་གསང་སྔགས་ཀྱི་ལམ་ལ་ཞུགས་པའི་སྐབས་སུ་ལ་ཡི་དམ་གཅིག་ལ་བརྟེན་དགོས་ཀྱི་ཡོད་རེད། ཡི་དམ་ཟེར་གྱི་རེད། ཡི་དམ་ཟེར་དེ་ག་རེ་ལབ་དགོས་ལབ་ན། ཡི་ཟེར་དུས་ང་ཚོ་སེམས་ལ་གོ་དགོས་རེད། རེད། དམ་ཟེར་དུས་སྨྱོན་པ་དེ་ད་ཀོན་ཊོལ་བཟོ་དགོས་རེད། སེམས་པ་ཞིག་རེད། ད་ལྟ་སེམས་པ་དེ་ཀོན་ཊོལ་མེད་དུས་དེ་ག་རེ་ཆགས་ཀྱི་ཡོད་ལབ་ན། ཨ་ནི་འཁོར་བ་ལ་སྐྱེ་ཡས་ཀྱི་རྒྱུ་ཆགས་ཀྱི་ཡོད་རེད་བ་ལ། དེ་ཡིན་དུས་སེམས་དེ་དམ་ཡས་ལ་ཨ་ནི་ཡི་དམ་གྱི་ལྷ་ཅིག་བསྟེན་དགོས་རེད་ད་ང་ཚོ། ཡི་དམ་ནང་ལ་དེ་ནི་བླ་མ་ཡི་དམ་མཁའ་འགྲོ་ཟེར་ནས་ནི་དཔེ་མི་སྲིད་མང་པོ་ནང་ནས་ཨ་ནི་ད་ལྟ་དེ་ཁྲོས་མ་ལབ་དེ་ཡི་དམ་མཁའ་འགྲོ་ཅིག་ཆགས་ཀྱི་ཡོད་ད། ཡི་དམ་མཁའ་འགྲོ་ཆགས་ཀྱི་ཡོད་ད། ཁ་ཤས་ཡི་དམ་ཕོ་བསྒྲུབས་ནས་སངས་རྒྱས་མཁན་ཡོད་རེད། ཁ་ཤས་ཡི་དམ་ཁྲོ་བོ་བསྒྲུབས་ནས་སངས་རྒྱས་མཁན་ཡོད་རེད། ད་ལན་ང་ཚོའི་སྐབས་སུ་བབ་དེ་ཡི་དམ་མོ་བསྒྲུབས་ལ་ཡི་དམ་མོ་ཅིག་བསྒྲུབས་ནས་ཨ་ནི་ཡི་དམ་མོ་ནང་ནས་ཡི་དམ་ཁྲོ་མོ་ཅིག་རེད་ད། ཁྲོ་བོ་རྣམ་པ་ཡིན་པ། མོ་ཡིན་པ་ལ་ཁྲོ་བོ་གི་རྣམ་པ་ཡོད་དེ་ངས་ད་འདི་བསྒྲུབས་ནས་ང་ཚོ་སངས་རྒྱས་དགོས་ཀྱི་ཡོད་རེད་ད། ད་ཁྲོས་མ་ཁོ་རང་དེ་རྒྱུ་མཚན་འདི་བྱེད་རེད་བ། ད་ཁྲོས་མ་དེ་ལ་དེ་ནི་ཉམས་ལེན་གཙོ་བོ་དེ་ག་རེ་རེད་ལབ་ན། ང་ཚོ་ག་རེ་གསུང་གི་ཡོད་ལབ་ན། ཨ་ནི་འཁོར་བ་ལ་སྐྱེ་ཡས་ཀྱི་རྒྱུ་དེ་གཙོ་བོ་དེ་སླེབས་ས་དེ་ཡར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 ་འཁོར་བ་ལ་སྐྱེ་ཟེར་ན་ཧ་གོ་ར་ལ། ད་ལྟ་ང་ཚོ་འཁོར་བ་ལ་འཁྱམ་དགོས། འཁོར་བ་ཟེར་དུས་སྡུག་བསྔལ་ད་མ་འགྲིག་པ་རྐྱང་རྐྱང་ཡོང་བསྡད་ཀྱི་འདུག་བ། རེད་ལ། མ་འགྲིག་པ་རྐྱང་རྐྱང་ཡོང་བསྡད་ཡོང་དུས་ད་ལ་འཁོར་བ་ཟེར་རེད། འཁོར་བ་དེ་ལ་རྩེ་སླེབས་ཀྱི་ད་འཁོར་བ་ལ་སྐྱེ་ཡས་ཀྱི་རྒྱུ་དེ་ཡག་པོ་བཙལ་འོང་ན་བདག་འཛིན་ཟེར་གྱི་རེད། བདག་འཛིན་ཟེར་ན་ང་ཟེར་གྱི། ཨ་ནཱཏ་མ། ཨའི་ཟེར་གྱི་འདུག་ང་། ང་ཟེར་གྱི་རེད་ད། ད་འདི་ང་དེ་བཅད་དགོས་རེད། ཨ་ནི་ང་དེ་བཅད་བྱེད་པ་ལ་དེ་ནི་ཡི་དམ་དེ་དེ་ལ་འདོན་ནས་ཨ་ནི་བདག་འཛིན་དེ་བདག་འཛིན་མ་རིག་པ་དེ་ད་གཅོད་དགོས་གོ་ད། དེ་ལས་སླ་པོ་ད་རྩ་ནས་ཡོད་མ་རེད་ད། ད་དེ་གཅོད་ཁོ་རང་ནང་ལོགས་ལ་བཤད་སྟངས་མང་པོ་མང་པོ་ཡོད་རེད། ད་དེ་ནི་མདོར་བསྡུས་འདྲ་བོ་ཞུ་ན་འོ་དེ་འདྲ་བོ་ཅིག་ད། ཨ་ནི་ཁྲོས་མ་དེ་གཙོ་བོ་དེ་བདག་འཛིན་ཨི་གོ་བཅད་དེ་ད། རེད་བ། ང་ཟེར་དེ་བཅད་དེ་ང་དེ་བཅད་པའི་ཉིན་མོ་དེ་ལ་ག་རེ་ཆགས་ལབ་ན་ཨ་ནི་འཁོར་བ་སྐྱེ་ཡས་ཀྱི་རྒྱུ་དེ་རྫོགས་འགྲོ་གི་རེད་ད། རེད་བ། དེ་མ་གཏོགས་ད་ལྟ་ང་ཚོ་འདྲ་མི་འདྲ་བྱས་ནས་དེ་ནི་འཁོར་བ་ལ་ཡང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 ་སྐྱེ་བསྡད་དགོས་རེད་བ། ད་དེའི་ཆེད་དུ་ལ་དེ་ནི་བདག་འཛིན་བཅད་དགོས་བྱེད་པ་ལ་དེ་ནི་ང་རང་ཚོ་གི་ད་ཆོས་ད་ལྟ་ཁྲོས་མ་ཉམས་ལེན་བྱེད་པའི་སྐབས་སུ་ལ་ག་རེ་ག་རེ་དགོས་ལབ་དེ་ནི་ཁྲོས་མ་གི་དབང་ཞུ་དགོས་ཀྱི་ཡོད་རེད། ཁྲོས་མ་གི་ལུང་ཞུ་དགོས་ཀྱི་ཡོད་རེད། ཁྲོས་མ་གི་ཁྲིད་ཞུ་དགོས་ཀྱི་ཡོད་རེད། ཨ་ནི་ཁྲོས་མ་ཁོ་རང་རང་གི་དེ་ནི་སྤང་བྱ་སློང་བྱ་ད་སྤང་ཡ་ཨ་ནི་བླང་ཡ་དེ་འདྲ་ཡོད་རེད་ད། དེ་འདྲ་བླང་དོར་གྱི་མང་པོ་ཞིག་ཡོད་རེད་ད། དེ་ཚོ་ཐམས་ཅད་བྱེད་དགོས་ཀྱི་ཡོད་རེད། ཨ་ནི་ཞོགས་ཀས་སྔོན་ཞོགས་ཀས་ཐུན་བཏང་དགོས་ཀྱི་ཡོད་རེད། ཨ་ནི་ངན་སྔགས་རྟག་པར་ཞིག་དེ་ནི་ག་རེ་བྱེད་དགོས་རེད། ཚོགས་འཁོར་བཏང་དགོས་ཀྱི་ཡོད་རེད་ད། ཚོགས་འཁོར་ཟེར་དེ་ཚང་མ་ག་རེ་བྱས་ན་དཀའ་བ་སྤྱད་ཀྱི་ཡོད་རེད་ད། དཀའ་བ་སྤྱད་དེ་དཀའ་བ་མ་སྤྱད་ར་མེད་རེད། དཀའ་བ་མ་སྤྱད་ན་ང་ཚོ་སེམས་དེ་སྐར་མ་ང་ཚོ་གཟུགས་པོ་སྐར་མ་གཅིག་བསྡད་བྱས་ན་སེམས་དེ་འཇིག་རྟེན་པའི་གི་བློ་རྐྱང་རྐྱང་བཏང་བསྡད་ཀྱི་རེད། འཇིག་རྟེན་མ་འགྲིག་པ་རྐྱང་རྐྱང་བསམ་བློ་འཁོར་བསྡད་ཀྱི་ཡོད་རེད། ད་ཆེ་ཞོགས་ཀས་ཐུན་ཞིག་བཏང་བ་ཉིན་མོ་དེ་ལ་ག་རེ་བྱེད་ཀྱི་རེད། ག་རེ་མོ་ག་རེ་བྱེད་ན་པའི་འཇིག་རྟེན་པའི་གི་བློ་ལ་མ་འགྲོ་ནས་སེམས་ཡང་ཨ་ཙི་ངས་ཆོས་ཅིག་བྱེད་ཀྱི་ཡོད་བསམ་པ་རེ་བློ་སྐྱེ་ཡོང་དུས་ད་ག་རང་ཆོས་ཆགས་བསྡད་ཀྱི་ཡོད་རེད་ད། ཨ་ནི་ཚེས་བཅུ་དེ་འདྲ་ལ་དེ་ནི་ཚོགས་འཁོར་འདྲ་བོ་བཏང་ངན་སྔགས་དེ་འདྲ་ཚོགས་འཁོར་བཏང་གི་ཡོད་རེད། ད་གལ་ཆེ་ཤོས་དེ་ངན་སྔགས་དེ་ཚོགས་འཁོར་བཏང་དགོས་ཀྱི་ཡོད་རེད། ད་དེ་བྱེད་པར་བྱེད་པ་ལ་དེ་དབང་ཞུས་ལུང་ཞུས་ཁྲིད་ཞུས་དེ་མེད་ན་ལག་པ་འཆང་ཆོག་གི་ཡོད་མ་རེད་དཔེ་ཆ། ཨ་ནི་དེ་ད་ལུང་དེ་ཚོ་ད་མང་ཆེ་ཨ་ནི་ངེད་ཀྱིས་ཕུལ་བསྡད་ཀྱི་ཡོད། དེ་ཁ་ཚིག་དབང་འདྲ་བོ་བྱས་ན་སྔོན་མ་དེ་ག་རེ་ཟེར་དགོས་རེད། ཨོ་རི་ས་འདྲ་བོ་བྱས་ན་ནི་ཨ་ནི་སྐྱབས་རྗེ་རྒྱལ་སྲས་རིན་པོ་ཆེ་ཞུ་དགོས་རེད། སྐྱབས་རྗེ་རྒྱལ་སྲས་རིན་པོ་ཆེ་གི་དབང་ ཚར་གཅིག་གནང་བ་རེད། དེ་ནས་དེ་རྗེས་ལ་དེ་ནས་སྐྱབས་རྗེ་དགའ་རབ་རིན་པོ་ཆེ། ང་རང་ཚོ་ད་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་ད་གདུང་སྲས་ཆགས་ཀྱི་ཡོད་རེད་ད། ཁོང་ད་ད་ལྟ་ང་ཚོ་གཏེར་གསར་བསྟན་པའི་བདག་པོ་ཟེར་ན་ད་བསྟན་བདག་ཟེར་ན་ད་ཁོ་རིགས་ཆགས་བསྡད་ཀྱི་ཡོད་རེད་ལ། ཁོ་རིགས་ཀྱིས་དབང་གནང་བ་རེད། ཨོ་རི་ས་ལ་ཚར་གཅིག་གནང་། དེ་ནས་དེ་རྗེས་ལ་དེ་ནས་ཁོང་གིས་ཡང་ད་དེ་ལ་གནང་བ་རེད། ག་རེ་ཟེར་དགོས་རེད། སྤོན་ཊ་ལ། སྤོན་ཊ་ལ་དབང་གནང་ལུང་གནང་དཔེ་བཀའ་དྲིན་ཆེན་པོ་གནང་བ་རེད། ད་ད་ལོ་ད་མཇུག་མ་ཟླ་བ་ལ་ད་ང་ཚོ་ཧུན་སུར་ལ་རིན་པོ་ཆེ་ཕེབས་ཀྱི་ཡོད་རེད། ཨ་ནི་དེ་དུས་ཡང་རིན་པོ་ཆེ་དབང་ཕེབས་ཀྱི་གནང་། ད་དེ་ཚོ་དབང་དང་ལུང་མེད་ན་ལག་པ་འཆང་ཆོག་གི་མ་རེད། དཔེ་ཆ་དེ། དེ་ལག་པ་འཆང་ན་ཨ་ནི་འདི་ལ་ག་རེ་ཟེར་དགོས་རེད། ཉེས་པ་ཕོག་གི་རེད་ད། ག་རེ་ཟེར་ན་དང་པོ་ཆོས་དེ་བྱེད་པར་བྱེད་པ་ལ་དང་པོ་སོ་སོ་གི་བློ་དེ་རེ་རེ་བཟོ་དགོས་རེད། རེད་རེད། ང་བྱེད་ཀྱི་ཡིན། ད་ང་ཚེ་འདི་ལ་ཡ་སངས་རྒྱས་དགོས་ཀྱི་འདུག་འཁོར་བ་དེ་སྙིང་པོ་མེད་པ་ངས་ཧ་གོ་སོང་། ད་མཐར་ད་ཐ་མ་འགྲོ་ས་དེ་ཨ་ནི་ཆོས་མ་གཏོགས་མི་འདུག་ཟེར་ནས། ད་ཆོས་འདི་ཡང་མང་པོ་ནང་ནས་ད་ངས་ད་རིང་ཡི་དམ་ཁྲོས་མ་ང་ནས་ངས་སྒྲུབ་ཀྱི་ཡིན་བསམ་པ་འགྲོ་བློ་དང་དཔེ་ཁོ་ར་ཡིད་ཆེས་ཨ་ནི་གདེང་ཐོབ་སོང་ན་ནི་ད་ཐག་ཆོད་སོང་ན་གཞི་ནས་ད་དབང་ཞུ། ཨ་ནི་ལུང་ཞུ། ཨ་ནི་དེ་རིན་པོ་ཆེ་གི་བཀའ་ག་རེ་གནང་ཨ་ནི་འདི་ནང་བཞིན་ཨ་ནི་འགྲོ་དགོས་ཀྱི་ཡོད་རེད་ཞུ་ཡ། དེ་མ་གཏོགས་གཞན་པ་ཁྲོས་མ་གི་སློབ་མ་ཆགས་ལས་སླ་བོ་ཡོད་མ་རེད། དེ་ནས་གཞི་ནས་ཁྲོས་མ་གི་སློབ་མ་ཆགས་སོང་ད། དེ་ཁྲོས་མ་སློབ་མ་ཆགས་འོང་དུས་སྐབས་དེ་ཁྲོས་མ་ཁོ་རང་རང་གི་ཆས་ཡོད་རེད། དེ་ཤ་སྟག་དཀར་པོ་དེ་འདྲ་ཡོད་རེད། དེ་ལ་ང་ཚོ་བྲང་ཆུ་ཟེར་རེད་བ། དེ་ལ་གཟན་ཁྲ་ཡོད་རེད། གཟན་ཁྲ། ང་ཚོ་གཟན་དམར་པོ་འདུག་བ། དེ་ལ་གཟན་ཁྲ་ཟེར་ཡོད་རེད། དེ་ནས་ཁ་ཤས་ཡིན་ན་དེ་ལ་དུང་ཁྲ། ཁ་ཤས་ད་རུ་ཁྱེར། ཁ་ཤས་རྐང་གླིང་ཁྱེར། དེ་ཚོ་ཐམས་ཅད་པུ་ར་ང་ཚོ་གི་དེ་འདྲ་བོ་རེད་ད། ག་རེ་ཟེར་དགོས་རེད། པར་ཊི་འདྲ་བོ་དེ་འདྲ་བཟོ་བ་དེ་འདྲ་གང་ཡང་མ་རེད། དེ་ང་རང་ཚོ་གི་ཆོས་ཀྱི་ཁོ་རང་གི་རྣལ་འབྱོར་གྱི་ཆས་13་ཟེར་ནས་ཡོད་རེད། རྣལ་འབྱོར་པ་གི་ཆས་13་ནང་ནས། རྣལ་འབྱོར་པ་གི་ཆས་13་ད་ཆ་ཚང་ད་འཁྱེར་ཐུབ་ཀྱི་མ་རེད་དེ། ཆས་13་ནང་ནས་ད་གལ་ཆེ་ཁ་ཤས་ཁ་ཤས་དེ་ཚོ། བྲང་ཆུ་གོན་ཡ་འགྲོ་དེ་ཚོ་གོན་འོང་ན་ང་ཚོ་སངས་རྒྱས་ཀྱི་ཆོས་ལ་ལྷག་པར་དུ་སྔགས་ཀྱི་ཆོས་ལ་ག་རེ་ཟེར་ན། རྟེན་འབྲེལ་ཕྱི་ནས་འགྲིག་ན། རྟོགས་པ་ནང་དུ་འཆར་གསུངས་རེད། རྟེན་འབྲེལ་ཕྱི་ནས་འགྲིག་ལ་ད་རྟེན་འབྲེལ་ལུས་ལ་འགྲིག་འོང་ར་ལ། རེད། སངས་རྒྱས་ཀྱི་ན་བཟའ་དེ་སོ་སོའི་ལུས་ལ་གོན་འོང་ན། ཨ་ཙི་ང་སྡིག་པ་བྱེད་ཉན་གྱི་མ་རེད། ངའི་ལུས་ལ་སངས་རྒྱས་ཀྱི་ན་བཟའ་གོན་ཡོད། ཨ་ཙི་བྱེད་ཉན་གྱི་མ་རེད་ཟེར་ནས་སོ་སོའི་སེམས་དེ་ཡ་རེད། བུ་ཆ་བྱས་ལ་ཕན་ཐོགས་ཡོང་གི་རེད། འོ་དེ་འདྲ་ཡོད་དེ་ག་ཚོད་ད་དེ་འདྲ་ཞིག་ནས་ང་ཚོ་ད་ལྟ་ཁྲོས་མ་དེ་ངས་མང་ཆེ་ལ་དེ་འདྲ་དུག་ལོག་དེ་འདྲ་གོན་ཡ་ཡོད་རེད། ད་ད་ལྟ་དུས་ཚོད་ལ་བསམ་བློ་འདྲ་བོ་བཏང་ན། བོད་པ་གཞིས་ཆགས་ཁོ་རང་གཅིག་པུ་ལ་བསམ་བློ་བཏང་བ་འདྲ་བོ་བྱས་ན། གཞིས་ཆགས་ཁག་དང་ཐམས་ཅད་བསམ་བློ་བཏང་བ་ན་ཕལ་ཆེར་ཁྲོས་མ་དེ་ངས། སློབ་མ་ག་ཚོད། 500 600་དེ་ཡོད་རེད་ད། མང་པོ་ 500 600་ཞིག་ཡོད་རེད་ད། དེ་ནས་ཝེད་ནམ་དང་། ཧོང་ཀོང་དང་། ཨ་ནི་སིང་ག་པོར་འདྲ་བོ་དང་མ་ལེ་ཤི་ཡ་དང་དེ་འདྲ་ལ་ཏིས་བསམ་བློ་བཏང་ན། ཡང་ཕལ་ཆེར་སྡོམ་ལ་འདྲ་བོ་བྱས་ན་100་ལྷག་ཙམ་ཅིག་ཡོད་རེད། ཁྲོས་མ་དེ་ངས་100་ལྷག་ཙམ་ཅིག་ཡོད་རེད། ད་ད་འདོད་ཡོད་ནས་མུ་མཐུད་ནས་ད་ང་རང་ཚོ་གི་ད་བསྟན་པ་ལ་ཞབས་ཏོག་ཟེར་ན་མི་འདུག་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ད་མི་ལ་ཡ་ད་ཅིག་ཆོས་ངོ་སྤྲོད་བྱས་ཟེར་ན་མི་འདུག་ད་དེ་ཐམས་ཅད་ད་སོ་སོ་གི་ལས་འགན་ཡིན་བསམ་ནས་ད་ཅིག་རེད། ལོ་རེ་རེ་ལ་དེ་རེ་འགྲོ་སྡོད་ཀྱི་ཡོད་དེ། རེད། ཕན་ཁོ་རང་ཚོ་ལ་ཕན་ཞིག་ཐོགས་ན་ཁ་ཤས་ཀྱིས་ཕན་ཐོགས་ཀྱི་འདུག་ཟེར་གྱི་འདུག་ལ། དེ་ཡིན་དུས་ད་ཉམས་ལེན་བྱེད་མཁན་ལོ་ཆུང་ང་ཡོད་རེད། ལོ་འབྲིང་ང་ཡོད་རེད། ལོ་ཆེ་ཡ་ཡོད་རེད། དྲི་བ་བཞི་པ་དེ་ལ་བླ་མ་ད་ད་ལྟ་ཁྲོས་མའི་སྒང་ལ་སྐད་ཆ་བྱུང་ཡོད་པ་རེད་ང་ཚོ། དེ་ཡིན་བླ་མ་ཁྲོས་མ་དེ་ཅིག་ཁྲོས་མ་ཕྱི་གི་ད་ཅིག་བྱས་སོ་བ་འདི་མེད་པ་བྱས་ཅིག་ཁྲོས་མ་གི་སྙིང་པོ་ཅིག་ཡོད་རེད་བླ་མ། ཨ་ནི་ཁྲོས་མ་གི་སྙིང་པོ་དེ་མ་འོངས་པ་བོད་པའི་གི་སློབ་གྲྭ་ཁག་དང་བོད་པའི་གི་ད་ལྟ་སློབ་གྲྭ་ཆེན་པོ་དེ་འདྲ་ཡོད་རེད་བ། ད་ཀོ་ལེ་ཇི་ཟེར་གི་རེད་བ། དེ་འདྲའི་གི་ནང་ལ་འུ་དེ་གི་སྙིང་པོ་དེ་ཨེ་འདྲ་ཡང་ཅིག་བསླབ་ཐུབ་པའི་འདྲ་ཅིག་ཡོད་པ་ཡིན་ན་ག་འདྲ་ཡིན་ན། བླ་མ་ངའི་གོ་རྟོགས་ལ་མ་འོངས་པ་འདི་ཟངས་མདོག་དཔལ་རི་འདི་ཅིག་དབྱིན་སྐད་ཐོག་ལ་ཞུས་ན་ད་ལྟ་Global Trauma Center ཟེར་གི་འདུག་བ། འཛམ་བུ་གླིང་ཁྲོས་མ་གི་ལྟེ་གནས། དེ་འདྲས་ཀྱི་བཟོ་ཡས་ཀྱི་ཅིག་འཆར་གཞི་ཡོད་ན་ག་འདྲ་ཡིན་ན། དེ་འདྲས་གལ་སྲིད་བཟོ་ཡས་ཀྱི་འཆར་གཞི་ཡོད་པ་ར་ཅིག་ཡིན་པ་ཡིན་ན་བླ་མ་གིས་ག་ལ་བར་ད་བླ་མ་ཁྱེད་རང་གི་བསམ་ཚུལ་ནས་ནི་ཅིག་ག་རེ་ཅིག་རོགས་རམ་ག་འདྲས་ར་ཅིག་དགོས་ཀྱི་ཡོད་ན་དེ་འདྲས་ཅིག་བཟོ་ཡས་ལ། ཨ་ནི་འུ་དེ་བླ་མ་གི་འཆར་གཞི་ག་འདྲ་ཡོད་ན་འུ་དེ་ཅིག་ཞུ་ཡས་ཡིན། ཁྲོས་མ་ཟེར་དེ་སྤྱིར་བཏང་མི་སྐྱ་ཕོ་མོ་འདྲ་བོ་དང་སློབ་གྲྭ་འདྲ་བོ་ལ་དེ་འདྲའི་བསླབ་ཡ་འདྲ་བོ་དེ་འདྲས་མ་རེད་ལ། ཆོས་དེ། དེ་ག་རེ་ཟེར་ན་ཆོས་དེ་སངས་རྒྱས་ཀྱི་ཆོས་ཐམས་ཅད་གཅིག་པ་གཅིག་རྐྱང་རེད་དེ། ཡིན་ན་ཡང་ཨ་ནི་ཆོས་ལ་ཡང་རིམ་པ་མང་པོ་ཡོད་རེད། རིམ་པ་མང་པོ་ཡོད་རེད། རིམ་པ་ཡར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 ་སླེབས་འོང་དུས་འདི་ལ་བས་དེ་ནི་སྤང་བྱ་དང་བླང་བྱ་དེ་འདྲ་མང་རུ་མང་རུ་མང་རུ། ཁྲིམས་མང་རུ་མང་རུ་མང་རུ་དེ་འདྲས་ཡོད་རེད། དེ་ཡིན་དུས་དེ་ནི་དཔེ་འདྲ་བོ་བྱས་ན་ང་ཚོ་ཆོས་ནང་ལ་མིང་འདྲ་འབོད་གནང་གི་རེད། བྱ་རྒྱུད། སྤྱོད་རྒྱུད། རྣལ་འབྱོར་རྒྱུད། རྣལ་འབྱོར་བླ་ན་མེད་པ་རྒྱུད་ཟེར་ནས། ད་ཁྲོས་མ་འདྲ་བོ་བྱས་ན་རྣལ་འབྱོར་བླ་ན་མེད་པའི་གི་རྒྱུད་ནང་ཆགས་ཀྱི་ཡོད་རེད། དེ་འདྲས་ཡིན་དུས་སྐབས་སུ་ལ་ཨ་ནི་དེ་ལ་ཡང་ནི་དམིགས་བསལ་གྱི་དེ་ནི་སྔོན་འགྲོ་བཏང་། དེ་ནས་སྔོན་འགྲོ་བཏང་ཚར་བའི་རྗེས་ལ་དེ་ནས་རང་ཉིད་ངོས་ནས་དེ་ནས་ཁྲོས་མ་ད་འདོན་གྱི་ཡིན་ཟེར་ནས་དམ་བཅའ་ནི་བརྟན་པོ་ལེན། དངོས་གནས་ཁོ་རང་དེ་ནས་ཆད་ཀྱི་མེད། ད་ང་རང་ སྲོག་ལ་ཐུག་ན་པའི་ང་ད་ཕྲ་མ་བྱེད་ཀྱི་མེད་ཟེར་ནས་པའི་ཁས་ལེན་དམ་བཅའ་བརྟན་པོ་བྱས་ནས་བྱས་འོང་དུས། ཨ་ནི་གཞི་ནས་དེ་ནི་བླ་མ་སྐུ་མདུན་ལ་དབང་ཐོབ། ལུང་ཐོབ། ཁྲིད་ཐོབ། གཞི་ནས་ཕྲ་མ་འདོན་ཆོག་གི་རེད་མ་གཏོགས། དེ་འདྲས་ཀྱི་ཅིག་གི་ཨོ་པན་སློབ་གྲྭ་འདྲ་བོ་ལ་དེ་འདྲས་བྱས་དེ་འདྲས་ཡོད་མ་རེད་ཞུ་ཡ་རེད། ད་ཕྲ་མ་འདི་ག་ཅི་ན་ན་ཕྲ་མ་འདི་ལ་དང་པོ་ང་རང་ཚོ་གི་བྱེད་ཆོག་པ་དང་བྱེད་མ་ཆོག་པ་དང་དེ་ནས་སེམས་འདི་རེ་ཌི་བྱེད་ཡ་འདི་ལ་ལོ་ཁ་ཤས་ཅིག་རང་ཉིད་བརྟག་དཔྱད་བྱེད་ཡ་འདི་གལ་ཆེན་པོ་རེད་ཞུ་ཡ་ཡིན། ད་དེ་ཡིན་དུས་མ་འོངས་པ་ལ་ད་ཕྲ་མ་འདོན་མཁན་ཡིན་མ་གཏོགས་ལ་ཕྲ་མ་ཉམས་ལེན་བྱེད་མཁན་དངོས་གནས་ཡིན་ལབ་མཁན་མ་གཏོགས་ལ་ཕྲ་མ་སྤྲད་ཡ་འདྲ་བོ་མ་གཏོགས་གཞན་པ་དེ་འདྲས་ཅིག་གི་སློབ་གྲྭ་ཁག་དེ་མ་འདྲ་བོ་རེད། དེ་ནས་ཅིག་ཕོ་གསར་མོ་གསར་ལ་དེ་འདྲས་ཕྲ་མ་བཤད་བཤད་དེ་འདྲས་བྱས་ན་ཡང་དེ་དེ་ཡོང་གི་ཡོད་ས་རེད། ག་ཅི་ན་ན་ང་ཚོ་ལ་བཀའ་རྒྱ་ཟེར་ནས་ཕོག་ཡ་དེ་འདྲས་ཡོད་རེད། བཀའ་རྒྱ་ཟེར་ན་ན་ད་གཏེར་ཆོས་རེད་བ། དེ་ཚོ་གཏེར་ཆོས་ཟེར་གི་རེད་བ། ཊེ་ཤར་རེད་བ། གཏེར་ཆོས་དེ་ཚོའི་ནང་ལོགས་ལ་སྲུང་མ་གི་བཀའ་གཏད་བྱས་བཞག་རེད། སྲུང་མ་བཀའ་གཏད་ཟེར་ན་ག་རེ་ལབ་ལབ་ན། ཆོས་དད་པ་མེད་མཁན་ལ་མ་སྤྲད་ལབ་རེད་ད། ད་འདི་ནང་ལོགས་ལ་མི་དད་པ་ཡོད་མཁན་ཡོང་ཆོག་གི་རེད། དད་པ་མེད་མཁན་ཡོང་ཆོག་གི་རེད་བ། རེད། ཨ་ནི་དད་པ་མེད་མཁན་ལག་པ་ལ་སྤྲད་སོང་ན་ག་རེ་ཆགས་ཀྱི་རེད་ལབ་ན། བླ་མ་ལ་དཀའ་ལས་བར་ཆད་ཡོང་གི་རེད་ད། རེད། ཆོས་གྲོགས་ལ་བར་ཆད་ཡོང་གི་རེད། དེ་འདྲ་ཡོང་དུས་བླ་མ་དད་པ་བརྟན་པོ་ཡོད་མཁན་ཚོ་ལ་མ་གཏོགས་མ་སྤྲད་གསུངས་འོང་དུས་སྐབས་སུ་ལ། ཨ་ནི་ཆོས་ཉམས་ལེན་བྱེད་མཁན་མ་གཏོགས་སྤྲད་ཆོག་གི་ཡོད་མ་རེད་ད་ཆོས་འདི། འོ་དེ་ཡོང་དུས་སྐབས་སུ་ལ་དེ་ཆོས་འདི་འགྲོ་སྟངས་འགྲོ་ལུགས་མང་པོ་ཅིག་ཡོད་རེད་ད། དེ་རེད། དེ་ནི་ད་ཕྲ་མ་འདོན་ས་གི་ལྟེ་གནས་འདྲ་བོ་ཅིག་ལབ་ན། ད་དེ་ད་འཆར་གཞི་འདྲ་ཡོད་རེད། ད་མ་འོངས་པ་ལ་དེ་ལ་དེ་ནི་ངེད་ཀྱིས་ག་རེ་ལབ་ཡོད་རེད་ལབ་ན། ད་གཞིས་ཆགས་ནང་ལ་ད་ང་ཚོ་ལྷོ་ཕྱོགས་དང་བྱང་ཕྱོགས་དང་མང་པོ་ཡོད་རེད་པ་ལ། དེ་ནང་ལ་ཕྲ་མ་འདོན་མཁན་མང་ཆེ་རྒན་གོག་འདྲ་བོ་རྐྱང་རྐྱང་རེད་ད། རྒན་གོག་འདྲ་བོ་ད་ལོ་ཡར་སོང་པཱ་ལགས་དང་ཨ་མ་ལགས་འདྲ་བོ་རྐྱང་རྐྱང་རེད་ད། ད་དེ་ནས་ཁ་ཤས་ནི་སྤུ་གུ་ཁ་ཤས་ཕྱི་རྒྱལ་ལ་འགྲོ། ཨ་ནི་ཁ་ཤས་ནི་སྤུ་གུ་མེད། དེ་འདྲ་འདྲ་བོ་རྐྱང་རྐྱང་རེད་ད། ད་ངས་ཁོ་རང་ཚོ་ལ་ག་རེ་ལབ་ཡོད་ལབ་ན། ད་ཚེ་འདི་གའི་ད་བླ་མ་འདྲ་ན་འདྲ་དགེ་བའི་བཤེས་གཉེན་ཟེར་ད་ང་ཆ་དེ་གའི་ཡོད་དུས། ད་ཁོ་ཚོ་ལ་ཆོས་དང་ཚེ་འདི་དང་ཕྱི་མ་ལ་ཕན་པའི་གི་ལམ་སྟོན་ཡ་དེ་ང་ལས་འགན་ཆགས་ཀྱི་ཡོད་རེད་བ། ངས་ག་རེ་ལབ་དགོས་ལབ་ན། ད་ལོ་ཡར་སོང་ན་ད་ཆ་ཚང་གཡུག་ཅིག་ང་ཚོ་ཚུར་ཤོག་ལབ་ཤེས་ཀྱི་ཡོད། ཨོ་རི་ས་ལ་ད། ཨོ་རི་ས་ལ་ཚུར་སླེབས། ཨོ་རི་ས་ལ་བསྡད། དེ་ལ་ཉམས་ལེན་བྱས། ཨ་ནི་ཤི་ཤི་བོ་ད། ད་ག་རང་ལ་ཉམས་ལེན་བྱས། ང་ཡང་དེ་ལ་ཡོད་དེ་ར། དེ་ངས་ཁོ་ཚོ་ལ་བསྡད་ས་སྤྲད། ཁ་ལག་དེ་ཚོ་སྤྲད། ནང་ན་ང་ཚོ་གི་ད། ཨ་ནི་ད་ག་རང་ལ་ཆོས་བྱས། ཨ་ནི་ད་ག་རང་ལ་མི་ཚེ་སྐྱེལ་ན་ཡག་གི་རེད་ལབ་གི་ཡོད་ངས། དེ་ཡིན་དུས་ད་དེང་སང་དུས་ཚོད་སྡུག་ཅག་རེད། སྤུ་གུ་དེ་ཚོ་མང་ཆེ་ནས་ཕྱི་རྒྱལ་ལ་འགྲོ། ཨ་ནི་ཕ་མ་དེ་ཚོ་ལོ་རེ་ལ་ཁ་ཤས་ཐུག་ད་ཁ་ཤས་སྤུ་གུ་ཡག་ག་དེ་ཚོ་ལོ་གཅིག་ལ་ཚར་གཅིག་ཐུག་གི་འདུག་ཁ་ཤས་སྤུ་གུ་ཁ་ཚ་དེ་ཚོ་ནི་དེ་ནི། ད་ངས་ཚང་མ་ད་ངས་ཞུ་གི་མེད་དེ་ནི་ཁ་ཤས་པེ་ཤག་དེ་བཏང་། ཨ་ནི་ཕ་མ་དེ་པ་ལོ་10་15་དེ་འདྲ་ཐུག་ག་མ་འགྲོ་དེ་འདྲ་ཡོང་གི་འདུག་སེམས་ཕམ་པོ་འདུག་བ། དེ་འདྲ་ཡིན་དུས་སྐབས་སུ་ད་ངས་ལབ་གི་ད་ང་ཚང་མ་ལ་ད་ངས་ལྟ་ཐུབ་གི་མ་རེད་པ། ཡིན་ནའི་ང་དང་འབྲེལ་བའི་ད་ཆོས་ཉམས་ལེན་པ་ཐམས་ཅད་ང་རང་ཚེ་འདི་གི་ད་བླ་མ་ཡིན་དུས་སྐབས་སུ་ལ་ཁྱེད་རང་ཚོ་ལ་ཚེ་འདི་དང་ཕྱི་མ་གཉིས་ཆ་ལ་ཕན་ཐོགས་དེ་ང་རང་ལས་འགན་ཆགས་ཀྱི་ཡོད་རེད། ངས་ཁྱེད་རང་ཚོ་ད་མ་འོངས་པ་དཀའ་ལས་འདྲ་བྱུང་ན་ཚུར་ཤོག་ལབ་གི་ཡོད། དེ་ན་ངས་མ་འོངས་པ་ལ་ཁྲོས་མ་གི་ད་དེ་འདྲ་བོ་ཆེན་པོ་ཞིག་དེ་ན། རེད། བཙུགས་ནས་དེ་ནས་ཕོ་གསར་མོ་གསར་ད་པཱ་ལགས་ཨ་མ་ལགས་དེ་ལ་བསྡད་ནས་ཁོ་རང་ད་ཤི་ཤི་བར་དུ་དེ་ལ་བསྡད་ནས་ཉམས་ལེན་བྱས་ནས། དེ་ལ་དགོན་པ་ཁོ་རང་གི་ཁྲིམས་དེ་འཁྱེར། ད་ཁྲིམས་ལ་ནི་ད་དགོན་པ་འདི་ན་ད་ཡོང་གི་མ་རེད། ད་སྡེ་ཚན་ཅིག་བཙུགས་དགོས་རེད་བ། དེ་འདྲ་འཆར་གཞི་ཡོད་ཞུ་ཡ་ཡིན། ལགས་སོ། ད་དེ་འདྲ་འདྲ་བོ་ཅིག་ལ་རོགས་པ་ག་རེ་དགོས་རེད། ད་རོགས་པ་ཟེར་ཏེ་ད། ད་དེ་དུས་ལྟ་ཆོག་གི་རེད་བ་ལ། ད་དེ་དུས་འདྲ་བོ་བྱས་ན་ད་ང་རང་གི་བསམ་བློ་འདྲ་བོ་ཁོ་རང་ཚོ་ཆེད་དུ་དམིགས་བསལ་གྱི་ཁང་པ་རྒྱག་ཡ་འདྲ་བོ་རེད། ཁོ་རང་ཚོ་ཆེད་དུ་ལ་དེ་ནི་ཞལ་ལག་གྲ་སྒྲིག་བྱས་རེད། ནང་ན་སྨན་ཁང་ལྟ་སྐྱོང་བྱས་རེད། ད་ཆོས་སྐོར་ད་ངས་སྤྲད་ཐུབ་ཀྱི་རེད་བ་ལ། རེད་ལ། འོ་དེ་ད་དེ་ཚོ་མ་འོངས་པ་སྐད་ཆ་འདྲ་བོ་རེད། འོ་དེ་ཞུ་ཡ་ཡིན། ཨ་ནི་བླ་མ་ད་དྲི་བ་ལྔ་པ་དེ་ལ་དེ་ནི་ད་ལྟ་ཟངས་མདོག་དཔལ་རི་རིན་པོ་ཆེ་བཞེངས་ཚར་ནས། ཅིག་མ་འོངས་པ་ད་ལྟ་དབྱིན་སྐད་ཐོག་ལ་ཞུས་པ་ཡིན་ན་ད་ལྟ་རྡ་རམ་ས་ལ་སྡེ་བ་ལ་ནོར་བུ་གླིང་ག་ཕྱོགས་སྡེ་བ་ལ་མང་པོ་འདུག་བ། Residential Youth Fellowship ཟེར་དེ་འདྲའི་ད་ལྟ་བོད་པ་གི་གཞོན་སྐྱེས་གཅིག་པུ་མ་ཡིན་པ་དབྱིན་ཇི་དེ་འདྲའི་ལ་ཅིག་ནང་ཆོས་བསླབ་པའི་དང་ཟླ་བ་གསུམ་གསུམ་གྱི་ཀོར་སི་དེ་འདྲ་ད་ལྟ་བླ་མ་གིས་གོང་དུ་ཞུས་དང་ཞུས་སོང་། ཡིན་ན་ཡང་དེ་འདྲའི་གི་ཀོར་སི་དེ་འདྲའི་ཅིག་དགོན་པ་དེ་ལ་བྱེད་ཀྱི་འཆར་གཞི་ཡོད་ན་ག་འདྲ་ཡིན་ན། ཨ་ནི་དེ་ཨ་ནི་ག་ས་ད་ལྟ་ནང་པ་སངས་རྒྱས་ཀྱི་ཆོས་ཀྱི་སྒང་ལ་ཀོར་སི་གཅིག་པུ་མ་ཡིན་པ། དམིགས་བསལ་གྱི་ད་བདུད་འཇོམས་གཏེར་གསར་གྱི་བརྒྱུད་པ་སྒང་ལ་ཅིག་ད་གསུང་འབུམ་མང་པོ་ཡོད་རེད་བླ་མ། འདིའི་སྒང་ལ་དེ་སློབ་སྦྱོང་བྱེད་མཁན་ལ་མ་འོངས་པ་དེ་ལ་ཅིག་ཕེ་ལོ་ཤིབ་ཡིན་ན་ཅིག་ཟེར་གྱི་འདུག་དེ་ནས་དབྱིན་སྐད་ཐོག་ལ་སྡེ་བ་ལ་བསྡད་བྱས་ཟླ་བ་གསུམ་གྱི་ཀོར་སི་ལ་སློབ་སྦྱོང་བྱས་བྱས་དགོན་པ་ཁོ་རང་ལ་དེ་འདྲའི་གི་དགོན་པ་གི་གྲ་སྒྲིག་བྱས་དང་དེ་འདྲའི་གི་དམིགས་ཡུལ་ཡོད་ན་ག་འདྲ་ཡིན་ན། ད་ལྟ་གོང་དུ་བླ་མ་གིས་དེ་ལ་བི་པ་ས་ན་གི་སེན་ཊར་ཅིག་ཞུས་སོང་། ཨ་ནི་འདི་སྒང་ལ་ཡང་དགོངས་ཚུལ་ག་འདྲ་ཡོད་ན། ཟངས་མདོག་དཔལ་རི་བཞེངས་ཚར་ན་ནི། ད་འཆར་གཞི་ད་མི་ཟེར་དེ་མི་རྟག་པར་ཧ་གཅིག་ནས་ཧམ་པ་ཆེན་པོ་ཡིན་འགྲོ། ཡིན་ནའི་ད་འདི་ལ་ཧམ་པ་ཆེན་པོ་བྱེད་ཤེས་ན་མ་འགྲིག་པ་ག་ཡོད་མ་རེད། ཆོས་ལ་བསམ་བློ་བཏང་རོགས། ཨ་ནི་ད་མ་འོངས་པ་འཆར་གཞི་མང་པོ་ཅིག་བསྒྲིགས་ནས་ད་དེ་འགྲུབ་ན་ནི་དངོས་གནས་བསྟན་པ་ལ་ཞབས་འདེགས། མ་འགྲུབ་ན་ནི་ཡིན་ནའི་བསམ་བློ་དེ་འཁོར་ས་ཡོད་དུས་དགེ་བ་གཏོང་ས་ཡོད་ཀྱི་རེད་བ། བསམ་བློ་མང་པོ་བཏང་ཡོད་ལ་མ་འོངས་པ་ལ། མ་འོངས་པ་ལ་ངས་ག་རེ་འཆར་གཞི་ཡོད་ལབ་ན། ཟངས་མདོག་དཔལ་རི་བཞེངས་ཚར་བའི་དགོངས་པ་དང་ཤོས་དེ་ག་རེ་ལབ་ན། ངེད་ཀྱི་གྲྭ་བ་ཚོ་ལ་སློབ་སྦྱོང་ཡག་པོ་སྤྲད་དེ་རེད་ད། སློབ་སྦྱོང་ཡག་པོ་སྤྲད། དེ་ནས་དེ་ཚོ་ཁོ་རྣམ་པ་ལ་དེ་ནས་ཞལ་ལག་གི་མཐུན་རྐྱེན། འཕྲོད་བསྟེན་གྱི་མཐུན་རྐྱེན། ཨ་ནི་སློབ་སྦྱོང་དགེ་རྒན་གྱི་མཐུན་རྐྱེན། དེ་ནས་དེ་དགེ་རྒན་འདི་ཡང་དེང་དུས་དང་མཐུན་པའི་ད་སློབ་སྦྱོང་སྐད་རིགས་འདྲ་མིན་སྣ་ཚོགས་དེ་འདྲ་ཆབ་སྲིད་ད་གཙོ་བོ་གཅིག་ད་འདི་ཡིན། ཁོ་རང་ཚོ་ལ་ར། དེ་ནས་གཉིས་པ་དེ་ལ་དེ་ནས་ད་དེ་གྲྭ་པ་དེ་ཡང་དེ་ནས་ང་རང་ཚོ་ད་བོད་པ་སྤུ་གུ་ཡོད་ན་འདྲ། འབྲུག་པ་སྤུ་གུ་ཡོད་ན་འདྲ། བལ་ཡུལ་སྤུ་གུ་ཡོད་ན་འདྲ། རྒྱ་གར་སྤུ་གུ་ཡོད་ན་འདྲ། ཕྱི་རྒྱལ་སྤུ་གུ་མི་རིགས་སྣ་ཚོགས་ད་འདྲ་མིན་སྣ་ཚོགས་ཡིན་ན་ད་ང་ཚོ་གིས་ཝེལ་ཀམ་བྱེད་ཀྱི་རེད་ད་དེ་ལ། ཨ་ནི་ཚང་མ་ལ་ད་སངས་རྒྱས་ཀྱི་ཆོས། ཨ་ནི་འདིའི་ནང་ནས་ལྷག་པར་དུ་དེ་ནི་གུ་རུ་རིན་པོ་ཆེ་གི་ད་དགོངས་པ་དང་མཉམ་པའི་ཆ་ནས་ད་ཅིག་ག་རེ་ཟེར་དགོས་རེད། གཏེར་ཆོས་དང་འབྲེལ་བའི་ཆ་ནས་ད་སྔ་འགྱུར་རྙིང་མ་པའི་གི་རང་ལུགས་ཡོད་རེད་པ། ད་འདི་ད་གང་ལ་གཞུང་གང་ལ་ད་དེ་འདྲ་ཞིག་བྱས་འགྲོ་བ་བྱས། ཨ་ནི་མ་འོངས་པ་ལ་དེ་ནི་ལོ་གསུམ་གསུམ་གསུམ་བར་ལ་དེ་ནི་ང་རང་ཚོ་མཁས་དབང་དེ་ཚོ་ཚུར་སྐད་བཏང་ནས་ཨ་ནི་ཞིབ་འཇུག་ལྟེ་གནས་ཁང་ཟེར་ནས། མ་འོངས་པ་ལ་ད་ཊོ་པིག་དེ་འདྲ་ཞིབ་འཇུག་ལྟེ་གནས་ཁང་ཟེར་བགྲོ་གླེང་བྱས་དེ་འདྲ་ཡོད་རེད་པ། དེ་འདྲ་བཙུགས་བྱས་ནས་དེ་ནི་དེ་འདྲའི་འཆར་གཞི་འདྲ་རེད། ད་དེ་ནས་ད་ལྟ་དུས་རྒྱུན་གོང་གཅིག་པ་གཅིག་རྐྱང་རེད། དེ་ནས་དེ་ལ་ངས་དེང་སང་ལོ་ཡར་ཡར་སླེབས་ཡོང་དུས་ལས་ཀ་མང་རུ་མང་རུ་འགྲོ་དུས། ལས་ཀ་མང་རུ་འགྲོ་དུས་སྐབས་སུ་ལ་ལས་ཀ་དང་ལུས་པོ་ཁོ་རང་ལས་ཀ་བྱེད་མ་ཐུབ་པ་དང་སེམས་དེ་ལ་བདག་པོ་རྩ་ནས་མ་བྱས་དུས་ཨ་ནི་རླུང་གི་ན་ཚ་ན་ཡ་འགྲོ། སེམས་ཀྱི་ན་ཚ་མང་པོ་ན་འོང་དུས་ཨ་ནི་དེའི་ཆེད་དུ་ལ་དེ་ནི་ང་ཚོ་ད་ལྟ་བི་པ་ས་ན་ཟེར་ཡ་ཅིག་ཡོད་རེད། ང་རང་ཚོ་ཞི་གནས་སྐོར་ནས། ཞི་གནས་དང་ལྷག་མཐོང་གི་སྐོར་ནས་ཨ་ནི་ཀོར་སི་འདྲ་བོ་དེ་འདྲས་མ་འོངས་པ་ལ་ཉི་མ་10་10་ལོ་རེ་རེ་ལ་ཉི་མ་10་10་དེ་འདྲས་བཟོས་ནས་དེ་ནས་འདི་ལ་ཡང་མི་སྐྱ་ཕོ་མོ་ཐམས་ཅད་ལ་ཡང་གོ་སྐབས་སྤྲད། ཨ་ནི་དེ་ཚོ་ལ་ཡང་དེ་ཡང་རིན་མེད་རེད། ད་རིན་མེད། སོ་སོ་ངོས་ནས་ཞལ་འདེབས་འདྲ་བོ་རྒྱག་ན་འགྲིག་གི་རེད་མ་གཏོགས་རིན་མེད་ཁོ་རང་གང་ལ་དེ་འདྲ་བྱེད་ཡ་འཆར་གཞི་རེད། དེ་ནས་ག་རེ་ཟེར་དགོས་རེད། མཐའ་མ་དེ་ལ་དུས་ཅི་ངས་ཞུ་བ་ནང་བཞིན་རེད། ཁྲོས་མ་ཉམས་ལེན་པ་ཚོ་གིས་དེ་ནས་དེ་ལ་རྒན་གོག་དང་ལོ་ཡར་སླེབས་མཁན་དེ་ལ་སླེབས། ཨ་ནི་ཁྲོས་མ་ཉམས་ལེན་ཞུས། ཁྲོས་མ་གི་བཀའ་ཆོས་ཞུས། ཨ་ནི་མཚམས་བསྡད། དེ་བ་ལ་མཚམས་འདྲ་བོ་དེ་ཉམས་ལེན་བྱེད་ཅིག་དེ་ཁོ་རྣམ་པ་ད་མ་ཤི་བར་དུ་ལ་ཡ་ཆོས་འདྲ་བྱེད། དེ་བྱས་ནས་ད་འདི་རྒྱུ་མཚན་ཆེན་པོ་ཡིན། ག་རེ་བྱས་ལབ་ན་ང་ཚོ་ག་རེ་གསུང་གི་ཡོད་ལབ་ན། ཕུན་སུམ་ཚོགས་པ་ལྔ་བཤད་ཀྱི་རེད། ཕུན་སུམ་ཚོགས་པ་ལྔ་ཟེར་དེ་ཡོད་ན་ཆོས་བྱེད་ན་ཆོས་བྱིན་རླབས་ཆེ་ཡོད་རེད་གསུང་གི་རེད། འཁོར་ཕུན་སུམ་ཚོགས་པ། གནས་ཕུན་སུམ་ཚོགས་པ། དུས་ཕུན་སུམ་ཚོགས་པ། ཆོས་ཕུན་སུམ་ཚོགས་པ། སྟོན་པ་ཕུན་སུམ་ཚོགས་པ་ཟེར་ནས་བཤད་ཀྱི་ཡོད་རེད། ཕུན་སུམ་ཚོགས་པ་ལྔ་ཚང་བའི་ཡུལ་གཅིག་དེ་ཆགས་ཀྱི་ཡོད་རེད་ད། དེ་ཆགས་འོང་དུས་དེ་འདྲ་འདྲ་པོའི་ཡུལ་ལ་སོ་སོ་གི་ཆོས་བྱེད་ན་ཆོས་ག་རེ་བྱེད་ན་ཆོས་ལམ་འགྲོ་ཡོང་ཡ་རེད། ཆོས་ལ་ཡང་དེ་ནས་བྱིན་རླབས་འཇུག་ཡ་གི་མྱུར་བ་ཡོད་རེད། དེ་འདྲ་ཡིན་དུས་ཨོ་རི་ས་དེ་དཔེ་མི་སྲིད་རྩ་ཆེན་པོ་ཡོད་དུས་འདི་འདྲ་བོའི་ཡུལ་ལ་དེ་ནས་དེ་སླེབས་ཉམས་ལེན་བྱུང་འོང་ན། ཨ་ནི་ཁོང་ཚོ་ལ་ཏན་ཏན་ཕན་ཐོགས་ཀྱི་རེད་བ། ད་དེ་འདྲའི་མ་འོངས་པ་ལ་ང་ཚོ་གི་ད་འཆར་གཞི་དེ་འདྲའི་འདྲ་བོ་ཡོད་རེད་ཞུ་ཡ་ཡིན། བླ་མ་ད་དྲི་བ་བདུན་པ་འདི་ལ་དེ་ནི་ད་ལྟ་ཉེ་ཆར་རང་ང་ཚོ་བྷུ་ནེ་ཤོར་གྱི་གཡས་གཡོན་ལ་ཁན་ཌ་གི་རི་ཨུ་དའི་གི་རི་ཟེར་གྱི་འདུག་ད། དེ་བ་ལ་རྙིང་མ་སྨོན་ལམ་ཆེན་པོ་ཅིག་ད་ལྟ་ཚོགས་ཡས་ཀྱི་ཅིག་འདུག་བླ་མ། ཅིག་དྲ་རྒྱ་ནང་མཐོང་ཡས་མང་པོ་འདུག་བ། འདི་གི་བླ་མ་ད་ཅིག་ང་ཚོ་གི་ད་བི་ཝར་སི་དེ་ཚོ་ལ་ཅིག་འདི་གི་འབྱུང་ཁུངས་དང་འདི་གི་གལ་ཆེན་པོ་ག་འདྲས་ཡིན་མིན་དང་བྷུ་ནེ་ཤོར་གྱི་གཡས་གཡོན་ལ་ཅིག་ག་ལབ་དགོས་རེད། ད་བཛྲ་ཡ་ན་ཟེར་གྱི་འདུག་བ། གསང་སྔགས་ཀྱི་སྒང་ལ་དེ་འདྲས་ཀྱི་གནས་མང་པོ་ཅིག་ཡོད་ས་འདུག་བླ་མ། འདི་སྒང་ལ་ཅིག་ཏོག་ཙམ་ད་ངོ་སྤྲོད་ཅིག་བླ་མ། བཀའ་དྲིན་ཆེ། ད་འདི་དྲི་བ་ཡག་པོ་འདུག་ལ། དཔེ་ཡག་པོ་འདི་གལ་ཆེན་པོ་ཡིན། ད་ངས་དོན་གཅིག་སྐད་ཆ་ཁ་ཤས་དེ་ཕལ་ཆེར་གཅིག་པ་གཅིག་པ་འདྲ་པོ་ཆགས་ཀྱི་འདུག་ར་ལ། དོན་གཅིག་ངས་གོང་དུ་ཞུས་པ་ནང་བཞིན་རེད། སངས་རྒྱས་ཀྱི་ཆོས་མདོ་དང་སྔགས་ནང་ནས་ཨ་ནི་ལྷག་པར་དུ་སྔགས་ཀྱི་བསྟན་པ་དར་ས་འདྲ་བོ་དེ་ཤུགས་ཆེན་པོ་དར་ས་གཅིག་ཨོ་རི་ས་ཆགས་ཀྱི་ཡོད་རེད། དེ་ནས་ཡང་ད་ལྟ་པ་ཀི་སི་ཐན་ཕྱོགས་ལ་ཆགས་ཀྱི་ཡོད་རེད། ཀ་ཤི་མི་རི་ཕྱོགས་ལ་ཆགས་ཀྱི་ཡོད་རེད། དེ་ནས་ནཱ་ལེནྡྲ་ལ་ད་མདོ་སྔགས་ཐམས་ཅད་གཅིག་ཏུ་གཅིག་པུ་དར་ཡོད་རེད་བ་ལ། དེ་དུས་ད་ཨོ་རི་ས་ནང་ལ་གསང་སྔགས་ཀྱི་བསྟན་པ་ཞེ་པོ་ཅིག་དར་བ་དེ་ང་ཚོ་བོད་བརྒྱུད་ནང་བསྟན་དེ་གསང་སྔགས་ཆོས་དེ་ལ་དཔེ་ཤུགས་ཆེན་པོ་ཡོད་རེད་ད། དེ་འདྲ་ཡིན་དུས་སྐབས་སུ་ལ་ད་དེ་ཁྱེད་རང་གནས་ག་བ་ལ་མཇལ། ད་ང་འདྲ་བོ་བྱས་ན་ལོ་མང་པོ་ཅིག་ང་གནས་མང་པོ་མཇལ་ག་འགྲོ་རེད་ད། ག་བ་ག་ས་ལ་གནས་མཇལ་ག་འགྲོ་ཡོད་རེད་དེ། གནས་མང་པོ་ནང་ད་དཔེར་ན་ང་ལྷོ་ཕྱོགས་དཔལ་གྱི་རི་ལ་འགྲོ་བ་རེད། ད་ག་བ་ག་ས་སླེབས་པ་རེད་དེ། གནས་མང་པོ་མཇལ་ཡོད་དེ། ཨོ་རི་ས་གནས་དེ་ཚོ་ཐམས་ཅད་པོ་ར་གསང་སྔགས་ཀྱི་ལྷ་རྐྱང་རྐྱང་། གསང་སྔགས་ཀྱི་ལྷ་རྐྱང་རྐྱང་། ཨ་ནི་འཇམ་པའི་དབྱངས། ཕྱག་ན་རྡོ་རྗེ། སྤྱན་རས་གཟིགས། ས་ཡི་སྙིང་པོ། སྒྲིབ་པ་རྣམ་སེལ། ནམ་མཁའི་སྙིང་པོ། ཀུ་རུ་ཀུ་ལེ། འོད་ཟེར་ཅན་མ། ད་རྡོ་རྗེ་ཕག་མོ། ཁྲོས་མ་ནག་མོ། སྤྱན་རས། ད་དེ་འདྲ་རྐྱང་རྐྱང་རེད་ད། གསང་སྔགས་ཀྱི་ལྷ་རྐྱང་རྐྱང་རེད་ད། ཨ་ནི་དེ་འདྲ་བོ་ཅིག་གནས་འདྲ་བོ་དེ་འདྲ་ཞིག་ད་དེ་ནི་ཉམས་པ་མཐོང་འོང་དུས་སྐབས་སུ་ལ་ད་དེ་ཉམས་པ་སླར་གསོ་བྱེད་ཡ་ལ་ད་ང་ཚོ་ག་རེ་བྱེད་པ་རེད་ལབ་ན་སྨོན་ལམ་འདྲ་བོ་ཅིག་དེ་ལ་ཚོགས་དང་ན་འགྲོ་ལ་རེད་ད། ད་སྨོན་ལམ་འདྲ་བོ་དེ་འདྲ་ཚོགས་དང་ན་ལབ་དུས་སྐབས་སུ་ད་དེ་སྐད་ཆ་དེ་ལོ་མང་པོ་ངས་བསམ་བློ་རེད། ང་ཚོ་ང་ད་ལོ་རེ་རེ་ལ་ཚར་བཞི་ང་འགྲོ་དེ་དགོས་རེད་གནས་མཇལ་ག་དེ་ལ། རེད། མི་གསར་པ་སུ་སླེབས་ན་དེ་ལ་ཁྲིད་ཅིག་ངོ་སྤྲོད་ཅིག་དེ་ལ་ཁྲིད་ཅིག་ཅ་ཅིག་གནས་དེ་འཛམ་བུ་གླིང་ཧ་གོ་ན་བསམ་ནས། ཨ་ནི་ད་དེ་ལ་ང་ཚོ་སྨོན་ལམ་ཅིག་འཚོགས་ཡ་བྱེད་རེད། ད་དེ་དུས་ང་ཚོ་སྐད་ཆ་བཤད་ནས། ང་ཚོ་ལ་སྦྱིན་བདག་ཟེར་ཡོད་མ་རེད། དེ་ང་ཕ་གི་ཆ་ཤས་སྒྲིག་རེ་བྱེད་དུས་སྐབས་སུ་ང་ཚོ་འདྲ་བོ་ཅིག་ད་དཔེ་དཀའ་ལས་ཁག་པོ་རེད་ཤག་བཙུགས་ཐུབ་ཡ་མི་འདུག་དེ་ང་ད་ངས་ལོ་ཁ་ཤས་ཤིག་སྐོར་ལ་ང་ཀ་ལི་ཧྥོར་ནི་ཡ་ལ་ཕྱུགས་སུ་སླེབས་སོང་། ཀ་ལི་ཧྥོར་ནི་ཡ་ཕྱུགས་སུ་སླེབས་ཡོང་དུས་དེ་ནས་ཨོ་ཊི་ཡ་ན་ཨིན་སི་ཊི་ཊུ་ཊི་ལ་ང་འགྲོ་བ་ཡིན། ཨོ་ཊི་ཡ་ན་ཨིན་སི་ཊི་ཊུ་ཊི་ལ་འགྲོ་ཡོང་དུས་དེ་ནང་ལོགས་ལ་སྐྱབས་རྗེ་དར་ཐང་རིན་པོ་ཆེ་བཞུགས་རེད། སྐྱབས་རྗེ་དར་ཐང་རིན་པོ་ཆེ་ཁོང་འདྲ་བོ་བྱས་ན་ང་རང་ཚོ་ད་ཐེག་དམན་དང་ཐེག་ཆེན་དང་ད་ཐམས་ཅད་ལ་སྦྱིན་བདག་ཆེན་པོ་གནང་གི་ཡོད་རེད། ཆོས་བྱེད་མཁན་ཐམས་ཅད་ལ་སྦྱིན་བདག་གནས་ཆེན་བརྒྱད་ཐམས་ཅད་ལ་དཔེ་ལྟོས་གནས་དེ་དག་ཉམས་གསོ་བྱེད་ཡ་ལ་དཔེ་མི་སྲིད་སྦྱིན་བདག་ཆེན་པོ་གནང་གི་ཡོད་རེད། ག་ས་ལ་རོགས་པ་གནང་གི་ཡོད་རེད་ད། ཨ་ནི་ད་ཁོང་གི་ཆོས་ཚོགས་རེད། ཁོང་གི་ཡུ་ནི་ཝར་སི་ཊི་ཅིག་སློབ་གྲྭ་ཞིག་ཡོད་རེད་བོད་སྐད་ལ། དེ་ལ་ང་སླེབས་སོང་། སླེབས་ཡོང་དུས་སྐབས་སུ་དེ་ནི་ཁོང་གི་སྲས་མོ་བཞུགས་ཤག་དེ་དུས། ཨ་ནི་སྲས་མོ་བཞུགས། དེ་སྲས་མོ་ལ་ནི་ང་ཨོ་རི་ས་ནས་ཡིན་ཞུས་ཡིན་པ། ཨ་ནི་ང་དེ་ནས་ཁྱེད་རྣམ་པ་གིས་དེ་འདྲ་ཅིག་ཨོ་རི་ས་གནས་དེ་འདྲ་དར་ས་དེ་དཔེ་གསང་སྔགས་ཀྱི་གནས། ལྷག་པར་དུ་གུ་རུ་རིན་པོ་ཆེ་གི་གནས་དེ་འདྲ་བོ་ལ་ནི་དེ་འདྲ་འདྲ་བོ་ཅིག་ཚོགས་འཁོར་འདྲ་བོ་ཚོགས་དེ་འདྲ་ཅིག་རོགས་པ་བྱེད་ཐུབ་ན་ཡག་པོ་འདུག་ཞུས་ཡིན་པ། ཨ་ནི་སྲས་མོ་ལགས་ཀྱིས་དེ་ནས་སྲས་མོ་དིག་ཤི་དབང་མོ་ཟེར་གི་རེད་ཁོང་གི་མཚན་ལ། སྲས་མོ་ལགས་ཀྱིས་དེ་ནས་ད་ང་ད་ཅི་བཤད་ཐུབ་མ་རེད། ངས་ཡབ་ལ་ཞུ་དགོས་ཨ་གསུངས་ཟེར་ཏེ། པཱ་ལགས་ལ། པཱ་ལགས་ལ་ཞུ་དགོས་ཨ་གསུངས་ཏེ་དེ་ནས། དེ་དུས་ཚེས་པ་10་རེད་འདུག་ཨ། དེ་ང་ཧ་ཡང་གོ་མ་སོང་། དེ་ང་ད་ཨ་རི་སླེབས་དུས་སྐབས་སུ་ཚེས་པ་10་དེ་རེད་ཧ་གོ་གི་མི་འདུག་དེ་དུས། རེད་རེད། ཨ་ནི་ཚེས་པ་10་ཉིན་དེ་ལམ་སང་མོ་གིས་ད་ལྟ་སྲས་མོ་ལགས་ཀྱིས་ལམ་སང་ཡབ་ལ་དར་ཐང་རིན་པོ་ཆེ་ཞུ་འོང་དུས་དར་ཐང་རིན་པོ་ཆེ་གིས་ལམ་སང་ཨོ་རི་ས་དེ་འདྲ་ཡོད་ན་དེ་ཨོ་རི་ས་དེ་གནས་རྩ་ཆེན་པོ་རེད། ད་ལྟ་རང་ཐག་བཅད་ཤོག་ད་ལྟ་རང་ད་ཨོ་རི་ས་ལ་སྨོན་ལམ་ཚོགས་ཀྱི་ཡིན་ཟེར་ལབ་ནས་ད་དེ་དཔེ་ཡག་པོ་འདུག་ཟེར་ལབ་ནས་ལམ་སང་ཐག་བཅད་བྱས་ནས། དེ་ནས་དེ་ལ་འགྲོ་སོང་ག་ཚོད་ཐོན་ན་ཁོང་ཚོ་རང་གིས་བཏང་གི་ཡིན་ཟེར་ལབ་ནས་ད་དེ་འདྲའི་བྱས་ནས་ད་དར་ཐང་རིན་པོ་ཆེ་གིས་ད་རྒྱབ་སྐྱོར་གཙོ་བོ་གནང་ནས་ཨ་ནི་སྲས་མོ་དིག་ཤི་དབང་མོ་གིས་འགོ་ཁྲིད་གནང་ནས་ཨ་ནི་ཨོ་རི་ས་ནང་ལོགས་ལ་དེ་ནས་ང་རང་ཚོ་ཀེམ་བཞི་པ་སྐྱབས་རྗེ་ནམ་མཁའ་རིན་པོ་ཆེ་དགོན་པ། དེ་དུས་རྡོ་རྗེ་སློབ་དཔོན་གཙོ་བོ་སྐྱབས་རྗེ་ནམ་མཁའ་རིན་པོ་ཆེ་ཕེབས། ཁོང་གི་སྲས་སྤྲུལ་སྐུ་འཇིགས་མེད་རིན་པོ་ཆེ། ཨ་ནི་ཁོང་རྣམ་ཚོ་དགོན་པ་ནས་ཐམས་ཅད་ཕེབས་རེད། ཨ་ནི་དེ་ནས་ང་ཚོ་ཀེམ་གསུམ་པ་ད་ལྟ་ནང་པ་ཁྱུང་རྫོང་། ནང་པ་ཁྱུང་རྫོང་གི་བསྟན་པའི་བདག་པོ་སྐྱབས་རྗེ་ད་ལྟ་དགེ་འཕགས་རིན་པོ་ཆེ་མཆོག་ཁོང་ཕེབས་པ་རེད། དེ་ནས་ང་རང་ཚོ་དགོན་པ་ནས་ངའི་གྲྭ་པ་དང་ཐམས་ཅད་བྱས་ནས་ང་ཚོ་ཨོ་རི་ས་ལ་སྨོན་ལམ་ད་ངས་ཐེངས་མ་དང་པོ་ཚོགས་པ་རེད། ཐེངས་མ་སྐབས་དང་པོ་དེ་དཔེ་ཡག་པོ་གྲུབ། ཁ་སང་དེ་སྐབས་གཉིས་པ་རེད་ད། སྐབས་གཉིས་པ་དེ་ད་ལན་ད་ལས་སྐབས་དང་པོ་དེ་སྐབས་སུ་ལས་ཀ་བྱེད་མཁན་དེ་སྐབས་སུ་གཙོ་བོ་འདྲ་བོ་དེ་ཀེམ་བཞི་པ་གི་དགོན་པ་གི་འགན་ཁུར། ཨ་ནི་དེ་མཉམ་དུ་ལ་ང་ཚོ་ཐམས་ཅད་རྒྱབ་སྐྱོར་བྱས། ཨ་ནི་ད་ད་ལན་འདྲ་བོ་ཅིག་ལ་ག་རེ་རེད་ན་ཨ་ནི་སོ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 ་ད། དགོན་པ་སོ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 ་ཕྱིན་ན་ཡག་པོ་འདུག་ལབ་ན་ད་ལན་འགོ་དང་པོ་དེ་ང་ཚོ་ད་གཉིས་པ་སྐབས་གཉིས་པ་དེ་ང་ཚོ་དགོན་པ་གི་ཆ་ཚང་རྐང་འདྲ་བོ་བཞེས་ནས་ད་ཆ་ཚང་ང་ཚོ་བཞེས་བྱས་ནས་ད་ལན་གཉིས་པ་ཡག་པོ་གྲུབ་པ། ད་དེ་གཙོ་བོ་དེ་ག་རེ་རེད་ལབ་ན་ཨོ་རི་ས་དེ་གསང་སྔགས་ཀྱི་ཆོས་བྱ་ས་དར་ས་དེ་ལ་སྨོན་ལམ་འདི་ལྟ་བུ་ཅིག་ཚོགས་པ་འདྲ་བོ་བྱས་ན་གནས་ཉམས་པ་སླར་གསོ་འདྲ་བོ་ཞིག་ད། ཨ་ནི་ང་རང་ཚོ་གི་ད་ཉམས་ཤོར་ཤོར་དེ་སླར་གསོ་བྱས་ནས་རྒྱ་གར་དེ་ཚོ་ལ་ངོ་སྤྲོད་ཕ་ས་ར་ཡ་ལྟ་བུ་དང་ཨ་ནི་ང་རང་ཚོ་གསུང་གི་ཡོད་རེད། གནས་ཁོ་རང་ང་ཚོ་ནང་པ་སངས་རྒྱས་པ་གི་ལ་གནས་ཟེར་དེ་ལ་གལ་ཆེན་པོ་བརྩི་གི་མ་རེད་ཟེར་ན་གསང་སྔགས་སྐབས་སུ་ལ་ཡང་གལ་ཆེན་པོ་བརྩི་གི་རེད། རྒྱུ་མཚན་ག་རེ་ཟེར་ན་བླ་མ་ཚོ་གིས་བླ་མ་སྔོན་མ་སྐུ་གོང་མ་དང་བླ་མ་སྐྱེས་ཆེན་དམ་པ་ཚོ་གིས་གནས་ལ་བྱིན་གྱིས་བརླབས་ཤོད་རོགས། གནས་ལ་བྱིན་གྱིས་བརླབས། ད་ད་ལྟ་ང་ཚོ་དུས་ཚོད་ལ་གནས་ཀྱིས་ང་ཚོ་ཚུར་བྱིན་གྱིས་བརླབས་དགོས་ཀྱི་རེད། ཨ་ནི་གནས་ཀྱིས་བྱིན་གྱིས་བརླབས་འོང་ན་བྱིན་རླབས་འཇུག་མཁན་དཔེ་ཡག་པོ་ཡོད་དུས་ཨ་ནི་ལྷག་པར་དུ་གསང་སྔགས་ཀྱི་གནས་དེ་ཚོ་ཡོད་ན་ཨ་ནི་ང་ཚོ་གསང་སྔགས་ཀྱི་ཉམས་ལེན་བྱེད་མཁན་ཡིན་དུས་སྐབས་སུ་ལ་བྱིན་རླབས་ཆེ་ཡ་དང་རྟེན་འབྲེལ་ད་ཡག་པོ་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ཨོ་རི་ས་གི་གནས་དེ་ལ་ང་རང་ཚོ་གི་མ་འོངས་པ་མུ་མཐུད་ནས་ད་སྨོན་ལམ་ཚོགས་ཀྱི་རེད། དེ་འདྲ་ཡིན་དུས་སྐབས་སུ་ང་རང་ཚོ་ད་བལ་ཡུལ་ཡིན་ན་འདྲ། འབྲུག་པ་ཡིན་ན་འདྲ། བོད་པ་ཡིན་ན་འདྲ། ད་ཐེག་པ་ཆེན་པོ་ཉམས་ལེན་བྱེད་མཁན། སྔགས་ཉམས་ལེན་བྱེད་མཁན་ཐམས་ཅད་དེ་ལ་སླེབས་ཐུབ་ན་ཡག་པོ་ཡོད་རེད། སླེབས་ན་ཨ་ནི་དཔེ་མི་སྲིད་མང་པོ་མཇལ་ཡོད་རེད། རཏྣ་གི་རི། ཨུ་དཡ་གི་རི། ལ་ལི་ཏ་གི་རི། ཁཎྜ་གི་རི། པུཤ་པ་གི་རི། དྷའུ་ལི། ཝ་ར་ཧི་ཊེམ་པལ། འོ་ཡ། དེ་ནས་ཅོན་སཊ་ཡོ་གི་ནི་ས་དེ་འདྲ་དེ་འདྲ་དེ་འདྲ་ད་དཔེ་མི་སྲིད་མང་པོ་ཡོད་རེད། དེ་ནས་ཨ་ར་གར་ཟེར་ནས་དེ་འདྲ་མང་པོ་ཡོད་རེད། ཨ་ར་གར་ཟེར་ནས་སློབ་དཔོན་ཕྱོགས་གླང་གི་གནས་དེ་འདྲ་ཡོད་རེད། ཨ་ནི་དྷའུ་ལི་ཟེར་དེ་དེ་ནས་ཨ་ཤོ་ཀ་གི་གནས་དེ་འདྲ་མཇལ་ཡོད་རེད། ད་དེ་འདྲ་ད་ལྟ་བཤད་དེ་ན་མང་པོ་འགོར་འགྲོ་གི་རེད། གང་ལྟར་གནས་དཔེ་མི་སྲིད་མང་པོ་མཇལ་ཡོད་རེད། དེ་ཁྱེད་རྣམ་པ་དེ་ལ་ཕེབས་ན་དགུན་ཁ་ལ་ང་ཚོས་སྨོན་ལམ་ཚོགས་ཆུང་གིས་ག་རེ་བྱེད་ཀྱི་རེད་ལབ་ན། ཞལ་ལག་དང་བཞུགས་ས་པུ་ར་ཕི་རི་རེད། ཨ་ནི་ཞལ་ལག་དང་བཞུགས་ས་ཕི་རི་ཙམ་མ་ཡིན་པར་མཐའ་མ་དེ་ལ་ང་ཚོ་བཱས་བཏང་ནས་གནས་མཇལ་ཁ་ཁྲིད་ཀྱི་རེད། ང་ཚོ་གི་གནས་གོ་སྒྲིག་ཚོགས་ཆུང་གི། དེ་འདྲ་ཡོད་དུས་ཨ་ནི་དགུན་ཁ་ང་ཚོ་གནས་དེ་ཚོགས་འོང་དུས་ཨ་ནི་ཁྱེད་རྣམ་པ་མཇལ་མཁན་ཚོ་ཡིན་ན་གང་མང་མང་ཕེབས་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ད་ཨོ་རི་ས་གི་གནས་སྐོར་དེ་ཙམ་འདྲ་བོ་ཅིག་ཡིན། དེ་ནས་ང་ཚོ་ད་ད་ལྟ་ང་ཚོ་གི་གཟིགས་མོ་བ་གི་ཆེད་དུ་ང་ཚོ་གི་ད་ད་ལྟ་དགོན་པ་ཡོད་ལ་ང་དེ་ངོ་སྤྲོད་ཅིག་དགོན་པ་ནང་ལོགས་ལ་ཕེབས་བྱས་དེ་ངོ་སྤྲོད་ཅིག་ཞུ་ཐུབ་ན། རེད་རེད། ཞུ་ཡིན། ཨ་ནི་དེ་སྔོན་ལ་བླ་མ་ད་ང་ཚོ་ཅིག་བླ་མ་གི་ད་ང་ཚོ་ད་ལཱསི་དེ་ལ་ད་ཅིག་ང་ཚོ་གི་གཟིགས་མོ་བ་རྣམས་ལ་ཅིག་ད་ཟངས་མདོག་དཔལ་རི་གི་ངོས་ནས་ཅིག་གང་བཤད་ཡོད་ན་ད་ཅིག་གང་གསུང་ཡོད་ན། བླ་མ་གསུང་རོགས་གནང་ཞུ་ཡ་ཡིན། ལགས་སོ། མཐའ་མ་དེ་ཡིན། ལགས་སོ། ད་ད་ལྟ། ང་ཚོ་བླ་མ་འདི་རྗེས་ལ་ང་ཚོ་འདི་ནས་ཡར་གོམ་པ་རྒྱག་ཡ་ཡ། ཁྱེད་རྣམ་པ་ཕྱག་ལས་གནང་མཁན་ཐམས་ཅད་ང་ཚོ་བོད་པ་སྤུ་གུ་རེད་པས། བོད་པ་སྤུ་གུ་རེད། ལོ་ཆུང་ཆུང་རེད་པ། ད་གཙོ་བོ་འདྲ་བོ་དེ་ཁྱེད་རྣམ་པ་ད་ཚོགས་པ་འདི་ལ་ཕྱག་ལས་གནང་མཁན་ལོ་ཆུང་ཆུང་མང་པོ་ཡོད་ས་རེད། ཨ་ནི་ཁྱེད་རྣམ་པ་ཐམས་ཅད་ལ་ད་ང་རང་ཚོ་རྒྱ་གར་ལ་སྐྱབས་བཅོལ་ལ་བསྡད་ཡོད་རེད། ཨ་ནི་ང་རང་ཚོའི་གི་ད་སྐྱབས་བཅོལ་ནང་ལ་བསྡད་འོང་དུས་སྐབས་སུ་ལ་སྐྱབས་བཅོལ་ནང་ལ་ད་འདི་དགོན་པ་འདྲ་བོ་ཙམ་མ་ཡིན་པར་གཞིས་ཆགས་ནང་ལོགས་ལ་ང་རང་ཚོའི་བོད་གཞུང་བོད་པའི་གི་རིག་གཞུང་རེད། བོད་པའི་གི་ཆོས་རེད། བོད་པའི་གི་སྐད་ཡིག་རེད། བོད་པའི་གི་ལོ་རྒྱུས་རེད། ད་དེ་ཚོ་ཐམས་ཅད་ཉམས་པ་སླར་གསོ་བྱེད་མཁན་དེ་ཚོ་ལ་ཡ་ད་ཁྱེད་རྣམ་པ་གིས་དེ་འདྲས་བྱས་ནས་ད་ལྟ་ཁྱེད་ཚོ་ང་ཚོར་སླེབས་པ་ནང་བཞིན་མང་པོ་ཡོད་རེད། ད་དེ་འདྲ་ཚོ་ལ་ཕེབས་དགོས་ཀྱི་ཡོད་རེད། འདི་ཕྱག་ལས་དེ་དཔེ་མི་སྲིད་ལས་སླ་པོ་གཅིག་མ་རེད། དཔེ་དཀའ་ལས་ཁག་པོ་ཡོད་རེད། དེ་ཡིན་དུས་སྐབས་སུ་ལ་ད་དུང་ཡང་མུ་མཐུད་ནས་སེམས་ཤུགས་བྱས་ནས་ད་གླ་ཆ་ཟེར་དུས་ཞེ་དྲག་ཡོད་རྒྱུ་མ་རེད་ཁྱེད་རྣམ་པ་ལ། ཨ་ནི་དེ་འདྲ་ཡིན་དུས་སྐབས་སུ་ད་གཅིག་ཕྱོགས་གཅིག་ནས་གླ་ཆ་ད་གལ་ད་ཆེན་པོ་རེད་དེ། ཡིན་ནའི་ད་གླ་ཆ་ཞེ་དྲག་མེད་ནའི་དཔེ་སེམས་ཤུགས་ཁོ་རང་བྱས་ནས་ང་ཚོ་བོད་པ་མི་དེ་ང་ཚོས་མ་བྱས་ན་སུ་གིས་བྱེད་བསམ་པ་འདྲ་བོ་བྱས་ནས་ཁྱེད་རྣམ་པ་ལོ་ཆུང་ང་ཚོ་ཚོ་གི་དངོས་གནས་ཉིན་ལ་ལས་ཀ་བྱེད་དགོས་ན་མཚན་ལ་ད་ལས་ཀ་བྱེད་དགོས་ན་བྱས་ནས་ང་ཚོ་ཐབས་སྡུག་པོ་ཡོད་རེད། ཅེས་བཙན་བྱོལ་ནང་བསྡད་ཡོད་རེད་པ་ལ། ཡིན་ནའི་དེ་ནས་ང་རང་ཚོ་གི་བོད་ཀྱི་དེ་ལྟར་མ་ཟད་ཀྱི་བར་དུ་ལ་ང་ཚོས་མི་རེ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 ་བྱས་ནས་ཡར་ལངས་ནས་བོད་པའི་གི་སྐད་དེ་དེ་ནས་ཨོན་ལན་པི་ལེཊ་ཕོམ་ཟེར་གི་རེད་བ། དེ་ཚོ་ལ་ཡར་བཅུག་ཐུབ། དོན་དུ་ན་དེ་དྲ་སྒྲ་དེ་མ་འོངས་པ་ང་ཚོ་རང་བཙན་ཐོབ་ས་ན་པའི་དྲ་སྒྲ་དེ་གནས་བསྡད་ཀྱི་རེད། དེ་ཡིན་དུས་དེ་ཡང་ང་ཚོ་བོད་པའི་གི་རིག་གཞུང་གི་ཞབས་ཏོག་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ད་ལྟ་ཁྱེད་རྣམ་པ་དཀའ་ལས་རྒྱག་རྒྱུ་དེ་འཕྲོ་བརླག་རྩ་ནས་འགྲོ་གི་མ་རེད། མི་རབས་ནས་མི་རབས་གནས་འོང་དུས་ཨ་སྔོན་མ་བཙན་བྱོལ་སྐབས་སུ་ལ་དེ་འདྲ་དེ་འདྲ་བྱེད་དོ། དེ་འདྲ་དེ་འདྲ་བྱེད་དོ། མི་ལུང་པ་ལ་ང་ཚོ་སླེབས་འོང་དུས་མི་ལུང་པ་ང་ཚོ་བོད་པ་མི་གི་དེ་འདྲ་དེ་འདྲ་དཀའ་ལས་རྒྱག་བྱེད། དེ་འདྲ་དེ་འདྲ་དཀའ་ལས་རྒྱག་བྱེད་ལབ་དུས་སྐབས་སུ་ལ་ལོ་རྒྱུས་ཅིག་གནས་དུས་བར་ད་ང་ཚོ་ལ་དྲ་སྒྲ་གི་སོར་སི་ཅིག་རག་གི་རེད་ད། དེ་ཡིན་དུས་ཁྱེད་རྣམ་པ་ཐམས་ཅད་ཕྱག་ལས་གནང་མཁན་ཐམས་ཅད་ལ་ངེད་ཀྱིས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནི་མུ་མཐུད་ནས་ཁྱེད་རྣམ་རྡོག་རྩ་གཅིག་སྒྲིལ་བྱས་ནས་ཕྱག་ལས་གནང་རོགས་བྱེད་ཞུ་ཡ་ཡིན་ད་ལ། དེ་ནི་ད་དེ་དང་འདྲ་བའི་གཟིགས་མོ་གནང་མཁན་ཐམས་ཅད་ཨ་ནི་བོད་པ་མང་པོ་ཡོད་ཀྱི་རེད་དེ། ཅིག་རྒྱབ་སྐྱོར་གནང་མཁན་མང་པོ་ཡོད་ཀྱི་རེད་དེ། ཨ་ནི་ད་དེ་རིང་དེ་ལ་གཟིགས་མོ་གཟིགས་གནང་མཁན་ད་སང་ཉིན་གནང་མཁན་ལ་གཟིགས་མོ་ད་བོད་པ་གི་ཆོས་དང་རིག་གཞུང་སྤེལ་མཁན་མང་པོ་ཡོད་རེད་བ་ལ། དེ་ཡིན་དུས་གཟིགས་མོ་གཟིགས་པ་ཙམ་མ་ཡིན་པར་བྱས་ནས་ཁྱེད་རྣམ་པ་ཐམས་ཅད་ཀྱིས་དེ་ནི་གང་ཐུབ་ཐུབ་རྒྱབ་སྐྱོར་བྱེད་ཡ་རེད། འོ་ཡ། དེ་ནི་གཅིག་གང་ཐུབ་ཐུབ་ཀྱིས་དེ་ནི་རྗེས་ལ་རྗེས་སུ་ཡི་རང་བྱེད་ཡ་རེད། ཨ་ནི་དེ་ལ་གང་ཐུབ་ཐུབ་ཀྱིས་དེ་ནི་སོ་སོའི་ངོས་ནས་རོགས་པ་བྱེད་ཡ་རེད། གནང་རོགས་བྱེད་ཞུ་ཡ་ཡིན། ད་ངས་དེ་ལ་གནང་རོགས་བྱེད་ལབ་ཀྱི་མེད་ད་ལ། དེ་ལ་དེ་གཞན་པ་མང་པོ་ཡོད་རེད་བ། ད་ལྟ་ང་ཁོང་གི་རིག་འཛིན་ལགས་ཀྱིས་ང་ལ་ཡུ་ཊུབ་ཏོག་ཙམ་བསྟན་སོང་། དེ་ནང་ལོགས་ལ་མང་པོ་ཞུ་འདུག་བ། དེ་དེ་ལ་ཁྱེད་རྣམ་པ་གིས་རང་རང་སོ་སོའི་ས་གནས་ས་ཐོག་ག་བ་ལ་བཞུགས་ཡོད་ན་དེ་འདྲ་རོགས་པ་གནང་ཐུབ་ན། ང་རང་ཚོ་བོད་པའི་ང་ཚོ་བོད་པའི་གི་རིག་གཞུང་ཆོས་དང་རིག་གཞུང་ལ་ང་རང་ཚོས་གི་ཞབས་ཕྱི་མ་ཞུས་ན་ཞབས་ཏོག་མ་ཞུས་ན་སུ་གིས་ཞུ་དགོས་རེད་བ་ལ། དེ་ཡིན་དུས་སྐབས་སུ་ལ་སོ་སོའི་ངོས་ནས་ཁ་གི་ངོས་ནས་ཞབས་ཏོག་ཞུ་དགོས་ན་ཞུ། ལུས་ཀྱི་ངོས་ནས་ཞབས་ཏོག་ཞུ་དགོས་ན་ཞུ། ཡིད་ཀྱི་ངོས་ནས་ཞབས་ཏོག་ཞུ་དགོས་ན་ཞུ། ལུས་ངག་ཡིད་གསུམ་གྱི་ངོས་ནས་ཞབས་ཏོག་ཞུ་ན་ཞུ་རོགས་ཞེས་ཞུ་ཡ་ཡིན། དེ་ནས་ཁྱེད་རྣམ་པ་ཐམས་ཅད་ལ་དེ་ནས་ད་ལན་ང་ཚོ་དེ་ཟངས་མདོག་དཔལ་རི་གི་སྐོར་རེད། ཨ་ནི་ཨོ་རི་ས་བདུད་འཇོམས་རིན་པོ་ཆེ་གི་སྐོར་རེད། ཨ་ནི་དེ་ཁྲོ་མ་གི་སྐོར་རེད། དེ་རྣམ་པ་དུས་ཚོད་བསྟན་གསན་གནང་བ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་རིང་དམིགས་སུ་བཀར་ནས་ད་རིག་འཛིན་ལགས་གཅིག་ནས་ང་རང་ཚོ་ཨོ་རི་ས་རེད་དེ། ཡིན་ན་ཡང་ཁོ་རང་གི་ལོ་ཆུང་ཆུང་ཡིན་ན་པའི་དེ་འདྲའི་དོ་སྣང་ཆེན་པོ་གནང་ནས་ང་རང་ཚོ་ཀེམ་གསུམ་པ་དགོན་པ་འདི་ལ་ད་འདི་དགོན་པ་འདི་གསར་པ་མ་རེད། ད་ལོ་60་ལྷག་འགྲོ་གི་ཡོད་རེད། ད་བཙན་བྱོལ་སླེབས་ནས་བྱས་ནས་གཞིས་ཆགས་རྙིང་པ་དགོན་པ་རྙིང་པ་གྲངས་རེད། རྙིང་པ་དེ་ད་ད་ལྟ་བར་དུ་ལ་ལོ་སྟོབས་ན་འདི་ག་འདྲ་ཞིག་ཡར་འགྲོ་མི་སྲིད། ཁོ་རང་གིས་དོ་སྣང་ཆེན་པོ་གནང་འོང་དུས་དངོས་གནས་ཁོ་རང་ད་དེ་ལ་ཁྱེད་རང་ལ་པའི་ངས་ཐུགས་རྗེ་ཆེ་ཞུ་གི། དེ་ནས་མུ་མཐུད་ནས་ད་དུང་ཡང་ཕྱག་ལས་གནང་རོགས་བྱེད་ཞུ་ཡ་འདི་ལོ། ད་དེ་ནས་ད་ག་རང་མ་རེད་པས་ལ། ད་ང་ཚོ་འདི་འདྲ་བོ་བྱས་ན་ད་ཞིང་ཁ་ཨེ་ཀར་5་ནང་སླེབས་བསྡད་རེད། ཞིང་ཁ་ཨེ་ཀར་5་འགྲོ་རེད། ད་འདི་ང་ཚོ་མེན་གེ་ཊི་རེད་བ། ཡར་འཛུལ་ཡོང་དུས་མེན་གེ་ཊི་འདི་བྱས། ཨ་ནི་འདི་ང་ཚོ་ལས་ཁུངས་རེད། ཨ་ནི་འདི་ལ་དེ་ནི་ང་རང་ཚོ་བཤད་གྲྭ་གི་སློབ་སྦྱོང་བྱེད་མཁན་ཡོད་རེད་བ། བཤད་གྲྭ་སློབ་སྦྱོང་བྱེད་མཁན་ད་གཞི་རིམ་དུས་ཅི་ངས་ལབ་ནས་གཞི་རིམ་ལོ་8་ཚར་སྔོན་འགྲོ་ཚར་ནས་དེ་ནི་སྤུ་གུ་ཚོ་དེ་ལས་དེ་ལ་བཤད་གྲྭ་སྤུ་གུ་ཞུགས་ས་རེད། ད་སློབ་དཔོན་ཐོན་གྱི་རེད་བ། ཨ་ཅཱརྱ་ཐོན་སློབ་དཔོན་ཐོན་གྱི་རེད་བ། སློབ་དཔོན་དང་མཁན་པོ་སྤྲུལ་སྐུ་ད་ཁོ་རྣམ་པ་བཞུགས་ས་དེ་རེད། རིན་པོ་ཆེ་རྣམ་པ་བཞུགས་ས་དེ་རེད། ཡི་གེ་སྒང་ཐོག་དེ་ཚང་མ་འཛིན་གྲྭ་རེད། བཤད་གྲྭ་གི་འཛིན་གྲྭ་རེད། དེ་འདྲ་བྱས། ཨ་ནི་དེའི་ནང་ལོགས་ལ་ང་ཚོ་ག་རེ་སླེབས་ཀྱི་ལབ་ན་མིའུ་ཛི་ཡམ། འགྲེམས་སྟོན་ཁང་ལས། འགྲེམས་སྟོན་ཁང་དེ་ག་རེ་ལབ་ན། དེང་སང་རྒྱ་གར་གྱི་མང་པོ་ཅིག་གིས་བོད་པའི་དེ་ནང་ཆོས་རེད་ལབ་ཀྱི་འདུག་སྟེ། ཨ་ནི་བོད་པའི་གི་ཅ་ལག་ལག་པ་མང་པོ་ཞིག་འཆང་གི་དེ་ཚོ་དོན་དག་ཆེ་མགོ་ཚོས་ཀྱི་ཡོད་མ་རེད། ཨ་ནི་དེ་ནང་ལོགས་ལ་ནི་ང་ཚོ་བོད་ནས་ཚུར་ག་འདྲ་ཅིག་སླེབས་ཡོད་མེད། ཨ་ནི་ང་ཚོའི་གི་ཀ་སི་ཊམ་དང་ད་འཆམ་གོས་དེ་ཚོ་འཆམ་གོས་རེ་རེ་ལ་འགྲེལ་བཤད་ཡོད་རེད་བ། བླ་མ་ལག་པ་བླ་མ་ད་རུ་སྤྲོད་ཡ་དང་སེམས་ངན་སྤྲོད་ཡ་ད་དེ་ཨ་ནི་ང་ཚོ་དཀའ་ལས་བརྒྱབ་པའི་རྒྱལ་རབས་དེ་ཚང་མ་ཅ་ལག་དེ་ནང་སླེབས་ཀྱི་རེད། ཚང་མ་འགྲེལ་བཤད་སླེབས་ཀྱི་རེད། དེ་སླེབས་ཀྱི་རེད། དེ་ནི་དེ་འོག་དེ་ང་ཚོ་ག་རེ་ལབ་ན་ཀམ་པུ་ཊར་སེག་ཤན་རེད། ང་རང་ཚོ་གློག་ཀླད་སྡེ་ཚན། གྲྭ་པ་ཚོ་གི་གློག་ཀླད་སྡེ་ཚན་བྱས། འོ་དེ་དེ་རེད། དེ་ནི་མ་ཕ་གིའི་འོག་ལ་བིལ་ཌིང་ཞིག་འདུག་བ། དེ་ཕ་གིའི་བིལ་ཌིང་དེ་མཚམས་ཁང་རེད། མེ་ཌི་ཊེ་ཤན་བྱེད་ས་རེད། མཚམས་ཁང་རེད། ད་ད་ལྟ་དེ་ལ་གྲྭ་པ་ཁ་ཤས་ཡོད་རེད། མཚམས་ཁང་ད་དེ་ལོ་གཅིག་བསྡད་དགོས་རེད། དེ་ནང་ལོགས་ལ་མཚམས་ཁང་རེད། དེ་རེད། ཨ་ནི་དེ་ལ་ད་ལྟ་ཡང་གཅིག་པ་དེ་བིལ་ཌིང་གཅིག་པ་གཅིག་རྐྱང་གཅིག་དེ་ལ་སླེབས་ཀྱི་རེད། དེ་ནང་ལོགས་ལ་དེ་ནི་ག་རེ་སླེབས་ཀྱི་ལབ་ན་དཔེ་མཛོད་ཁང་སླེབས་ཀྱི་རེད། དཔེ་མཛོད་ཁང་སླེབས་ཀྱི་རེད། ཨ་ནི་དེ་ནང་ལོགས་དཔེ་མཛོད་ཁང་གི་ནང་ལོགས་ལ་ཆོས་བརྒྱུད་རིས་སུ་མ་ཆད་ཀྱི་དེབ་སླེབས་ཀྱི་རེད། ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་ཐམས་ཅད་སླེབས་ཀྱི་རེད། དེ་ཙམ་མ་ཡིན་པའི་ཨ་ནི་རྒྱ་གར་གྱི་ཚན་རིག་ཚོང་གི་སྡེ་ཚན་ད་དེ་ཚོ་ཡོད་རེད་བ། དེང་དུས་ཀྱི་དེབ་དེ་འདྲ་ཡོད་རེད་བ། དེ་ཚོ་ཐམས་ཅད་དབྱིན་ཇི་གི་དེབ་དང་། སྐད་རིགས་འདྲ་མིན་སྣ་ཚོགས་ལ་དེབ་ག་རེ་ག་རེ་ཡོད་མེད་དེབ་ད་ལྟ་ང་ཚོས་ད་ཕལ་ཆེར་ཕལ་ཆེར་སྟོང་ཕྲག་མང་པོ་དེ་ང་ཚོས་ཀ་ལེག་ཤན་བྱས་ཡོད་རེད། ད་ལྟ་ད་དེ་ནི་དེ་གའི་ཌིས་པི་ལེ་བྱས་གཅིག་པུ་རེད། ད་དེ་དེབ་ཀྱི་བཞག་ཡ་གཅིག་པུ་མ་གཏོགས་ད་ལྟ་ང་ཚོས་གྲ་སྒྲིག་བྱས་ཟིན་པ་རེད། བླ་མ་ང་འདི་ག་འདི་ཅིག་ཞུ་བསམ་སོང་། ད་བླ་མ་གིས་དེབ་གསུངས་སོང་བ། བླ་མ་ངས་ཁ་ནས་མདང་དགོང་དྲ་རྒྱ་ནང་དེ་འདྲ་ཞིག་མཐོང་སོང་། ད་རྔ་བའི་ཡུལ་གྱི་རྩ་བའི་བླ་མ་སྐྱབས་མགོན་གྱི་ཀིརྟི་རིན་པོ་ཆེ་མཆོག་གི་དཔེ་དེབ་ཅིག་དགོན་པ་ལ་ཨེ་འདྲའི་དགོན་པ་གི་གྲྭ་པ་དེ་ཚོ་གི་ཆེད་དུ་ཅིག་ཡོད་པ་འདྲ་བོ་ཞིག་ངས་མཐོང་སོང་། རེད་རེད། འདི་མ་ཟད་ཡང་བོད་པའི་སམ་བྷོ་ཊ་གི་ཕྲུ་གུ་གི་ཀློག་དེབ་དེ་འདྲ་ཡང་དགོན་པ་ལ་ཡོད་ན་ཡང་ག་འདྲས་རེད་ཡིན་པ་ཡིན་ན། སྤྱིར་བཏང་ང་ཚོ་ད་ལྟ་ང་ཚོ་སློབ་གྲྭ་དེ་གཞི་རིམ་གྱི་སློབ་གྲྭ་ནང་ལོགས་ལ་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བར་དུ་ལ་སྔོན་མ་ང་ཚོ་བོད་རིགས་བོད་གཞུང་ཤེས་རིག་པར་ཁང་གི་དེབ་ཕྱོགས་སྒྲིག་གནང་བཞིན་པ་དེ་འདི་གཞི་བཟུང་འགྲོ་གི་ཡོད་རེད་ལ། ཨ་ནི་ད་འདི་གཞི་བཟུང་འགྲོ་བ་དེ་ནི་ཁ་སང་ཀིརྟི་རིན་པོ་ཆེ་དགོན་པ་ནས་དགེ་བཤེས་ལགས་དེ་ཕེབས་སོང་། དེ་ཁོང་རྣམ་པ་གིས་དེབ་དེ་ང་ལ་སྟོན་ཡོང་དུས་དེ་དེབ་དེ་ནང་ལོགས་ལ་ཆོས་དང་འབྲེལ་བའི་བོད་ཡིག་རེད་ཤག་ད་དེ་ནང་ལོགས་ལ་ཡང་བོད་པའི་གི་ཆོས་ཡོད་རེད་པ། ཆོས་དང་ཨ་ནི་ཆོས་ཕྱོགས་དང་རྒྱལ་རབས་དང་ད་མཐུན་པ་དེ་ཡིན་དུས་ཨ་ནི་དེབ་ཀློག་སྟངས་དང་དཔེ་སྟབས་བདེ་པོ་འདྲ་བོ་དང་དེ་ནི་པར་དང་མཉམ་དེང་སང་ཕྲུ་གུ་ཚོ་ཚོ་ལ་ཡང་པར་དགོས་ཀྱི་རེད་པ། པར་དང་དེ་འདྲ་བྱས་ཏེ་དཔེ་ཡག་པོ་འདུག་དེ་རིང་ཁོང་རྣམ་པ་གིས་ད་ལན་དེབ་ཕལ་ཆེར་ཕལ་ཆེར་མང་པོ་ཞེ་པོ་ཅིག་གསོལ་རས་འདི་ལ་རྒྱབ་སྐྱོར་དེ་འདྲ་གནང་སོང་། འོ་དེ་ད་ང་ཚོ་དེ་ཟངས་མདོག་དཔལ་རི་གི་སྒོ་དང་པོ་དེ་ནས་རེད་བ། དེ་རེད། ད་དེའི་ནང་ལོགས་ལ་འདི་ང་ཚོ་ཚོགས་ཁང་རེད་ད། ཚོགས་པ་ཚོགས་ས་ད་གཙོ་བོ་ད་དེ་འདི་ཆགས་བསྡད་ཡོད་ར། དེ་ནང་ལོགས་ལ་ང་ཚོས་ཀྱི་མ་འོངས་པ་ལ་ད་མི་1000་ཅིག་ཤོང་ཡས་ཀྱི་རེ་བ་བྱེད་ཀྱི་ཡོད་རེད། མི་1000། 1000་ཅིག་ཤོང་ཡས་རེ་བ་བྱེད། ད་ཨིན་ཇི་ནི་ཡར་གྱིས་ཟེར་ན་1000་ཤོང་གི་རེད་ལབ་ཀྱི་ཡོད་རེད། ད་དེ་ནང་ཡིན་ནའི་ང་ཚོ་བོད་པ་ཡང་ཅོག་ཙེ་རྒྱག་དགོས་རེད་བ། རྐང་པ་བརྐྱང་དགོས་ཀྱི་ཡོད་དེ་1000་ཕལ་ཆེར་ཕལ་ཆེར་ཤོང་གི་མ་རེད། ད་ཡིན་ནའི་ཡང་རྒྱ་གར་ཁོ་ཚོ་གི་དེ་དག་ནང་བཞིན་དེ་ན་1000་ཤོང་གི་ཡོད་རེད། ག་ཚོད་ན་ཁོ་ཚོ་ལ་གདན་གྲུ་བཞི་གཅིག་མ་ཞིག་དགོས་ཀྱི་མི་འདུག་བ། འོ་དེ་ད་འདི་ནང་ལོགས་ལ་གཙོ་བོ་འདྲ་བོ་དེ་ག་རེ་ཡོད་རེད་ལབ་ན། མཁན་སློབ་ཆོས་གསུམ་ཡོད་རེད་ད། མཁན་སློབ་ཆོས་གསུམ་དེ། མཁན་སློབ་ཆོས་གསུམ་དེ་ང་ཚོ་བོད་གངས་ཅན་ལྗོངས་ལ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད། ཨ་ནི་མཁན་སློབ་ཆོས་གསུམ་དེ་ང་ཚོས་ད་མང་པོ་ཅིག་ལབ་ཀྱི་ཡོད་རེད། གུ་རུ་རིན་པོ་ཆེ་དེ་རྙིང་མ་རེད། རྙིང་མ་རེད། གུ་རུ་རིན་པོ་ཆེ་རྙིང་མ་སྐད་ཆ་མ་རེད། གུ་རུ་རིན་པོ་ཆེ་དེ་ང་ཚོ་བོད་གངས་ཅན་ལྗོངས་ཀྱི་བླ་མ་ཆགས་ཀྱི་ཡོད་རེད། ང་ཚོས་ནམ་རྒྱུན་ཆོས་དེ་ཁ་དཔེ་ནང་ལ་ག་རེ་གསུང་གི་ལབ་ན། བོད་ཀྱི་ལྷ་སྐལ་དེ་སྤྱན་རས་གཟིགས་ཡིན་གསུངས་རེད། བོད་ཀྱི་བླ་མ་དེ་གུ་རུ་རིན་པོ་ཆེ་ཡིན་གསུངས་རེད། བླ་མ་གི་སྐལ་པ་དེ་གུ་རུ་རིན་པོ་ཆེ་ཡིན་གསུངས་རེད། བོད་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་བཀའ་ཤུགས་བསྐྱོན་པ་ལ་བརྟེན་ནས་ཨ་ནི་མཁན་ཆེན་ཞི་བ་འཚོ་དང་དེ་ནི་གུ་རུ་རིན་པོ་ཆེ་བོད་ལ་ཡར་གདན་འདྲེན་ཞུས་ནས་ཨ་ནི་རྒྱ་གར་གྱི་ཆོས་གཅིག་ཀྱང་མ་ལུས་པ་དེ་ནི་བོད་ལ་ཡར་ག་རེ་རབ་དང་རིམ་པ་བྱས་ནས་གདན་འདྲེན་ཞུས་གནང་བ་དེ་ཁོང་རྣམ་པ་གསུམ་དེ་ཨ་ནི་བོད་ནང་ལོགས་ལ་ཡར་ད། གསང་སྔགས་ཀྱི་བསྟན་པ་སྤེལ་ཡ་ལ་དཔེ་མི་སྲིད་གལ་ཆེན་པོ་གནང་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་སྐབས་སུ་དེའི་ཕྱིར་དུ་ད་ང་ཚོ་གི་དེ་མཁན་སློབ་ཆོས་གསུམ་དེ་བཞག་དགོས་དེ་རེད་ད། དེ་རེད་ད། དེ་ནས་འདི་སྐུ་ཞིག་འདུག་བ། འདི་སྐུ་དེ་བདུད་འཇོམས་གླིང་པ་ཞུ་གི་རེད། བདུད་འཇོམས་གླིང་པ་སུ་རེད་ལབ་ན། བདུད་འཇོམས་རིན་པོ་ཆེ་གི་སྐུ་ཕྲེང་དང་པོ་དེ་རེད། ཁམས་ཕྱོགས་ལ་བཞུགས་གནང་རེད། ཨ་ནི་ཁོང་སྐུ་མྱ་ངན་ལས་འདས་ཚར་བའི་རྗེས་ལ་ཨ་ནི་བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ་ཞུ་ད་དེ་སྐུ་གཅིག་ཅིག་འདུག་བ་ལ། དེ་བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ་རེད། ད་འདི་དགོན་པ་ཕྱག་བཏབ་ནས། ད་ཕྱག་བཏབ་མཁན་ཁོང་རེད། ཁོང་ཨོ་རི་ས་ལ་ཚར་མང་པོ་ཕེབས་གནང་རེད་ད། དེར་ཕེབས་པ་མ་ཟད་དེ་ནས་བཙན་བྱོལ་ནང་ལ་ཕེབས་པ་རེད་བ། བཙན་བྱོལ་ནང་ལ་ཕེབས་པ་མ་ཟད་ད་ལྟ་ང་རང་ཚོ་ཨོ་རི་ས་ལ་ཕེབས་ཨ་ནི་ཀ་ལིང་སྤོང་དང་འབྲུག་དང་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ལ་ཕེབས་ནས་ཨ་ནི་ང་རང་ཚོ་ད་ཆོས་བསྟན་པ་སྤེལ་ནས་སློབ་མ་སྟོང་ཕྲག་མང་པོ་བསྐྱངས་གནང་དེ་འདྲ་བྱུང་རེད་བ་ལ། འོ་དེ་རེད་ད། དེ་ནས་ཕར་འགྲོ་ན་ཕ་གིའི་སྐུ་ཞིག་འདུག་བ། ཕ་གིའི་སྐུ་དེ་གུ་རུ་མཚོ་སྐྱེས་ཐུགས་དེ་ང་ད་གུ་རུ་མཚོ་སྐྱེས་ཐུགས་ཐིག་ཟེར་གི་རེད། ད་གུ་རུ་མཚོ་སྐྱེས་ཐུགས་ཐིག་ཟེར་གི་རེད། ད་གུ་རུ་མཚོ་སྐྱེས་ཐུགས་ཐིག་ཟེར་ག་རེ་ལབ་ན། ང་རང་ཚོ་གསང་སྔགས་དུས་ཅི་ཞུ་བ་ནང་བཞིན་གསང་སྔགས་ཀྱི་ཆོས་ལ་བླ་མ་ཡི་དམ་མཁའ་འགྲོ་གསུམ་གང་རུང་ཅིག་ལ་བརྟེན་ནས་སངས་རྒྱས་དགོས་ཀྱི་ཡོད་དུས། ཨ་ནི་དེ་ཡང་དེ་ནས་བླ་མ་རང་རང་སོ་སོ་ལ་དགོངས་གཏེར་མི་འདྲ་མི་འདྲ་ཡོད་རེད། དེ་ནང་བཞིན་ཨ་ནི་ད་ལྟ་ང་རང་ཚོ་བདུད་འཇོམས་དགོན་པ་དེ་གི་བདག་པོ་དེ་བདུད་འཇོམས་རིན་པོ་ཆེ་ཁོ་རང་ཡིན་དུས་ཁོ་རང་གི་དགོངས་གཏེར་ལས་བྱུང་བཞག་པ་དེ་ག་རེ་བྱུང་ལབ་ན། གུ་རུ་མཚོ་སྐྱེས་ཐུགས་ཐིག་ཟེར་ནས་སྒྲུབ་ཐབས་ཅིག་ཡོད་རེད་ད། ད་དེ་སྒྲུབ་ནས་རང་སངས་རྒྱས་ཡོད་རེད་ད། འདི་བསྒྲུབས་ནས། ད་འདི་གི་བླ་མ་གི་དེ་པར་འདྲ་བོ་དེ་སྐུ་འདྲ་བོ་དེ་དེ་འདྲ་འདྲ་བོ་ཞིག་ཡིན་རྒྱུ་གུ་རུ་རིན་པོ་ཆེ་རང་ཡིན་རེད་དེ། གུ་རུ་རིན་པོ་ཆེ་ཡུམ་དང་མཉམ་དུ་ཡོད་དུ་ཡོད་ད། རེད་བ། འོ་དེ་འདི་ལ་བླ་མ་རེད་བླ་མ། ད་དེ་ཕ་གི་ཟུར་ཞིག་འདུག་བ། ཕ་གི་ཟུར་དེ་ལ་མཁའ་འགྲོ་ཐུགས་ཐིག་ཞུ་གི་རེད། མཁའ་འགྲོ་ཐུགས་ཐིག་དེ་ཡང་བདུད་འཇོམས་རིན་པོ་ཆེ་རང་གི་དགོངས་གཏེར་ད། ད་ཡང་མི་ཁ་ཤས་མཁའ་འགྲོ་བསྒྲུབས་ནས། ཁ་ཤས་ཁ་མི་དེ་ཚོ་གཅིག་བརྡབས་ན་ག་རེ་བྱེད་ཀྱི་རེད། ལམ་སང་ཁ་ཤས་ཁ་ལས་ད་གུ་རུ་རིན་པོ་ཆེ་མཁྱེན་ཡིན་ལབ་ཀྱི་འདུག་བ། ཁ་ཤས་ནི་ད་དེ་ཚོ་ག་རེ། བླ་མ་དང་འབྲེལ་བ་ཆེན་པོ་རེད། ཡང་ཁ་ཤས་ཁ་ལས་ད་དཔལ་ལྡན་ལྷ་མོ་མཁྱེན་ཡིན་ལབ་ཀྱི་འདུག་བ། ཁ་ཤས་ཀྱིས། ཁོ་ཁ་ནས་ཅིག་འདོན་གྱི་འདུག་ཁ་ཤས་རྗེ་བཙུན་སྒྲོལ་མ་མཁྱེན་ཡིན་ལབ་ཀྱི་འདུག་བ། ཡི་དམ་མོ་ལ་དཔེ་ཉེ་བོ་ལབ་ཀྱི་འདུག་བ། དེ་ཡིན་དུས་ཡང་ཁ་ཤས་ཡི་དམ་མོ་ལ་བརྟེན་ནས་ད་ཡི་དམ་འདི་སུ་ལབ་ན། ཡིན་རྒྱུ་ཡེ་ཤེས་མཚོན་ཆ་རང་རེད་དེ། འདི་མཁའ་འགྲོ་ཐུགས་ཐིག་ཞུ་གི་རེད། ད་ཡང་འདི་བསྒྲུབས་ནས་ཡང་སངས་རྒྱས་ཡོད་རེད་ཡང་། ང་རང་ཚོ་ཡང་འདི་ལ་ཡང་ཕྱག་འཚལ་བྱས་ནས་དེ་ནས་ལོ་གསུམ་ཕྱོགས་གསུམ་དེ་ནས་བསྙེན་པ་པུ་ར་བཏང་ནས་རྩ་རླུང་ཐིག་ལེ་ད་ད་ལྟ་ག་རེ་ཟེར་དགོས་རེད། རྫོགས་ཆེན་དང་ཁྲེགས་ཆོད་ཐོད་རྒལ་པུ་ར་ཉམས་ལེན་བྱས་ཡོད། ད་དེ་ཚོ་ཐམས་ཅད་བྱས་ནས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་ཆོས་འདི་ལ་ཡོད་རེད་ད། ད་དེ་བདུད་འཇོམས་རིན་པོ་ཆེ་ཁོ་རང་རང་གི་དགོངས་གཏེར་རེད། ད་ང་ཚོ་དེ་ཁོང་འདི་ལ་བརྟེན་ནས་ད་ལྟ་ང་རང་ཚོས་སོ་སོ་ལ་བསམ་བློ་བཏང་ན་སོ་སོ་ཚེ་གཅིག་ལ་སངས་རྒྱས་དེ་ཙམ་མ་ཡིན་པའི་ཨོ་རི་ས་ཡུལ་གཅིག་ལ་ཆར་པ་བབས་ཀྱི་མི་འདུག་ལབ་ཡ་དང་ནད་ཀྱི་འཇིགས་པ་སླེབས་ཤག་ལབ་ཡ་དང་དཀའ་ངལ་འཕྲད་འོང་ན། འོ་མཁའ་འགྲོ་འདི་བསྒྲུབས་ནས་སྒྲུབ་ཐབས་འདི་ནང་ལོགས་ལ་དེ་ནས་ལས་ཚོགས་མང་པོ་ཡོད་རེད། ཨ་ནི་དཔེ་ཆར་པ་མ་བབས་ན་ཆར་པ་བཀག་བབས་ཡ་འདྲ་བོ་འདྲ་བོ་དང་། ཆར་པ་བབས་ཀྱི་ན་ཆར་པ་བཀག་ཡ་འདྲ་བོ་དང་། དེ་ནས་ནད་འཇིགས་པ་ལས་ནད་མེད་པ་བཟོ་ཡ་འདྲ་བོ་དང་། འདྲ་མི་འདྲ་ཟེར་ནས་ལས་ཚོགས་ཟེར་ནས་གླེགས་བམ་དཔེ་ཆ་ཤོག་གུ་900་ལྷག་ཙམ་ཡོད་རེད། ད་དེ་འདྲ་ཆེན་པོ་ཡོད་རེད། ཁོ་རང་རང་གི་རྒྱུད་ནས་ཟིན་ནས། ད་དེ་འདྲ་རེད་པ་རེད། ད་དེ་ཚོགས་ཁང་རེད། ད་དེ་ནང་ལ་ལྡེབས་རིས་དེ་ད་ལྡེབས་རིས་དེ་ཚོ་ཞུ་མི་དགོས་པ་བྱས། ངའི་བླ་མ་ཕ་ལ་ད་ལྟ་བདུད་འཇོམས་ཡང་སྲིད་ཀྱི་རེད། ད་འདི་གང་འདི་ཟེར་བ། ལགས་སོ་ལགས་སོ། ད་ཡ་ཡ། ད་ངས་ཨེ་འདྲ་ཞིག་འགྲོ་བཞིན་ན་འགྲིག་གི་འདུག་ད་ཁྱེད་རྣམ་པ། ཁྱེད་ཀྱིས་དོ་སྣང་ཆེན་པོ་གནང་འོང་དུས་ང་ཚོས་ལབ་ནས་ཁྱད་པར་མི་འདུག་ལ། ཡང་ཁ་ཤས་ལོ་ཆུང་བ་དུས་ཚོད་མི་འདུག་ད་འདི་རེད། ད་འདི་ངས་ད་ལྡེབས་རིས་ཞུ་གི་ཡིན་ད། འདི་ང་ཚོ་སུ་རེད་ལབ་ན་གདུང་སྲས་འཕྲིན་ལས་ནོར་བུ་རེད། གདུང་སྲས་འཕྲིན་ལས་ནོར་བུ་ཟེར་ན་སུ་རེད་ལབ་ན་ཨ་ནི་བདུད་འཇོམས་རིན་པོ་ཆེ་གི་སྲས་རེད་ལ། སྲས་རེད། ད་ང་ཚོ་སྔ་འགྱུར་རྙིང་མ་པ་གི་ནང་ལོགས་ལ་དུས་ཚོད་གཅིག་ལ་རྫོགས་ཆེན་གྱི་སྔ་འགྱུར་རྙིང་མ་པ་གི་ལྟ་བ། སྔ་འགྱུར་རྙིང་མ་གི་སྒང་ལ་ཉམས་ལེན་གྱི་སྒང་ལ་སྐད་ཆ་ཞིག་དྲི་དགོས་བསམ་ན། སྐབས་དེ་དུས་ད་ཁོང་ཡོད་རེད་ད། དཔེ་མི་སྲིད་བཀའ་དྲིན་ཆེན་པོ་ནི་ལོ་མང་པོ་ཅིག་ཨོ་རི་ས་ལ་ཕེབས་རེད་ཁོང་། ཨོ་རི་ས་ཕེབས། དེ་ནི་འབྲུག་ལ་གཙོ་བོ་བཞུགས། དེ་ནི་བལ་ཡུལ་ལ་ཕེབས། བལ་ཡུལ་ལ་གཟིམ་ཆུང་ཡོད་རེད་ཁོང་། ཨ་ནི་རྗེས་ལ་སྐུ་གཟུགས་ཞེ་དྲག་བདེ་པོ་མེད་དུས་དེ་ནི་ཁོང་ཨ་རི་ལ་ཕར་ཕེབས། ཨ་རི་ལ་དེ་ནི་ནིའུ་ཡོག་ལ་དེ་ནི་ཌ་ལ་ཧེ་ཟེར་ནས་བཞུགས་ས་ཆོས་དེ་ལ་བཞུགས་ནས་སྨན་བཅོས་གནང་མཁན་ནས་ནི་ཆོས་གནང་བྱས་ནས་འགྲོ་དོན། ཁོང་རྣམ་པ་དགོན་པ་དེ་འདྲ་རྒྱབ་གནང་ཡོད་མ་རེད་དེ། ཡིན་ནའི་སློབ་མ་དཔེ་མང་པོ་བྱས་ནས་སློབ་མ་དེ་ཡང་ད་ག་ཡིན་ལ་མིན་ལ་སློབ་མ་དེ་འདྲ་མ་རེད་ད། དཔེ་ཁོ་རང་ཉམས་ལེན་བྱེད་མཁན་སློབ་མ་བྱས་ནས་ད་དེ་བསྟན་པ་ལ་ཞབས་ཏོག་གནང་ནས་ཞབས་ཏོག་མཆོག་ཏུ་གྱུར་པ་ད་དེ་ཆགས་ཀྱི་ཡོད་རེད། གཙོ་བོ་ཉམས་ལེན་བྱེད་མཁན་དགོས་ཀྱི་རེད། ད་ཁོང་ལ་འདི་རེད། ད་འདི་ལྷ་འདི་རྡོ་རྗེ་སེམས་དཔའ་ལབ་ཀྱི་རེད། རྡོ་རྗེ་སེམས་དཔའ་ཧ་གོ་གི་ཡོད། ང་རང་ཚོ་ད་སྡིག་པ་སྦྱང་ཡ་ལ། ད་འདི་ནང་ལོགས་དགོན་པ་གཞན་པ་ནང་བཞིན་ཡོད་མ་རེད། ངས་ལྷ་མང་པོ་བཞག་གི་མེད་ནས་རྒྱུ་མཚན་ག་རེ་ལབ་ན། འདི་ནང་ལོགས་ཊུ་རི་སི་མང་པོ་སླེབས་འོང་དུས་ཨ་ནི་མང་པོ་མང་པོ་འགྲེལ་བཤད་རྒྱག་ནས་དཀའ་ལས་ཁག་པོ་འདུག་ལ། འདི་གནད་འགག་ཆེ་ཆེ་བཞག་བཞག་ན་ཨ་ནི་ཁོང་ཚོ་ལ་འགྲེལ་བཤད་རྒྱག་ལས་སླ་པོ་བྱས། ཨ་ནི་ཕོ་གསར་དང་མོ་གསར་དང་པཱ་ལགས་དང་ཨ་མ་ལགས་དེ་ཚོ་སླེབས་ན་ཨ་ནི་ཉམས་ལེན་བྱེད་ལས་སླ་པོ་འདུག་ཟེར་ནས་ད་རྡོག་རྡོག་རྡོག་བཞག་ད་སྡིག་པ་ཚང་མ་བསགས་ཀྱི་ཡོད་རེད་ད། བསགས་མཁན་འགྲོ་གི་ཡོད་མ་རེད་དེ། ཡིན་ནའི་བསགས་ཀྱི་ཡོད་རེད། བསགས་ན་བཤགས་དགོས་རེད། བཤགས་སྟངས་དེ་དེ་ནི་ཁོ་སྒོམ་ནས་བཤགས་དགོས་རེད། ད་ཁོང་ལ་རྡོ་རྗེ་སེམས་དཔའ་ཟེར་གི་རེད། རྗེས་ལ་ང་ཚོ་དེ་ལ་སི་ཀི་རིན་ཤོཊ་བཞག་གི་རེད། དེ་ནང་ལོགས་ལ་དེ་ནི་རྡོ་རྗེ་སེམས་དཔའ་གི་ལོ་རྒྱུས། རྡོ་རྗེ་སེམས་དཔའ་གི་སྔགས། རྡོ་རྗེ་སེམས་དཔའ་སྒོམ་ཐབས། སྒོམ་ཐབས་ཟེར་ན་ག་འདྲས་ཉམས་ལེན་བྱེད་དགོས་ཡོད་མེད་ཤོཊ་དེ་འདྲ་བཞག་གི་རེད། འདི་ལ་ལྟ་ནས་ད་ག་རང་ལ་བལྟས་ནས་སྡིག་པ་བཤགས་ཡ་རེད་ད། ད་ངས་དེ་རིང་སྡིག་པ་དེ་འདྲ་བསགས་སོང་ལབ་ནས་ད་དེ་རྗེས་ལ་ཌི་ཇི་ཊལ་རའིཛ་བཟོས་རེད། འདི་རྡོ་རྗེ་སེམས་དཔའ་རེད། ད་ང་ཚོ་QR code ཟེར་ཞིག་འདུག་ཨ། བཞག་ཡ་རེད། འོ་དེ་བཞག་ཡ་རེད། བཞག་ཡ་རེད། QR code དེ་སི་ཀེ་ནིང་བྱེད་ར། ད་འདི་གསུམ་འདི་སུ་རེད་ན་ང་ཚོ་རྙིང་མ་པ་གི་ད་གལ་ཆེ་ཤོས་ཁོང་རྣམ་པ་རེད། ད་རྙིང་མ་པ་གི་ད་བིག་བོ་སི་ལབ་ན་ཁོང་ཚོ་རེད། ཀྱེ་མ་དང་ཀློང་ཆེན་རབ་འབྱམས་ཞུ་གི་རེད། ཨ་ནི་ལག་པ་གཡས་པ་དེ་མི་ཕམ་རིན་པོ་ཆེ་ཞུ་གི་རེད། ལག་པ་གཡོན་མ་དེ་རིག་འཛིན་འཇིགས་མེད་གླིང་པ་ཞུ་གི་རེད། འཇིགས་མེད་གླིང་པ། འཇིགས་མེད་གླིང་པ་ཞེས་ད་ཁོང་རྣམ་པ་གསུམ་གྱིས་ད་ད་ལྟ་ང་ཚོ་རྙིང་མ་ཟེར་གྱི་ནང་ལོགས་ལ་གཞུང་ཆེན་ཐམས་ཅད་ཁོང་རྣམ་པ་གིས་ཕྱོགས་སྒྲིག་གནང་ཡོད་རེད། ད་རྙིང་མ་སྒང་ལ་སྐད་ཆ་དྲི་དགོས་བསམ་ན་ཁོང་རྣམ་པ་གི་གསུང་སྔོན་འོང་ན་ད་ཐམས་ཅད་རང་འོང་། ད་ད་ལྟ་ང་ཚོ་རྙིང་མ་དགོན་པ་ཡོངས་རྫོགས་ཀྱིས་ཁོང་རྣམ་པ་གི་གཞུང་གསུང་བྱ་རྒྱུ་དེ་ལྟ་གི་ཡོད་རེད་ད། དེ་ཡིན་དུས་ད་ཁོང་རྣམ་པ་གསུམ་དེ་རྙིང་མ་པ་གི་ད་བིག་བོ་སི་དེ་ཚོ་རེད། ད་དེ་རེད། ད་དེ་སྤྱན་རས་གཟིགས་རེད་བ། འདི་སྤྱན་རས་གཟིགས། ད་སྤྱན་རས་གཟིགས་དེ་ཧ་གོ་གི་རེད་བ། ང་ཚོས་སྙིང་རྗེ་ཟེར་གྱི་དེ་ཡོད་རེད་བ། བོད་པ་ལ་ཐུན་མོང་མ་ཡིན། བོད་པ་ལ་ཀོ་ལི་ཊི་ག་རེ་ཡོད་རེད་ལབ་ན། བོད་པ་ལ་སྙིང་རྗེ་ལབ་དེ་ཡོད་རེད་ད། སྙིང་རྗེ་ལབ་དེ་ཡོད་པའི་རྒྱུ་མཚན་ག་ལབ་ན། ཨ་ནི་བོད་གངས་ཅན་ལྗོངས་དེ་སྤྱན་རས་གཟིགས་ཀྱི་ཞིང་ཁམས་ཡིན་ལབ་ཀྱི་ཡོད་རེད་ད། འདི་ལ་ཡིན་དུས་ག་ཚོད་བོད་པ་མི་ལ་སྙིང་རྗེ་ཡོད་རེད་ལབ་དགོས་རེད། ད་དེང་སང་ཡོད་མེད་དེ་གང་ཞིག་མ་གཏོགས་རེད། ཨ་ཟེར་ན་སྙིང་རྗེ་དགོས་ཀྱི་རེད། ད་སྙིང་རྗེ་དེ་གོང་ནས་གོང་དུ་འཕེལ་བར་ཤོག་ལེགས་དོ། ལེགས་དོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ལབ་འདུག་ལ། དེ་ནང་བཞིན་ད་ང་ཚོ་སྤྱན་རས་གཟིགས་དེ་བྱང་ཆུབ་སྙིང་རྗེ་དེ་ཉམས་འགྲོ་ཡ་དེ་རེད། ག་ཅིག་སྡིག་པ་ལ་ཕྱིན་ནས། ད་འདི་གོང་འཕེལ་བཏང་དགོས་ཀྱི་ཡོད་ན་ཨ་ནི་སྤྱན་རས་གཟིགས་བསྒྲུབས་ནས་ཨ་ནི་རང་གི་ཉམས་པ་དེ་སླར་གསོ་བྱས་ནས་སྤྱན་རས་གཟིགས་བསྒོམས་ནས་དེ་ནི་སྙིང་རྗེ་མང་དུ་སྐྱེ་ནས། སྙིང་རྗེ་མེད་ན་སངས་རྒྱས་ཐབས་ཡོད་མ་རེད། སྟོང་པ་དང་སྟོང་ཉིད་སྙིང་རྗེ་མེད་ན་སངས་རྒྱས་ཐབས་ཡོད་མ་རེད། དེ་ཡིན་དུས་དཔེ་གལ་ཆེན་པོ་རེད། ད་དེ་ཡིན་དུས་སྤྱན་རས་གཟིགས་དེ་སྙིང་རྗེ་གི་ལྷ་བྱས། ད་མདོར་བསྡུས་དུ་ཞུ་ནི་རེད་བ། ད་དེ་གུ་རུ་རིན་པོ་ཆེ་ཨོ་རྒྱན་ནོར་ལྷ་བྱས། ད་ང་ཚོ་བོད་པ་ཐམས་ཅད་ད་གྲྭ་པ་བླ་མ་ཚོ་ད་ཕལ་ཆེར་དགོས་ཀྱི་མ་རེད་ཟེར་ན་ད་དེང་སང་དགོས་ཀྱི་འདུག་བ། ཡིན་ནའི་ད་མི་སྐྱ་ཕོ་མོ་ལ་དགོས་ཀྱི་ཡོད་རེད། ཚོང་རྒྱག་དགོས་རེད་བ། ཞིང་ཁ་བཏབ་དགོས་རེད་བ། ཁང་པ་རྒྱག་དགོས་རེད། འོ་ཡ་ལས་ཀ་བྱེད་དགོས་ཀྱི་རེད། ལམ་འགྲོ་དགོས་ཀྱི་འདུག་ལམ་འགྲོ། ལམ་འགྲོ་དགོས། ལམ་ལྷོང་དགོས་ཀྱི་འདུག་ཁྱོ་ག་ཡག་པོ་དགོས་ཀྱི་རེད། སྐྱེ་དམན་ཡག་པོ་དགོས་ཀྱི་ཡོད་རེད། སྤུ་གུ་ཡག་པོ་དགོས་ཀྱི་ཡོད་རེད། ད་ཡག་པོ་ཞེ་པོ་ཅིག་དགོས་ཀྱི་རེད། དེ་དགོས་ཀྱི་ཡོད་ན་ཨ་ནི་ཨོ་རྒྱན་མཁའ་འགྲོ་ནོར་ལྷ་ལ་གསོལ་བ་བཏབ་ན། ད་དེ་དུས་གུ་རུ་རིན་པོ་ཆེ་རང་རེད། ནི་གུ་རུ་རིན་པོ་ཆེ་ཡང་སྤྲུལ་པ་སྤྲུལ་ནས་སེམས་ཅན་གྱི་ད་ཁམས་དང་མོས་པ་ཐམས་ཅད་ལ་དེ་ནི་དངོས་གྲུབ་སྩོལ་བའི་ཆེད་དུ་རྣམ་པ་འདི་བཞེངས་གནང་། ད་ཨོ་རྒྱན་མཁའ་འགྲོ་ནོར་ལྷ་ཞུ། ད་ནོར་གྱི་བདག་ཡིན་དུས་ཨཱརྱ་ཛམ་བྷ་ལ་ཟེར་གྱི་འདུག་རྒྱ་གར་སྐད་ལ། ཛམ་བྷ་ལ་རང་འགྲོ་རེད་ད། ཡིན་ནའི་གུ་རུ། གཟུངས་སྔགས་འདི་འདྲ་ཡང་ཅིག་ཡོད་ཡོད་རེད། ད་དེ་གཟུངས་སྔགས་རིང་པོ་ཡོད་རེད། ད་མ་འོངས་པ་ཁྱེད་རྣམ་པ་དེ་ལྟ་ཆོག་གི་རེད་བ། དེ་ཨོ་རྒྱན་མཁའ་འགྲོ་ནོར་ལྷ་བྱས། ད་དེ་ནས་ཀྱང་ནི་ཡང་ཟེར་དེ་ཕ་ཆོས་ཞིག་འདུག་བ། ཕ་ཆོས་དེ་ཡང་ཨོ་རྒྱན་སྨན་བླ་ཞུ་གི་རེད། ཨོ་རྒྱན་སྨན་བླ། ཨོ་རྒྱན་སྨན་བླ་དེ་ག་རེ་ཟེར་ན་ད་ང་ཚོ་ཡང་ན་གི་ཡོད་རེད་མི། མི་ན་གི་ཡོད་རེད། ད་ན་ཚ་ལ་མང་པོ་ཡོད་རེད། སེམས་ཀྱི་ན་ཚ། ལུས་ཀྱི་ན་ཚ། འོ་ཡ་དེ་ནས་ད་མང་པོ་ཡོད་རེད་བ། ད་ལུས་ཀྱི་ན་ཚ་དེ་ཡོངས་གྲགས་འགྲོ་རེད། སེམས་ཀྱི་ན་ཚ་ད་མཐོང་ཡ་མེད་རྒྱུ་ན་ཚ་དེ་འདྲ་ཡོད་རེད་བ། དེ་ན་ཚ་ཞི་ཡའི་ཆེད་དུ་ལ་ཡང་གུ་རུ་རིན་པོ་ཆེ་ཁོ་རེ་རང་ཉིད་ཨོ་རྒྱན་སྨན་གྱི་ལྷ་ལ་རྣམ་པར་བཞེངས་ནས་སྐུ་གདུང་སྨུག་པོ་འདྲ་བོ་འདུག་བ། དེ་འདུག་བ། ལག་པ་ལ་སྨན་གྱི་རྒྱུ་ཡོད་རེད། ཀ་པཱ་ལ་ཞིག་འདུག་ཀ་པཱ་ལ་ནང་ལ་སྨན་ཡོད་རེད། ཨ་ནི་ཡང་འདི་སྔགས་འདོན་ནས་འདི་སྒོམ་སྟངས་ནང་བཞིན་སྒོམ་འོང་དུས་ཨ་ནི་འདི་ལ་ཆུ་ལ་ཕུ་འདྲ་བོ་བརྒྱབ། སྨན་ཡོད་ན་སྨན་ལ་ཕུ་བརྒྱབ་ནས་ཟ་འོང་དུས་ཡང་ན་ཚ་ཞི་ཡ་ལ་དཔེ་ཡག་པོ་ཡོད་རེད། དེ་ཡིན་དུས་ཨོ་རྒྱན་སྨན་བླ་ཞུ་བ་རེད་ད། མ་འོངས་པ་འདི་ནང་ལ་ནང་མི་1000་ཤོང་ཡས་ཀྱི་འདི་ཡོད་རེད་བ། རེད། ད་འདི་སྲུང་མ་དེ་ཚོ་རེད་ད། ད་འདི་སྲུང་མ་དེ་ག་རེ་ཟེར་ན་སྲུང་མ་ད་ག་བ་མ་རེད། སྲུང་མ་ཡེ་ཤེས་ཀྱི་སྲུང་མ་ཟེར་ད། ཡེ་ཤེས་ཀྱི་སྲུང་མ། ཨ་ནི་དེ་ཚོ་ཐམས་ཅད་པོ་ར་བསྟན་པ་སྐྱོང་མཁན་ཟེར། བསྟན་པ་སྐྱོང་མཁན། སྲུང་མ་ནང་ནས་ང་ཚོ་ད་ལྟ་དུས་ཅི་ཁྱེད་རང་གི་དྲི་བ་ནང་ལ་ཁྲོས་མ་ཟེར་ཅིག་འདུག་བ། ངས་ལབ་སོང་། ཁྲོས་མ་ཟེར་དེ་མི་འདྲ་མི་འདྲ་གི་ལྟ་ཡ་ཡོད་མ་རེད། མི་འདྲ་མི་འདྲ་གི་དད་པ་མེད་མཁན་འདྲ་བོ་དང་དེ་ནས་ཁ་ཤས་ཀྱི་ཨེན་ཊར་ཊེན་མེན་ཊི་ཆེད་དུ་ལ་དེ་འདྲ་བྱས་པ་འདྲ་བོ་བྱས་ན། ངས་སྲུང་མ་གི་ཁྲོས་མ་དེ་ལ་སྲུང་མ་ཡོད་རེད། པྲོ་ཊེག་ཊར་སི་ག་ཅེ་ན་ན་ཁྲོས་མ་དད་པ་མེད་མཁན་ཚོ་འདྲ་མི་འདྲ་བྱས་འོང་ན་ཁོང་ཚོ་གི་ལྟ་ཡ་དེ་ལེན་མཁན་རེད། དེ་ཁྲོས་མ་གི་སྲུང་མ་རེད་ད། དེ་ཡིན་དུས་ད་དེ་ཁྲོས་མ་ཉམས་ལེན་ཡག་པོ་བྱེད་ཀྱི་ཡིན་ལབ་ན་ཁོང་ཚོ་གི་དངོས་གྲུབ་སྤྲད་ཀྱི་རེད། ཁྲོས་མ་བྱེད་འོང་དུས་དངོས་གྲུབ་སྤྲད་རོགས་པ་ཁོང་ཚོ་གི་བྱེད་ཀྱི་རེད་ད། ད་ཁྲོས་མ་དེ་ད་ག་ཨེན་ཊར་ཊེན་མེན་ཊི་འདྲ་པོ་བྱེད་འོང་ན་ཁོང་ཚོ་གི་བཀག་གི་རེད་ད། དེ་ཡིན་དུས་དེ་ཁྲོས་མ་པྲོ་ཊེག་ཊར་ད་སྲུང་མ་རེད་ད། བྱས་ཙང་། ད་དེ་ཚོ་ཐམས་ཅད་འདི་ག་རེ་ལབ་ན། འཇམ་པའི་དབྱངས། ཨ་ནི་འདི་ག་རེ་འཇམ་པའི་དབྱངས་རེད་ད། ཨ་ནི་འཇམ་པའི་དབྱངས་དེ་དེ་ང་ཚོ་ཤེས་རབ་ཀྱི་ལྷ་ཟེར་རེད་བ། ཤེས་རབ་ཀྱི་ལྷ་ཝིས་ཌམ། ཝིས་ཌམ་གྱི་ལྷ་རེད་བ། ཝིས་ཌམ་གྱི་ཝིས་ཌམ་ཟེར་དེ་མེད་ན་སངས་རྒྱས་ཐུབ་ཡས་ག་རེ་ཡོད་མ་རེད། ག་རེ་ཟེར་ན་ཆོས་ག་རེ་ལབ་ན་པའི་ཧ་གོ་མཁན་ཅིག་ཡོད་རེད། རིག་པ་ཅིག་ཡོད་རེད་བ། རིག་པ་ཅིག་དགོས། རིག་པ་དེ་ཡག་ག་ཡོད་རེད། སྡུག་ག་ཡོད་རེད་བ། ཡག་པོ་ཚང་མ་ཡག་པོ་ཡོད་རེད། ཡིན་ནའི་སྡིག་པའི་དབང་དུ་བྱས་ནས་ཁོ་ཉམས་འགྲོ་གི་རེད་བ། ཉམས་པ་དེ་སླར་གསོ་བྱེད་ཡ་ལ་ཤེས་རབ་ཀྱི་འཇམ་པའི་དབྱངས་ཀྱི་ལྷ་དེ་རེད་ད། བྱང་ཆུབ་སེམས་དཔའ་བརྒྱད་ནང་ནས་གཅིག་དེ་རེད་ད། ཝིས་ཌམ་གྱི་ལྷ་བྱས། ད་འདིར་ཡང་བྱང་ཆུབ་སེམས་དཔའི་ཕྱག་ན་རྡོ་རྗེ་ཟེར་ད་དེ། བྱང་ཆུབ་སེམས་དཔའ་ཕྱག་ན་རྡོ་རྗེ་དེ་ག་རེ་ཟེར་ལབ་ན། ད་ང་རང་ཚོ་གི་ག་རེ་བྱེད་ཡོད་ལབ་ན། ང་རང་ཚོས་ད་བར་ཆོས་བྱེད་པའི་སྐབས་སུ་བར་ཆད་མང་པོ་ཡོང་གི་རེད་བ། ཕྱི་ཡི་བར་ཆད། ནང་གི་བར་ཆད། གསང་བའི་བར་ཆད་ཟེར་ནས། ཨ་ནི་བར་ཆད་ཞི་ཡ་ལ་ཨ་ནི་བྱང་ཆུབ་སེམས་དཔའ་རང་རེད་དེ། ཡིན་ན་ཡང་སྙིང་རྗེའི་དབང་དུ་བྱས་ནས་ཡང་ཁྲོ་བོ་གི་རྣམ་པར་བསྟན་ནས། ཁྲོ་བོ་རྣམ་པར་བསྟན་ནས་ཨ་ནི་བར་ཆད་ཞི་ཡ་ལ་དཔེ་ཡག་པོ། ལྷག་པར་དུ་ཀླུ་ཡི་འཇིགས་པ། ཀླུ་ཡི་བར་ཆད་དེ་ཚོ་ལ་དཔེ་མི་སྲིད་ཡག་པོ་རེད། ད་འདི་ཕྱག་ན་རྡོ་རྗེ་རང་རེད། ཨ་ནི་ད་འདི་སྟོན་པ། རེད། སྟོན་པ་མཐའ་ལ་དེ་ནི་ཤཱ་རིའི་བུ་དང་མོའུ་འགལ་བུ་ཡོད་རེད་པ། ང་རང་བཅོམ་ལྡན་འདས་བྱས། དེ་བྱས། ཨ་ནི་འདི་འོད་དཔག་མེད། འོད་དཔག་མེད་དེ་ཨ་ནི་ང་རང་ཚོ་ཤི་ཟེར་ན་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡས་ཀྱི་སྨོན་ལམ་རྒྱབ་ཀྱི་ཡོད་རེད་པ། དེ་འོད་དཔག་མེད་རེད། ཨ་ནི་ཁོང་ཨ་ནི་ད་ཆ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་སྲས་གཅིག་དེ་ཁོང་ཆགས་ཀྱི་ཡོད་རེད། ཁོང་སུ་རེད་ལབ་ན་གཞན་ཕན་ཟླ་བ་ནོར་བུ་རིན་པོ་ཆེ་ལབ་ཀྱི་ཡོད་རེད། ཁོང་ཡང་མཉམ་ཨོ་རི་ས་ལ་ཕེབས། དེ་ལ་སློབ་གྲྭ་བསྐྲུན་གནང་། དཔེ་བཀའ་དྲིན་ཆེན་པོ་གནང་ཡོད་རེད། གཞིས་ཆགས་ལ་བཀའ་དྲིན་ཆེན་པོ་གནང་། ང་ཚོ་ཀེམ་གསུམ་པ་ལ་ཆུ་འཐེན། སྔོན་མ་ཆུ་སྦྱིན་བདག་ཁོང་གིས་གནང་། མི་མང་ལ་དེ་དུས་ཆུ་དཀོན་པོ་ཡོད་དུས་ཁོང་གིས་ཀེམ་གསུམ་པ་མི་མང་ལ་ཁོང་གིས་ཆུ་རོགས་པ་འདྲ་བོ་བྱས་དུས་རེད། ད་ག་ལྟར་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། ཁོང་དགོངས་པ་རྫོགས་ཚར་རེད། ད་ཁོང་གིས་ང་རང་ཚོ་བྱིན་རླབས་འཇུག་པའི་ཆེད་དུ་ཁོང་གིས་འདྲ་སྐུ་ཞིག་བསྟན་བཞག་གནང་། ད་འདི་གཙོ་བོ་འདྲ་བོ་འདི་འོག་ཐོག་དེ་རེད། ད་འདི། ད་དེ་ནས་ཡར་ཐོག་ཁ་ལ་ད་གཞི་ནས་འདི་ཟངས་མདོག་དཔལ་རི་ཆགས་ཀྱི་མ། ད་འདི་ཚོགས་ཁང་ཆགས་རེད། ད་ཟངས་མདོག་དཔལ་རི་དེ་ཐོག་ཁ་ནས་ཡར་འགོ་ཚུགས་དགོས་རེད། ད་དེ་ནང་ལོགས་ལ་དེ་ནི་ང་ཚོ་མདོར་བསྡུས་མདོར་བསྡུས་ཞུས་པ་འདྲ་བོ་བྱས་ན། ཨ་ནི་དེ་ནི་ཡར་འགྲོ་ན་ད་དེ་ཡར་འཛུལ་འགྲོ་གི་ར། དེ་ཡར་འཛུལ་འགྲོ་ན་དེ་རིན་པོ་ཆེ་རྣམ་པ་ཞལ་ལག་མཆོད་ས་རེད། ཨ་ནི་ང་རང་ཚོ་གཅིག་གི་ཚོགས་པ་ཚོགས་དུས་སྐབས་སུ་བགྲོ་གླེང་བྱེད་ཡ་འདྲ་བོ་རེད། དེ་ཚོགས་ས་དེ་བཞུགས་ས་འདྲ་བོ་རེད། དེ་ང་ཚོ་གློག་བཞག་ས་མེན་ཇང་ཤན་འདྲ་བོ་རེད། དེ་ཁང་པ་དེ། དེ་ནས་ཡར་ཐོག་ཁ་ཡར་འཛེགས་འོང་ར། སྤྲུལ་སྐུ་ཞིང་ཁམས་ཟེར་རེད་ད། སྤྲུལ་སྐུ་ཞིང་ཁམས། ང་ཚོ་ལ་ཆོས་སྐུ། ལོངས་སྐུ། སྤྲུལ་སྐུ། དྷརྨ་ཀ་ཡ། སམ་བྷོ་ཀ་ཡ། ནིར་མ་ཎ་ཀ་ཡ་ཟེར་བ། ར་ད་དེ་ནིར་མ་ཎ་ཀ་ཡ་དེ་རེད་ད། སྤྲུལ་སྐུ་ཞིང་ཁམས་རེད་ད། ད་དེ་ཞིང་ཁམས་གཅིག་ཆགས་ཀྱི་ཡོད་རེད་ད། ད་དེ་ནང་ལ་གཙོ་བོ་སུ་ཡོད་རེད་ལབ་ན། ཨ་ནི་གུ་རུ་རིན་པོ་ཆེ་བཞུགས་ཡོད་རེད། ད་དེ་ངས་སྟོན་དགོས་རེད་བ། ད་དེ་གུ་རུ་རིན་པོ་ཆེ་གི་མཐའ་ལ། ཨ་ནི་གུ་རུ་རིན་པོ་ཆེ་གི་སློབ་མ། ཨ་ནི་རྗེ་འབངས་25་ཟེར་ནས་སློབ་མ་25་བྱུང་བ་ར། བོད་གངས་ཅན་ལྗོངས་ལ། ཁོ་རྣམ་པ་གི་འདྲ་སྐུ་རེད། ཁོ་རྣམ་པ་ད་ཁོ་རྣམ་པ་སྐུ་བཞེངས་མཁན་རེད། ཁོ་རྣམ་པ་བལ་ཡུལ་ནས་རེད། ནེ་པཱལ་ནས་རེད། རེད་ཆུ། དེ་ནས་ཚུར་ཕེབས་ཤིག་ན། དེ་ཆ་ཚང་། ད་དེ་ཚང་མ་རྗེ་འབངས་25་རེད། ད་སྐུ་བཞེངས་ཡ་དེ་ཚོ་མང་ཆེ་བ་ད་ཟླ་བ་གཉིས་ནང་ལ་ཡ་འགྲུབ་འགྲོ་གི་ཡོད་རེད་བ། ད་དེ་ད་སྤྲུལ་སྐུ་ཞིང་ཁམས་ལ་གཙོ་བོ་དེ་ནི་གུ་རུ་རིན་པོ་ཆེ་རྣམ་པ་མི་འདྲ་མི་འདྲ་མང་པོ་ནང་ནས་གུ་རུ་མཚོ་སྐྱེས་རྡོ་རྗེ་ཞུ་མཁན་དེ་རེད། རེད་བ། ཨ་ནི་གུ་རུ་མཚོ་སྐྱེས་རྡོ་རྗེ་རེད། དེ་གི་གཡས་ལ་མན་དཱ་ར་བ་རེད། དེ་གཡས་ལ་ཡེ་ཤེས་མཚོ་རྒྱལ་བྱས། མན་དཱ་ར་བ་དེ་རྒྱ་གར་གྱི་བྱས། ཡེ་ཤེས་མཚོ་རྒྱལ་དེ་བོད་ནས་བྱས། ཨ་ནི་འདི་གི་མཐའ་ལ་གུ་རུ་མཚན་བརྒྱད་ལེགས་རེད། གུ་རུ་རིན་པོ་ཆེ་གིས་སེམས་ཅན་གདུལ་བྱ་གི་ཆེད་དུ་ལ་རྣམ་པ་བརྒྱད་བསྟན་གནང་ཡོད་རེད། ད་རྣམ་པ་མང་པོ་བསྟན་གནང་ཡོད། རྣམ་པ་བརྒྱད་དེ་ནང་མང་པོ་ནང་གཙོ་བོ་བརྒྱད་ཡོད་རེད། དེ་གི་སྐུ་འདྲ་དེ་བཞེངས་ཚར་རེད། ད་ད་ལྟ་སང་ཉིན་གནངས་ཉིན་བཞུགས་གནང་གི་ར། ཨ་ནི་དེ་གི་མཐའ་ལ་ཨ་ནི་ཁོང་གི་སློབ་མ་རྗེ་འབངས་25་བཞུགས་གི་ར། ཨ་ནི་ད་འདི་ག་རེ་རེད་ཟེར་ན། ང་རང་ཚོ་ཡང་རྙིང་མ་པ་གི་ནང་ལ་ངས་དུས་རྒྱུན་ལབ་པ་ནང་བཞིན་ལྷ་བླ་མ་ཡི་དམ་མཁའ་འགྲོ། འདིའི་ནང་ནས་ལྷ་ཞི་བ་ཁྲོ་བོ་མང་པོ་ཡོད་རེད་བ། འདི་ཚོ་ཐམས་ཅད་པོ་ལྷ་ཁྲོ་བོ་ནང་ནས་ཨ་ནི་ཕུར་པ་ཟེར་གྱི་རེད། བཛྲ་ཀི་ལ་ཡ་ཟེར་ནས་འདི་གི་ལྡེབས་རིས་རེད་ད། དེ་ལྟར་ཁྲོ་བོ་ཕུར་པ་ནང་ལོགས་ནས་ཕུར་པ་ཁོ་རང་ཁྲོ་བོ་10་དང་ཀི་ལ་རིགས་ལྔ་ཟེར་ནས་དེ་འདྲ་ཡོད་རེད། འདི་གི་ལྡེབས་རིས་བཞག་ཡོད་རེད་བ། ད་མིང་རེ་རེ་ཞུ་མ་དགོས་པ་བྱས། ད་འདི་ལ་ག་རེ་ཟེར་གྱི་རེད་ལབ་ན། སྤྲུལ་སྐུ་ཞིང་ཁམས་ཞུ་གི་རེད། སྤྲུལ་སྐུ་ཞིང་ཁམས། བླ་མ་ཡང་འདི་ངེད་ལ་འདི་འདྲའི་ཞུ་སྲོལ་ཞིག་འདུག་བ། མཁན་པོ་འཇིགས་མེད་ཕུན་ཚོགས་ཀྱིས་བལ་ཡུལ་སྡེ་བ་ལ་ཕུར་པ་གི་འདི་འདྲའི་ག་ས་ག་གཏེར་མ་འདི་འདྲའི་ཅིག་ཡོད་རེད། ད་དེ་ཡོད་རེད་ཟེར། བླ་མ་མང་པོ་རེད་ལ། མང་པོ་རེད་ན། བླ་མ་དཔེ་མང་པོ་རེད། ད་ང་ཚོ་བོད་གངས་ཅན་ལྗོངས་ལ་གུ་རུ་རིན་པོ་ཆེ་གི་གུ་རུ་རིན་པོ་ཆེ་བོད་པའི་སྲིན་པོའི་ཡུལ་བོད་གངས་ཅན་མུན་པའི་གླིང་ནས་ཨ་ནི་ག་རེ་གུང་ཐང་ད་བོད་ནས་ད་ཕ་སྲིན་པོའི་ཡུལ་ལ་ཕེབས་པའི་སྐབས་སུ་ལ་ཨ་ནི་བོད་ཀྱི་རྒྱལ་པོ་གིས་གསོལ་བ་བཏབ་ནས་ད་གུ་རུ་རིན་པོ་ཆེ་ཁྱེད་རིགས་ཨ་ནི་བོད་ནས་ཕེབས་པ་འདྲ་བོ་བྱས་ན་ང་ཚོ་བོད་ལ་ཡ་སུ་གིས་སྐྱོབ་ཀྱི་རེད། ཨ་ནི་བོད་ལ་ཡ་བཀའ་དྲིན་སུ་གིས་མཛད་གནང་གི་རེད། ཨ་ནི་ང་ཚོ་ཆོས་དེ་གོང་ནས་གོང་འཕེལ་སུ་གིས་བཏང་གི་རེད། ང་ཚོ་ལ་དཀའ་ངལ་འཕྲད་ན་སུ་གིས་སྐྱོབ་ཀྱི་རེད་ལབ་ནས་ངུ་ནས་ཞུ་རེད་བ། བོད་ཀྱི་རྒྱལ་པོ་གིས། ཨོ་ལགས་སོ། ཅིག་ཞུས་བཞག་དུས་ཁོ་ཚོ་དཔེ་ཁོ་རང་དཔེ་དོན་ཡིན། གུ་རུ་རིན་པོ་ཆེ་ཞལ་བཞེས་མ་བཞེས་རང་མི་ཐུག་ར། ཨ་ནི་གུ་རུ་རིན་པོ་ཆེ་གིས་དེ་ནི་གསུངས་ར། བོད་ཀྱི་རྒྱལ་པོ་དད་པ་ཅན། ཁྱེད་རང་ཐུགས་ཁྲལ་རྩ་ནས་མི་དགོས། ང་དང་འགྲོ་ཤེས་ཀྱི་ཡོད། ཡིན་ན་ཡང་ང་རང་རང་ལོ་100་རེ་100་རེ་ལ་ང་རང་རང་ཕེབས་ཀྱི་ཡིན་གསུངས་ར། གུ་རུ་རིན་པོ་ཆེ། ལོ་100་རེ་100་རེ་ལ་ང་རང་ཕེབས་ཀྱི་ཡིན་ཟེར་ལབ་ནས། གུ་རུ་རིན་པོ་ཆེ་གི་སྤྲུལ་པ་གཏེར་སྟོན་108་ཟེར་ནས་བྱུང་ཡོད་རེད། གཏེར་སྟོན་108་ཁོ་རང་ཁོ་རང་། ཧ་རི་ཡ། གཏེར་སྟོན་108་སོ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 ་ལ་དེ་ནི་ཨ་ནི་གཏེར་ཆོས་ཟེར་ར། དགོངས་གཏེར། འོ་ཡ་ས་གཏེར་གནམ་གཏེར། ཁྲོམ་གཏེར་ཟེར་ནས་གཏེར་མང་པོ་བཏོན་ཡོད་ར། གཏེར་སྟོན་རེ་རེ་གཏེར་མང་པོ་བཏོན་ཡོད་ནི་དེ་ཚོ་ཚང་མ་འགའ་ཤས་ཀྱིས་ཕུར་པ་གཏེར་བཏོན། འགའ་ཤས་ཀྱིས་གུ་རུ་སྒྲུབ་ཐབས་བཏོན། འགའ་ཤས་མཁའ་འགྲོ་སྒྲུབ་ཐབས་བཏོན། བླ་མ་ཕུར་པ་དང་བླ་མ་མང་ཆེ་ཡོད་རེད། རྙིང་མ་གི་དཔེ་གལ་ཆེན་པོ་བརྩི་གི་རེད་ཕུར་པ་དེ། འོ་དེ་རེད། དེ་འདི་ད་ང་ཚོས་ག་རེ་ལབ་ཡོད་ལབ་ན་ལོངས་སྐུ་ཞིང་ཁམས་ལབ་ཡོད་རེད། ལོངས་སྐུ་ཞིང་ཁམས། ལོངས་སྐུ་ཞིང་ཁམས་ལ་གཙོ་བོ་ཐུགས་རྗེ་ཆེན་པོ་རེད་ད། སྤྱན་རས་གཟིགས། ཨ་ནི་འདི་གི་མཐའ་ལ་དེ་ནི་ཨ་ནི་འདི་སླེབས་ཀྱི་རེད། བྱང་ཆུབ་སེམས་དཔའ་བརྒྱད། Eight Bodhisattva། Eight Bodhisattva སླེབས་ཀྱི་རེད། ཨ་ནི་འདི་གི་ལྡེབས་རིས་ལ་ཨ་ནི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་ཡང་དགོངས་གཏེར་རེད་ཡང་། འདི་ག་རེ་ལབ་ན། དགོངས་འདུས་ཟེར་གྱི་དགོངས་འདུས། དགོངས་འདུས་ལབ་ན་སྤྱིར་བཏང་གཙོ་བོ་ག་རེ་ལབ་ན་བླ་མ་རེད་བླ་མ། ངས་ལབ་ས་དུས་ཀྱི་བླ་མ་ཡི་དམ་མཁའ་འགྲོ་ལ་བརྟེན་ནས་བསྒྲུབས་ནས་སངས་རྒྱས་ལབ་སང་། ཡང་བླ་མ་བསྒྲུབས་ནས་སངས་རྒྱས། ད་དེ་ཐམས་ཅད་བླ་མ་རེད། བླ་མ་ནང་ནས་གཙོ་བོ་གུ་རུ་རིན་པོ་ཆེ་ཁོ་རང་རང་གི་རེད་ད། གུ་རུ་རིན་པོ་ཆེ། གུ་རུ་མཚན་བརྒྱད། གུ་རུ་ཐོད་པ་དྲུག་ཨ་ནི་གུ་རུ་ཐོད་ཕྲེང་སྡེ་ལྔ། ད་དེ་འདྲ་མང་པོ་ཡོད་རེད་ད། དེ་འདྲ་ཐམས་ཅད་ཉམས་ལེན་བྱས་ནས་བི་ཛུ་ལའི་ཛེ་ཤན་བྱས། དཀའ་བ་སྤྱད་འོང་དུས་སངས་རྒྱས་ཡོད་རེད་ད། དེ་ཚང་མ་གུ་རུ་རིན་པོ་ཆེ། ད་དེ་ཚོ་རྗེས་མ་ང་ཚོ་ཕར་ཕེབས་ཟེར་ན་ཡང་ང་ཚོ་རེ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 ་ཡིན་གཅིག་མ་འོངས་པ་ལ་ཁྱེད་རྣམ་པ་ཚོ་མཇལ་ཁ་སླེབས་ན་དེ་ལ་སི་ཀི་རིན་བྱེད་ཀྱི་རེད་པ། དེ་གུ་རུ་རིན་པོ་ཆེ་དེ་ཀ་ལར་ལ་ལྟ་ནས་ར། འདི་གི་མི་ནིང་ག་རེ། འདི་གི་པ་ཝར་ནི་ལྷ་རེ་རེ་ལ་པ་ཝར་མི་འདྲ་མི་འདྲ་ཡོད་རེད་པ། པ་ཝར་ཚང་མ་དེ་ན་འགྲིག་གི་རེད། ཁྱད་ཆོས། འོ་དེ་ད་འདི་ལོངས་སྐུ་ཞིང་ཁམས་རེད། ད་དེ་སྒོ་དེ་གཟབ་གཟབ་བྱས་ན་མ་གཏོགས་རྙིང་མ་དེ། དེ་ལ་ཡ་མཚན་ཅིག་ག་རེ་ཡོད་ལབ་ན། འདི་ཕྱོགས་བཞི་ལ་ཁང་པ་ཆུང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 ་བཞི་ཡོད་རེད། ཕྱི་ལོགས་ལ། འདི་ལ་ང་ཚོ་ག་རེ་ཟེར་གི་རེད་ལབ་ན། ལྕོག་བཞི་ཟེར་གི་རེད། ལྕོག་བཞི། ཨ་ནི་ལྕོག་བཞི་དེ་ནང་ལ་ག་རེ་ཡོད་ལབ་ན། ཨ་ནི་ཐོད་ཕྲེང་སྡེ་ལྔ་ཟེར་ནས་ནི། ཡང་གུ་རུ་རིན་པོ་ཆེ་ཡིན་པ་ལ། ཨ་ནི་ཕྱོགས་བཞི་ལ་ཡང་བཞུགས་བསྡད་མཁན། ཞི་བྱེད་དབང་དྲག་ལྔ་ལ་བཞུགས་བསྡད་མཁན་ཅིག་ཐོད་ཕྲེང་སྡེ་ལྔ་ཞིག་སླེབས་ཀྱི་རེད། ཨ་ནི་འོ་དེ་གི་སྐུ་སླེབས་ཀྱི་རེད་ད། ད་ང་ཚོ་ག་པར་སླེབས་རེད་ཟེར་ན། ཆོས་སྐུ་ཞིང་ཁམས་སླེབས་རེད་ད། ང་ཚོ་ཆོས་སྐུ་ཞིང་ཁམས་སླེབས་རེད་ད། ད་ཆོས་སྐུ་ཞིང་ཁམས་དེ་ནང་ལོགས་ལ་ད་ག་རེ་ཡོད་ལབ་ན། ང་ཚོ་འོད་དཔག་མེད་ཞུ་བ་རེད་ད། དེ་ནང་ལོགས་ལ། ལགས་སོ། འོད་དཔག་མེད། འོད་དཔག་མེད་དེ་ག་རེ། ང་ཚོ་ད་དབྱིན་ཇི་སྐད་ལ་དྷརྨ་ཀ་ཡ་ཟེར་གི་འདུག་བ། ལགས་སོ། དྷརྨ་ཀ་ཡ། དྷརྨ་ཀ་ཡ་བྱས། ཨ་ནི་འདི་གི་མཐའ་ལ་ག་རེ་སླེབས་ཀྱི་ལབ་ན། ང་རང་ཚོ་རྫོགས་ཆེན་སྟོན་པ་12ཟེར་ནས་ཡོད་རེད་ད། ལགས་སོ། རྫོགས་ཆེན་སྟོན་པ་12བྱས། ཨ་ནི་འདི་གི་མཐའ་ལ་དེ་ནི་ག་རེ་ཡོད་ལབ་ན། འདི་ཡོད་རེད། བཀའ་བརྒྱད་ལྷ་ཚོགས། བཀའ་བརྒྱད་ལྷ་ཚོགས་ཡ། རྙིང་མ་པ་ནང་ལོགས་ལ་ལྷ་ཁྲོ་བོ་བརྒྱད་ཡོད་རེད། ལགས་སོ། ལྷ་བརྒྱད་ཐམ་པ་གཙོ་བོ་བརྩིས་ནས་དགུ་བྱས་དགུ་ཡོད་རེད། དེ་ཡིན་དུས་འདི་གི་ད་ལྷ་རེད། ད་འདི་ནང་ལོགས་ལ་འདི་བཀའ་བརྒྱད་དེ་བསྒྲུབས་ནས་ཨ་ནི་ཡང་སངས་རྒྱས་ཐབས། ལྷག་པར་དུ་དེང་སང་དུས་ཚོད་གལ་ཆེན་པོ་རེད། ག་རེ་ཟེར་ན། བར་ཆད་མང་པོ་རེད་བ། རེད། ཆོས་བྱེད་འོང་དུས་བར་ཆད་བཏང་མཁན་དཔེ་མང་པོ་རེད། བར་ཆད་སེལ་ཡ་ཆེད་དུ་ལ་ལྷག་ཏུ་ཁྲོ་བོ་དེ་ཡང་གལ་ཆེན་པོ་འདྲ་པོ་ཆགས་བསྡད་ཡོད་རེད། ཨ་ནི་དེ་ཡིན་དུས་སྐབས་སུ་ལ་དཔེ་འདྲ་བོ་བྱས་ན། ཁྱེད་དུས་ཁོང་ཁྲོ་ཚ་བོ་ཡོད་ན་ཁྱེད་ལ་ཡ་ཞེ་དྲག་བྱེད་ཀྱི་མ་རེད། ཁོ་སྐད་ཆ་མ་བཤད་ཉན། ཁོ་དཔེ་རླུང་ཚ་བོ་ཡོད་རེད་ད་ལབ་ཀྱི་ར། མི་ཚོ་ཕར་བྲོས་འགྲོ་གི་འདུག་བ། དེ་ནང་བཞིན་བར་ཆད་ནང་ལོགས་ལ་བར་ཆད་བཏང་མཁན་དེ་འདྲ་ཁ་ཤས་མི་ཡི་རྣམ་པ་ལ། ཁ་ཤས་འདྲེ་ཡི་རྣམ་པ་ལ། འདྲ་མིན་སྣ་ཚོགས་ཡོད་རེད། ཕྱི་ཡི་བར་ཆད། ནང་གི་བར་ཆད། གསང་བའི་བར་ཆད་མང་པོ་ཡོད་དུས་སྐབས་སུ་ལ། རང་ཉིད་ཁྲོ་བོ་རྣམ་པར་བཅོས་འོང་དུས་ཕྱི་ཡི་བར་ཆད་ཙག་ག་ཙག་ག་དེ་ཚོ་འཁོར་གྱི་ཡོད་མ་རེད་ད། རང་ཉིད་ཆོས་ཁོ་རང་ལ་བྱེད་ལ་ཕན་ཐོགས་ར། དེ་ཡིན་དུས་སྐབས་སུ་ལ་བར་ཆད་སེལ་ལ་ཡི་དམ་ཁྲོ་བོ་དེ་ཚོ་སྒྲུབ་གནང་འོང་དུས་ཨ་ནི། ཅེས་ག་ལ་བར་ད་ཁྲོ་བོ་སྒྲུབ་པ་ལ་བརྟེན་ནས་ཨ་ནི་ཡང་སངས་རྒྱས་ཐབས་ཡོད་ད། ད་འདིར་ད་འདི་དྷརྨ་ཀ་ཡ་ཟེར་ར། ཆོས་སྐུ་ཞིང་ཁམས་ཞུ་གི་རེད། གོ་ཚོད་སོང་། ད་མདོར་བསྡུས་དུ་འདི་རེད། ཨ་ནི་ད་འདི་ཀྲོབ་འདི་རེད་ད། ད་འདི་གང་འགྲོ་ཡ་ཡོད་མ་རེད། འདི་རེད། ནས། དེ་ནི། དེ་ནི་ང་ཚོ་གི་གཟིགས་མོ་བ་ལྷན་རྒྱས་ལ་ང་ཚོ་གི་བརྙན་ཐུང་འདི་གྲུབ་ཟིན་པ་ཡིན། ཨ་ནི་ང་ཚོའི་གི་ད་ལྟ་བླ་མ་བསོད་ནམས་བཀྲ་ཤིས་རིན་པོ་ཆེ་མཆོག་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོའི་གི་བརྙན་ཐུང་ལེན་མཁན་སློབ་དཔོན་བདག་པོ་ཡིན། ཁོང་ལ་ཡང་ཅིག་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན།